དེ་རིང་འདི་ང་ཚོའི་དམངས་གཙོའི་བརྒྱུད་རིམ་ནང་ནས་དམངས་གཙོའི་ནང་ལ་ང་ཚོ་ཕྱི་ཟླ་9་པའི་ཚེས་2་དམངས་གཙོ་དབུ་བརྙེས་པ་ལོ་ལྟར་སྲུང་བརྩི་ཞུ་བ་ནང་བཞིན་དེ་རིང་དངོས་སུ་དམངས་གཙོ་ལག་བསྟར་བྱེད་ཡ་གི་གོ་སྐབས་དང་ང་ཚོ་དོ་སྣང་དང་དམངས་གཙོ་ཡོང་ཡ་ཆེད་དུ་དེ་རིང་ཉེ་བར་2026་ལོ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་པ་ཉེ་བ་འདིའི་ནང་ནས་ང་རང་ཚོའི་དེ་བྱང་ཨ་རི་ནིའུ་ཡོག་གནས་སྡོད་བཀྲ་ཤིས་ལྷ་མོ་ཟེར་ལ་ཨ་ནི་ཁོ་རང་ད་ལྟ་སྤྱི་འཐུས་འོས་མི་ལ་ཡར་བཞེངས་ཡོད་པ་དང་། འདི་ལ་ཤར་འདི་ལ་ང་རང་མེ་ཌི་སན་ས་གནས་མི་མང་དང་ཨ་ནི་ལ་ཐད་གཏོང་ནང་གསན་གཟིགས་གནང་མཁན་མི་མང་ཚང་མ་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་འདི་མེ་ཌི་སན་འདི་ད་ནང་ལ་དེ་རེད། ང་ཚོ་ས་ཆ་ཆུང་ཆུང་ཅིག་མི་མང་ཆུང་ཆུང་ཉུང་ཉུང་ཅིག་ཡོད་པ། དེ་འདྲའི་ཅིག་མེད་པ་ཡིན་ནའི་ཨ་ནི་ལམ་སང་ལ་ཁོ་རང་གི་ཁོ་རང་སྒེར་གྱི་ཐོག་ནས་ཨ་ནི་དེ་འདྲ་དེ་ཡོང་ཡ་དང་ཁོ་རང་གི་དེ་འདྲ་དེ་རང་ལ་ས་ནིའུ་ཡོག་ནས་ཁོ་རང་སྒེར་གྱི་ཐོག་ནས་འགྲོ་སོང་བཏང་དེ་འདྲ་ཟེར་ནས་ཁོ་རང་གི་དཀའ་ལས་དང་མི་ནི་སོ་ཊ་ལ་འདི་ཞུ་མི་ནི་སོ་ཊ་ལ་ཕེབས་ཡ་རེད། དེ་དེ་གའི་དེ་གའི་ཁོ་རང་དུས་ཚོད་བཏོན་པ་དང་བློས་བཏང་གནང་བ་འདི་དེ་ལ་ཐུགས་རྗེ་གནང་ཞུ་ཡ་ལ་ཆབས་ཅིག་ཁོ་རང་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུ་ཡ་ལ་ངས་དེ་ལ་འབད་བརྩོན་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་ད་ཁོ་རང་ས་གནས་གཞོན་ནུ་རྡ་རམ་ས་ལ་ས་གནས་གཞོན་ནུ་ཡ་ཨ་ནི་འགོ་བཙུགས་ནས་དེ་སྔོན་ནས་ཁོ་རང་ཆབ་སྲིད་ཁོ་རང་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ལས་ཀ་མང་པོ་ཞིག་ཁོ་རང་གིས་ཕྱག་ལས་གནང་འདུག་དེ་དང་ཆབས་ཅིག་ང་རང་ལ་ཐད་ཀར་འབྲེལ་བ་ཡོང་བ་དེ་ང་ཚོ་ས་གནས་གཞོན་ནུ་2010་ནས་འདི་འདྲས་འགོ་ཚུགས་བྱས་དེ་ནས་ཅིག་དབུས་རྒྱུན་ལས་ལོ་6་མཉམ་དུ་ལས་ཀ་བྱས་པའི་བརྒྱུད་རིམ་ནས་ཡང་གི་ཁོ་རང་ཤེས་རྟོགས་ཡོང་བ་ལ་ཁོ་རང་སྒེར་གྱི་མི་ག་འདྲས་ཅིག་ལ་ཡོད་ཟེར་ན་ཁོ་རང་ལྷག་བསམ་ཅན་དངོས་གནས་རང་གི་བོད་སྤྱི་པ་དང་དངོས་གནས་དེ་ལ་བསམ་དངོས་གནས་ལྷག་བསམ་དང་བློས་བཏང་བྱེད་ཐུབ་མཁན་ཅིག་ག་དུས་ཡིན་ནའི་བོད་དེ་ལ་ཆབ་སྲིད་དང་དངོས་གནས་སྤྱི་པ་ལ་ཕན་ཐོགས་པའི་བསམ་བློ་དང་ཡོད་མཁན་ཅིག་ལྷག་བསམ་བློས་བཏང་བྱེད་མཁན་ཅིག་ཡིན་པས་ཁོ་རང་དེ་སྔོན་ལ་རང་ལ་རྣམ་པ་ཚོ་གིས་དེ་མ་དྲ་རྒྱ་ནང་ལ་གཟིགས་པ་ནང་བཞིན་ཁོ་རང་གིས་མང་པོ་བློས་བཏང་གནང་བ་རེད། དེའི་ནང་ནས་ང་རང་ཚོ་ལས་ཀ་མཉམ་དུ་བྱེད་པའི་མིའི་བརྒྱུད་རིམ་ནང་ལ་2014་ནས་བོད་ཀྱི་ཡིན་པའི་སྐབས་དེ་ཁོ་རང་གི་ཕ་མ་བོད་ལ་འདས་གྲོངས་འགྲོ་བ་དང་། ཨ་ནི་རང་གི་ཕ་མ་གཅིག་ཕ་མ་གཅིག་ནི་ཁོ་རང་ཨ་མ་ལགས་གཅིག་ཡོད་རེད། ཨ་མ་ལགས་ཁོ་རང་འདས་གྲོངས་འགྲོ་ཡིན་ཡོང་ནི་ཁོ་རང་དངོས་གནས་སེམས་སྡུག་ཞེ་པོ་ཅིག་བྱུང་བ་རེད། ཨ་ནི་ཁོ་རང་གི་རྒྱ་གར་སྤུན་མཆེད་དང་ག་ཡོད་པོ་ཅིག་ཡོད་མ་རེད། ནང་ལ་ཁོ་རང་གི་སྤུན་ཀྱག་ཨ་ཅག་ཅིག་བོད་ལ་ཡོད་རེད། མཁན་པ་ཅིག་ཨ་ཅག་འདི་ཡིན་ནའི་ཁོ་རང་ཆབ་སྲིད་བཙོན་པའི་ནང་ལ་བཙོན་ཁང་ནང་ལ་མང་པོ་ཞིག་མྱངས་ནས་བཙོན་ཁང་ནང་གློད་གྲོལ་བཏང་བྱས་ཡོད་པའི་བོད་ནང་ལ་ཡོད་རེད། སོང་ཙང་ཁོ་རང་དེ་འདྲའི་ཐོག་ལ་སེམས་ནང་ལ་དངོས་གནས་གོ་རྟོགས་ཆེན་པོ་ཞེ་པོ་ཅིག་བྱུང་། ཡིན་ནའི་ཁོ་རང་གི་སེམས་ཤུགས་དང་ལྷག་བསམ་དང་མ་འགྱུར་བ་མེད་པ་དང་ཁོ་ནི་མུ་མཐུད་ནས་སྒྲིག་འཛུགས་དང་ཁོ་ནི་རང་ནས་གཞོན་ནུ་ཚོ་སྒྲིག་འཛུགས་རེད། བོད་སྤྱི་པ་རེད། དེ་ལ་ཁོ་རང་གི་ཞབས་ཕྱི་ཞུས་མུ་མཐུད་གནང་གནང་བཞིན་པ་ད་ལྟ་བར་དུ། དེ་ནས་2019་ལོ་ལ་ཁོ་རང་ཨ་རི་ལ་ཕེབས། དེ་ལྟར་ཨ་རིའི་ནིའུ་ཡོག་གནས་སྡོད་ནིའུ་ཡོག་ལ་བཞུགས་སྐབས་ཕེབས་སྐབས་ཐོག་ལ་ནིའུ་ཡོག་ས་གནས་གཞོན་ནུའི་ཚོགས་གཙོ་མུ་མཐུད་ནས་གནང་བ་དང་ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ཡང་ཨ་ནི་ཁོ་རང་བཞེངས་ཡོད་ཙང་ང་རང་ཚང་མས་ཀྱི་དེ་རང་ཁོ་རང་ལ་ད་ལྟ་ཁ་སང་དེ་ཁོ་རང་གི་དེ་མ་ཁོ་རང་གི་དེ་རང་དགོས་ཡ་གི་རྒྱུ་མཚན་དང་དམིགས་ཡུལ་དང་འཆར་གཞི་དང་ཚང་མ་མུ་མཐུད་མ་གསལ་གསལ་ཞིང་གསལ་བསྒྲགས་དེ་མ་དེ་མ་རེད། དེ་རེད་ཅེས་ནས་མ་གསལ་བསྒྲགས་ཞུ་ཡ་གི་འབད་བརྩོན་ཡོད། རྣམ་པ་ཚོ་ཡིན་ན་འདི་པར་དོགས་འདྲི་དེ་ག་རེ་ཡིན་ན་ཡང་ཞུས་ཆོག་པ་ཅིག་འདི་ལ་དེ་རིང་འདིར་ཕེབས་བྱས་དམངས་གཙོའི་གི་བརྒྱུད་རིམ་ཐོག་ནས་རྣམ་པ་ཚོ་གིས་འདི་ལ་གསན་བཞེས་གནང་། དེ་ནས་ང་ཚོ་གི་སྤྱི་འཐུས་འོས་མི་ཡག་པོ་ཅིག་དང་དྲང་པོ་ཅིག་དང་ཅིག་སླེབས་དགོས་ཡ་གི་བསམ་པའི་འགན་ཡིན་དུས་འདི་འདི་འདྲས་ཅིག་སླེབས་ཡ་གི་ཆེད་དུ་ང་ཚོ་གང་མང་ཅིག་འདི་འདྲས་ལ་ཆ་ཤས་ལེན་ཡ་ལེན་ཡ་ཅིག་མ་འོངས་པ་ལ་ཡང་འདི་ཞུ་གི་ཡོད་ས་རེ་བ་ཞུ་གི་ཡིན། ཨ་ནི་འདི་ལ་ཨ་ནི་ཁོ་རང་དེ་འདྲས་དེ་སྔོན་ལ་ཞུ་བ་ནང་བཞིན་ཁོ་རང་གི་ས་གནས་ཨ་རི་ས་གནས་ཁག་མང་པོ་ཅིག་ལ་དེ་ཕེབས་ཡ་གི་འཆར་གཞི་འདུག་ཡིན་ནའི་ཁོ་རང་སྒེར་གྱི་ཐོག་ནས་ཁོ་རང་ཡུལ་ལ་འགྲོ་སོང་དཔལ་འབྱོར་ཐོག་ནས་དེ་ཅིག་ད་ཁོ་རང་གི་སྲིད་ཚགས་ཆེ་ད་འགྲོ་སོང་ཆེན་པོ་ཡོད་པའི་ཕྱོགས་ལ་ཁོ་རང་གིས་འདི་རེ་བ་ཞུ་ཡ་ལ་གོ་ཕོན་མི་ཁོ་རང་གི་འདི་ནང་ལ་དྲ་རྒྱ་ནང་ལ་དེ་ལ་ཡོད། འདི་རིགས་ནང་ལ་ཞལ་འདེབས་དང་དཔེ་འོས་འབྱོར་ག་འདི་གནང་གི་ཡོད་ན་འདི་ལ་གནང་རོགས་གནང་། འདི་ལ་ཐུགས་རྗེ་གསུང་ས་རེད། མང་ཉུང་ཞིག་མེད་ཅིག་ཁོ་ད་འདི་ཐུགས་རྗེ་གནང་ཞུ་ཡ་ང་ཚོ་ལ་འགོ་ཚུགས་གནང་། ཐོག་མར་ང་རང་ཚོ་བོད་མི་ཡོངས་ཀྱི་སྐུ་ཚབ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་བོད་ཕྱི་ནང་གཉིས་ཀྱི་སྤུན་ཟླ་རེད། དམིགས་བསལ་གྱི་དེ་རིང་འདིར་ཝི་སི་ཀོན་སིན་ནང་བཞུགས་མཁན་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་ཞུ་ཡ་ཡིན། ང་འདྲ་བོ་མཚོན་པ་ཡིན་ན་ད་ད་ལྟ་གོང་ཡ་བཀྲ་ཤིས་ལགས་ནས་སྙིང་བསྡུས་ཞུས་པ་ནང་བཞིན་རེད། ངའི་མིང་ལ་ཡ་བཀྲ་ཤིས་ལམ་བཟང་བྱས། རྩ་བའི་ང་2018་ལོ་ཡ་ཟས་ཅིག་བཅར་བའི་བཀྲ་ ཞེ་དྲག་དང་མཉམ་དུ་ང་རྡ་རམ་ས་ལ་ཡར་ལས་བྱེད་པའི་སྐབས་ཡིན་ལ། དེ་དུས་ང་ཚོ་དགོན་པ་ལ་ཡར་འདི་གའི་མི་མང་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་བྱུང་སོང་ལ། དེ་དུས་པེ་ཅིན་ས་གནས་ཀྱི་ཚོགས་གཙོ་བསྟན་འཛིན་བློ་བཟང་བསྟན་འཛིན་ལགས་ཡོད་པའི་ནང་ལ་ཞེ་ཡག་པོ་ཞེ་པོ་བྱུང་སོང་། ད་དེ་ཕྱིན་ཚོགས་པ་ད་ལྟ་བར་དུ་པེ་ཅིན་ལོ་7་ཙམ་ཞིག་འགྲོ་གི་འདུག་སོང་ཙང་ཡང་རྣམ་པ་ཚོ་ཁག་ཅིག་སྐབས་དེ་དུས་མཇལ་ཡོད་ཀྱི་རེད། ཁག་ཅིག་མཇལ་ཡོད་ཀྱི་མ་རེད། ཨ་ནི་མཇལ་ཟིན་པ་ཚོ་ནི་རྒྱ་ཆེ་བ་དགའ་པོ་བྱུང་ཞེས་ཞུ་ཡ་ཡིན། མཇལ་མེད་པ་ཡིན་ན་ད་དེ་རིང་ཕེབས་པ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་ད་ལྟ་ད་རྣམ་པ་ཚོ་མཁྱེན་གསལ་རེད། ཞིབ་ཚགས་པོ་ཞེ་པོ་ཅིག་ཞུ་མ་དགོས་ཡ་འབད་རྩོལ་བྱེད་ཀྱི་ཡོད། ཨ་ནི་ངས་གང་མདོར་བསྡུས་མདོར་བསྡུས་ལ་ཅིག་ཞུས། ཨ་ནི་དེའི་རྗེས་ལ་ཡང་རྣམ་པ་ཚོའི་ངོས་ནས་དགོངས་འཆར་གསུང་ཡ་ཡོད་ན་རེད། ཡང་དྲི་བ་འདི་འདྲ་གནང་ཡ་ཡོད་ན་དེ་ལ་ཡང་ང་ཚོས་བགྲོ་གླེང་གནང་ཡ་བྱེད། གཅིག་དེ་ད་གལ་ཆེ་ཤོས་དེ་ངས་ག་རེ་ཞུ་ཡ་ཡིན་ཟེར་ན། ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ད་ག་རེ་ཡིན་ཟེར་ནས་མིན་ཟེར་ནས་རྒྱལ་བ་རིན་པོ་ཆེ་གི་འདི་རེད། ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་འདི་རེད། འདི་གཉིས་ཞེ་པོ་ཅིག་གལ་ཆེན་པོ་ཆགས་ཏེ་དེ་གསུང་དུས་ཙམ་པ། དབུས་བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་ད་རྒྱུན་སྐྱོང་དང་དེ་ཚོ་བྱེད་ཡ་ལ་ཡང་ང་རང་ཚོའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་མང་གཙོའི་གི་ལམ་སྲོལ་འདི་རྒྱུན་སྐྱོང་བྱེད་ཡ་རེད། འདི་རྒྱུན་སྐྱོང་བྱེད་ཡ་དང་དེ་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་རྒྱུན་སྐྱོང་བྱེད་ཡ་ལ་ཡང་ཨ་ནི་མང་ཚོགས་ཀྱི་ངོས་ནས་མང་གཙོ་གི་ཆ་ཤས་ཡག་པོ་བཞེས་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་བ། སོང་ཙང་ད་མང་གཙོའི་གི་ཆ་ཤས་ཅིག་གི་ཐོག་ནས་ང་རང་ཚོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་བྱེད་ལོ་ལྔ་རིང་ལ་འགྲོ་གི་ཡོད་པ། དེའི་ནང་ལོགས་ནས་ད་དཔེ་ཆ་བཞག་ན་ད་ལྟ་ང་ཚོ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་ད་སྤྱི་འཐུས་འོས་གཞི་འགྲོ་བའི་སྐབས་ལ་ཡང་ཅིག་རྒྱ་གར་ལས་ཏོག་ཙམ་ལྷག་ཙམ་འདྲ་བོ་བྱས་ནས་ཨ་མི་རི་ཀ་ཁོ་རང་འཛམ་གླིང་ནང་ལོགས་ནས་མང་གཙོ་རྒྱལ་ཁབ་དང་པོ་ཟེར་ནས་མ་རེད། ད་མང་གཙོ་རྒྱལ་ཁབ་ཆེ་ཤོས་ཟེར་ནས་མ་རེད་བ། མང་གཙོའི་རྒྱལ་ཁབ་གུ་ཡངས་ཤོས་ཟེར་ནས་མ་རེད། དེ་འདྲས་ཅིག་ཆགས་བསྡད་དུས་ཙམ་པ། འདི་ནང་ལོགས་ལ་ཡོད་པའི་འོས་གཞི་དེ་ཚོ་ཡིན་ནའི་ཡང་ཅིག་ཨ་མི་རི་ཀའི་གི་འོས་གཞི་ནང་བཞིན་མ་བྱུང་བ་ཡིན་ནའི་གང་ཐུབ་ཐུབ་ཀྱིས་ཅིག་མང་ཚོགས་དང་ཕར་ཚུར་ཐུག་འཕྲད་བྱེད་ཡ་རེད། སོ་སོ་གི་འདས་པའི་རྒྱབ་ལྗོངས་ངོ་སྤྲོད་བྱེད་ཡ་རེད། མ་འོངས་པའི་དམིགས་ཡུལ་ངོ་སྤྲོད་བྱེད་ཡ་རེད། མང་ཚོགས་ལ་ཡ་དྲི་བ་དྲིས་ལན་དང་དེ་འདྲས་ཀྱི་བགྲོ་གླེང་འགྲོ་ཡ་རེད། དེ་འདྲས་ཅིག་འགྲོ་བསྡད་ཀྱི་འདུག་དེ་ངའི་ངོས་ནས་ཡག་པོ་ཞེ་པོ་ཞིག་མཐོང་གི་འདུག་བ། ད་ཡིན་ནའི་ད་ལྟ་བཀྲ་ཤིས་ལགས་ཞུས་པ་བཞིན་སོང་རེད། ཡག་པོ་མཐོང་བ་ཡིན་ནའི་ཚང་མ་ལོ་ཅིག་འགྲོ་ཐུབ་ཡ་ལ་ཡང་གནས་སྟངས་མང་པོ་ཅིག་བྱས་ནས་དཀའ་ངལ་ཡོང་བསྡད་ཀྱི་འདུག་ཡིན་ནའི་གང་ཐུབ་ཐུབ་ཅིག་འགྲོ་ཐུབ་ཡ་འབད་བརྩོན་ཞུ། འདི་འདྲ་ཆགས་ཀྱི་ཡོད། སོང་ཙང་རྣམ་པ་ཚོའི་ངོས་ནས་དེ་རིང་འདིར་བཅར་ཡ་དེ་ང་སྒེར་གྱི་ངོས་ནས་ཡིན་པ་ཡིན་ན་ང་རང་ཚོའི་མང་གཙོའི་གི་ཆ་ཤས་ཅིག་གནས་པ་ཅིག་དང་འགན་འཁུར་བ་ཅིག་ལ་ངོས་འཛིན་ཞུ་ཡ་ཅིག་དང་། རྣམ་པ་ཚོ་ཡིན་ནའི་དེ་རིང་འདིར་ཕེབས་ཡ་དེ་གང་ཟག་སྒེར་གཅིག་ལ་རྒྱབ་སྐྱོར་བྱས་པ་དང་འདི་འདྲ་བསམ་བློ་ཙམ་མ་ཡིན་པ། ང་རང་ཚོའི་བཙན་བྱོལ་གྱི་མང་གཙོའི་ཨ་ནི་འགྲོ་སྟངས་འགྲོ་ལུགས་ལ་ཡ་ཨ་ནི་གུས་བརྩི་དང་འདི་ལ་ཡ་རྒྱབ་སྐྱོར་དང་ཕྱག་ལས་མཉམ་དུ་བྱས་པ་རང་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན་ན་ཏན་ཏན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་བ། འདི་གཅིག་ཞུ་སྙིང་བྲོ་སོང་། ད་དེ་ནས། ད་དེ་ནས་ང་རང་ཚོ་ག་རེ་ཞུ་དགོས་རེད། སྤྱི་འཐུས་ཀྱི་འོས་གཞི། ད་ཉུང་ཤས་ཉུང་ཤས་ཀྱིས་ངོ་ཤེས་ཀྱི་རེད་མ་གཏོགས་མང་པོ་ཅིག་ཡང་ངོ་མ་ཤེས་པ་དེ་འདྲ་ཡོང་གི་འདུག་ང་འདྲ་བོ་མཚོན་པ་ཡིན་ནའི་རེད། ད་2018་ལོ་དུ་བ་ལ་ངས་རྒྱ་གར་དང་བལ་ཡུལ་རེད། ཨ་མི་རི་ཀའི་དུ་བ་ལ་ཕྱིན་བྱས་མི་མང་གཏམ་བཤད་བྱས་ཡ་དེ་འདྲ་མང་པོ་བྱས་ཡ། ད་2018་ལོ་གོང་བར་དུ། ད་2018་ད་19་ནས་མར་བྱས་ནས་ད་ད་ལྟ་བར་དུ་མི་མང་ལ་གཏམ་བཤད་བཅས་བྱས་ནས་སོང་ཙང་ཕལ་ཆེར་ལོ་6་ལྷག་ཅིག་གི་ནང་ལོགས་ལ་མི་མང་གཏམ་བཤད་དང་པོ་དེ་རིང་དེ་མེ་ཌི་སོན་ལ་ཆགས་བསྡད་ཡོད་འདུག་བ། ཨ་ནི་ང་རང་ད་ལྟ་སྤྱི་འཐུས་ཀྱི་དྲིལ་བསྒྲགས་ཀྱི་གཏམ་བཤད་དང་པོ་དེ་མེ་ཌི་སོན་ལ་ཆགས་བསྡད་ཡོད། ས་གནས་འདི་ལ་མཚོན་པ་ཡིན་ན་གཅིག་ནས་ག་ཞུ་དགོས་རེད། སྔོན་མ་ང་ཚོ་འདིར་ཡོང་པའི་སྐབས་ལ་ཡ་ཨ་མི་རི་ཀའི་ཁྱོན་ཡོངས་ནང་ལོགས་ནས་ད་ཅིག་གི་བོད་མིའི་དང་བླངས་དཔྱ་དངུལ་ཕུལ་མཁན་མང་ཤོས་ཅིག་བརྒྱ་ཆ་ལ་བགོས་པ་ཡིན་ན་བརྒྱ་ཆ་མང་ཤོས་ཅིག་བརྒྱ་ཆ་90་ཁོ་ན་ཅིག་ད་ཆགས་བསྡད་ཡོད་ཟེར་ནས་སྔོན་མ་འདིར་བཞུགས་མཁན་རྒན་རབས་ཚོ་དང་གཞུང་ཞབས་ཟུར་པ་ཚོས་སྤོབས་པ་ཐུང་ཐུང་ངང་ནས་གསུང་གི་འདུག་བ། འདིའི་རྗེས་སུ་ཡི་རང་ཞུ་ཡ་ཅིག་དང་། ཨ་ནི་ང་རང་ངོས་ནས་ཡིན་ནའི་ས་གནས་འདི་ཡང་ཅིག་དམིགས་བསལ་གྱི་གུས་བརྩི་ཞུ་སའི་ས་ཆ་རུ་གཅིག་བརྩིས་བསྡད་ཡོད། འདི་ནང་ལོགས་ལ་ཅིག་གི་ཚོགས་པ་ཆེ་མི་ཆེ་མི་གང་བྱུང་མང་བྱུང་མེད་པ་བྱས། འདི་ནང་ལ་བོད་པ་ཡོད་པ་དེ་གས་མང་པོ་མེད་པ་ཡིན་ནའི་ཡོད་པ་དེ་གས་ཉུང་ཉུང་ཚགས་ཚུད་པོ་རེད་བ། ཨ་ནི་སོ་སོའི་གཞུང་དང་ཡིན་ནའི་བརྩི་འཇོག་གི་ཐོག་ནས་དཔྱ་ཁྲལ་ལག་ཁྱེར་དེ་ཚོ་ཆ་ཚང་བ་ཕུལ་ཐུབ་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་ནས་གལ་ཆེན་པོ་ཅིག་དང་གུས་བརྩི་ཞུ་སའི་ས་གནས་ཅིག་བརྩིས་བསྡད་ཡོད། དེ་འདྲའི་ཅིག་གནད་འགག་རང་བཞིན་ཡིན་ཟེར་ནས་ཞུ་ཡ་གཅིག་དེ་ཡིན། ད་དེ་ནས་སྤྱི་འཐུས་འོས་གཞི་རྒྱུས་ལོན་བྱེད་པའི་སྐབས་ལ་ཡ་ད་ངས་ད་ཅིག་གོང་དུ་ཞུས་པ་ནང་བཞིན་ཁ་ཅིག་ང་ཤེས་ཀྱི་རེད། ཡིན་ནའི་མང་པོ་ཅིག་གིས་ང་ངོ་ཤེས་ཀྱི་མི་འདུག་ཨ་ནི་ཁ་ཅིག་ངོ་མ་ངོ་ཤེས་ཀྱི་ཡོད་ནའི་ཡང་ང་ཚོ་དྲན་པ་བརྗེད་འགྲོ་ཡ་དེ་འདྲ་ཡོད་རེད་བ། ངོ་མ་ཅིག་མཐོང་མྱོང་ཡོད་ཞིག་འདུག་ཟེར་ཡ་ཅིག་མ་གཏོགས་བ། སོང་ཙང་དེ་རིང་འདིར་ས་གནས་ལ་བཅར་བྱས་རྣམ་པ་ཚོ་ལ་ཡང་ངས་འདས་པའི་ནང་ལ་ལས་ཀ་ག་རེ་བྱས་ཡིན་མིན། ཨ་ནི་བསམ་བློ་བཏང་སྟངས་ཀྱི་གནས་སྟངས་ག་འདྲ་ཡིན་མིན། མ་འོངས་པ་ང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་པ་ཡིན་ན་ངས་ལས་ཀ་ག་རེ་ག་རེ་ཐོག་ལ་ཡང་བྱེད་ཐུབ་ས་རེད། ག་རེ་ག་རེ་ཐོག་ལ་ཡང་བྱེད་ཐུབ་ཡ་ལ་འབད་བརྩོན་ཞུ་ཐུབ་ས་རེད། འདི་རྣམ་པ་ཚོ་ལ་ཡང་ང་སྙན་སེང་ཞུ་ན་དྲན་སོང་བ། སོང་ཙང་ད་ཐོག་མར་དེ་ལ་ཡང་ངས་ངོ་སྤྲོད་སྙིང་བསྡུས་འདི་ད་ཅིག་གོང་ལ་ཡང་རྣམ་པ་ཚོ་ཤོག་བུ་ནང་ལ་བཀོད་པ་ནང་བཞིན་མིང་དེ་བཀྲ་ཤིས་ལམ་བཟང་བྱས། བཀྲ་ཤིས་ལམ་བཟང་འདི་ད་ང་སྐྱེས་ནས་བྱས་མིང་བྱས་འགྱུར་བ་བྱས་མེད། ཡང་ཁ་ཅིག་སྐྱེས་ནས་ཅིག་བྱས་བཙན་བྱོལ་ནང་སླེབས་ནས་མིང་གནས་སྟངས་ཀྱི་དབང་གིས་བརྗེ་པོ་རྒྱག་དགོས་ཡ་དེ་འདྲའི་བདེ་འཇགས་ཀྱི་དབང་གིས་བརྗེ་པོ་རྒྱག་དགོས་ཡ་དེ་འདྲའི་ཅིག་དང་། ཡང་ཕྱི་རྒྱལ་ལ་སླེབས་དུས་ཡང་བརྗེ་པོ་རྒྱག་དགོས་ཡ་ཡོང་གི་འདུག་བ། སོ་སོ་དུས་ཙམ་པ་ང་སྐྱེས་ནས་བྱས་ད་ལྟ་བར་དུ་མིང་འགྱུར་བ་བྱས་མེད། བཀྲ་ཤིས་ལམ་བཟང་རང་ཡིན། དེ་ནས་ཕ་ཡུལ་དེ་འཕན་པོ་རེད། འཕན་པོ་ཟེར་དུས་ད་ཁ་ཅིག་གིས་མཁྱེན་གྱི་རེད། མཁྱེན་གྱི་མེད་པ་ཡིན་ན། ད་ལྟ་ལྷ་སའི་ཁྱབ་ཁོངས་ཀྱི་རྫོང་ཁག་དྲུག་ཟེར་ཡ་ཞིག་ཡོད་རེད། རྫོང་ཁག་དྲུག་ནང་ལོགས་ནས་ད་དེ་ཅིག་རྫོང་ཁག་ཆེ་ཤོས་རེད། གཅིག་རེད། འཕན་པོ་ཟེར་དུས་ཙམ་པ་བོད་ཀྱི་རྒྱལ་ས་ལྷ་སའི་གི་ཁྱབ་ཁོངས་ཀྱི་རྫོང་ཁག་དྲུག་ནང་ལོགས་ནས་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། ད་ལྟའི་སྡོད་ས་དེ་ནིའུ་ཡོག་ལ་བྱས། ཨ་ནི་ནིའུ་ཡོག་ལ་བསྡད་བྱས་ད་ཕལ་ཆེར་ལོ་7་ཙམ་ཟིན་དེ་འདྲས་ཞིག་འགྲོ་གི་ཡོད། དེ་ནི་ད་ལྟའི་ལས་གནས་དེ་ཡར་ཀླུང་གི་དགེ་རྒན་ཟེར་དུས་ཙམ་པ་ད། ཡར་ཀླུང་ཟེར་དུས་ཙམ་པ་ད་རྣམ་པ་ཚོ་ཁ་ཤས་ཅིག་གིས་མཁྱེན་གྱི་ཡོད། ད་ནིང་2024་ལོ་ལ་ཡ། ང་དང་ད་ལྟ་ནིའུ་ཡོག་ལ་བཞུགས་མཁན་གྱི་ད་ལྷག་བསམ་དང་སེམས་ཤུགས་ཡོད་མཁན་གྱི་གྲོགས་པོ་བཞི་ཡོད། ད་སྔོན་མ་གསར་བརྗེ་འཐབ་རྩོད་རང་གི་བརྒྱུད་རིམ་ཐོག་ནས་ངོ་ཤེས་པ་དེ་འདྲ་ཡིན་མ་གཏོགས་གཞན་པའི་ཐོག་ནས་འབྲེལ་བ་བཅད་མེད། ཨ་ནི་ཁོང་ཚོ་གསུམ་ཡིན་པའི་ནས་གཅིག་ནི་རྒྱ་གར་ལ་སྐྱེས་མཁན་གྱི་གཞིས་ཆགས་ཀྱི་མི་རེད། གཅིག་འབྲུག་ལ་སྐྱེས་མཁན་གྱི་གཞིས་ཆགས་ཀྱི་མི་རེད། གཅིག་བལ་ཡུལ་ལ་སྐྱེས་མཁན་གྱི་གཞིས་ཆགས་ཀྱི་མི་རེད། ང་འདྲ་བོ་ཡིན་པ་ཆ་བཞག་ན་བོད་ལ་སྐྱེས་པ་ཆགས་བསྡད་ཡོད། སོང་ཙང་ང་ཚོ་བཞི་གི་མཉམ་རུབ་ཀྱི་ཐོག་ནས་ན་ནིང་ཡར་ཀླུང་ལྟེ་གནས་ཁང་ཟེར་ཞིག་བཙུགས་རྗེས་ནིའུ་ཡོག་ནང་ལོགས་ལ་ཡ་ད་ང་ཚོ་སྐྱེས་འཚར་བྱུང་བཞིན་པའི་བོད་པའི་གཞོན་སྐྱེས་དང་ཕྲུ་གུ་ཚོ་ལ་ཡ་བོད་པའི་སྐད་ཡིག་དང་རིག་གཞུང་བསླབ་ཡག་གི་ལས་འགུལ་འདི་འདྲ་ཞིག་སྤེལ་བྱས་ད་ལོ་གཅིག་དང་ལོ་ཕྱེད་ཙམ་ཞིག་འགྲོ་བསྡད་ཀྱི་ཡོད་པ། དེ་ཚོ་ཚང་མ་དང་བླངས་རང་གི་ཐོག་ནས་ད་ལྟ་བར་དུ་གླ་ཆ་དང་མ་སོང་ནས་ཐེངས་གཅིག་མེད་པ་བྱས་བྱས་ལས་ཀ་བྱེད་ཀྱི་ཡོད། འདི་ཡར་ཀླུང་ལྟེ་གནས་ཁང་ཟེར་ཡག་དེ་འདི་ཡིན། ད་དེ་ནས་ང་ཐོག་མར་བོད་ནས་ཚུར་སླེབས་ཡག་དེ་2003་ལོ་ལ་སླེབས་པ་རེད། ད་3་ལོ་ལ་ཡ་བོད་ནས་ཚུར་བཙན་བྱོལ་ལ་ཡོང་དུས་ཙམ་པ་ཐོག་མའི་དམིགས་ཡུལ་ཐོག་དེ་བོད་ལ་ཡོད་དུས་ནས་བཙན་བྱོལ་ནང་ལོགས་ལ་ཡ་ང་ཚོའི་གཞུང་ཡོད་པ་དང་དབུ་ཁྲིད་ཡོད་པ་དེ་ཚོ་བཟོ་ཙམ་ཤེས་ཀྱི་ཡོད། ད་ཡིན་ནའི་གཞུང་ལ་ཡ་དབུ་ཁྲིད་འདེམས་ཐོན་བྱེད་ཀྱི་ཡོད་པ་དང་དེ་འདྲའི་ཞིབ་ཚགས་པོ་དེ་ཚོ་ཤེས་ཀྱི་མེད། དེ་སོང་དུས་ཙམ་པ་ང་སློབ་གྲྭ་ཡོད་པ་ཤེས་ཀྱི་ཡོད། དེ་དུས་ཙམ་པ་ཐོག་མར་2003་ལོ་ལ་ཚུར་ཡོང་དུས་ཙམ་པ་ང་རང་ལོ་20་ཐམ་པ་ཟིན་ཚར་བ་རེད། ཨ་ནི་བོད་ལ་སློབ་གྲྭ་འགྲོ་དེ་འདྲས་བྱས་ཏེ་ཚུར་ཡོང་དུས་ཙམ་པ་དམིགས་ཡུལ་འདྲ་བོ་དེ། ང་བོད་ཐོག་མར་བོད་ལ་བསྡད་དུས་ཙམ་པ་དེབ་ཀློག་ཡག་ལ་དགའ་པོ་ཞེ་པོ་ཅིག་ཡོད། ད་དེ་དུས་ཙམ་པ་བོད་ལ་ཡ་ང་ཚོ་ལྷ་ས་ལ་ཡ་དཔེ་མཛོད་ཁང་དེ་འདྲས་གཉིས་ཤིག་ཡོད་མ་རེད། ཤིན་ཧྭ་དཔེ་ཚོང་ཁང་ཟེར་ཡག་ཅིག་དང་བར་སྐོར་དཔེ་ཚོང་ཁང་ཟེར་ཡག་ཅིག་བར་སྐོར་ནང་ལོགས་ལ་གཅིག་ཡོད་རེད། བར་སྐོར་ནང་ལོགས་དེ་ཆུང་ཆུང་ཅིག་ཞིག་ཡོད་མ་རེད། ཤིན་ཧྭ་དཔེ་ཚོང་ཁང་དེ་རང་སྐྱོང་ལྗོངས་ཀྱི་རྒྱལ་སྒོ་སྒང་ལ་གང་གང་ས་ཆེན་པོ་འདྲ་བོ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་བོད་ཡིག་གི་དེབ་དཔེ་ཉུང་ཉུང་རེད། ང་ནི་དུས་བོད་ཡིག་གི་དེབ་ཀློག་དུས་བོད་ཡིག་གི་དེབ་ཉུང་ཉུང་རེད། ད་ག་དུས་གཟའ་སྤེན་པ་ཉིན་མ་གཅིག་ཁྲོམ་ལ་ག་དུས་འགྲོ་མེད་དེ་ཚོའི་ནང་འཛུལ་དུས་ཙམ་པ་དེབ་གསར་པ་ག་རེ་ཐོན་ཡོད་མེད་ལམ་སང་ཧ་གོ་ཡ་རེད། ད་རེས་དེབ་གསར་པ་འདི་ཐོན་ཤག་རྩོམ་པ་པོ་འདི་རྩོམ་འདི་བྲིས་ཤག་སྙན་ངག་འདི་བྲིས་ཤག་སྒྲུང་འདི་བྲིས་ཤག་ཚར་རེད། དེ་དུས་དཔེ་ཉུང་ཉུང་རེད། དེ་འདྲའི་གི་སྐབས་ལ་ཡ་ང་རང་བསམ་བློའི་ནང་ལོགས་ལ་ཡ། ད་ང་ཚོ་བོད་ཡིག་ནང་ལོགས་ལ་ཡ་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་བྱ་མེད་རྒྱུ་དེ་དཔེ་ཕངས་པོ་ཞེ་པོ་ཅིག་རེད་ཤག་ད་ང་རང་དབྱིན་ཇི་འདྲ་བོ་ཞིག་ཏོག་ཙམ་སྦྱངས་བྱས་དེ་འདྲས་ཞིག་བསྒྱུར་ཐུབ་ན་ཡག་པོ་འདུག་བསམ་ཡག་གི་བསམ་བློ་དཔེ་ཤུགས་ཆེན་པོ་ཡོད། དེ་བྱས་བྱས་ང་བོད་ནང་ལོགས་ལ་དབྱིན་ཇི་སྦྱང་འགོ་བཙུགས་པ་ཡིན། བོད་ནང་ལོགས་ནས་དབྱིན་ཇི་སྦྱང་འགོ་བཙུགས་བྱས་ཏོག་ཙམ་སྦྱང་དུས་ཙམ་པ་ད་ཞེ་པོ་ཅིག་འདོད་པ་ཚིམ་པ་ཡོང་གི་མི་འདུག་གང་ཡིན་ཟེར་ན་དེ་གི་ཞོར་ལ་སྦྱངས་བསྡད་ཡོད་པ་སོང་དུས་ཙམ་པ། ད་རྒྱ་གར་ལ་གཅིག་ཕྱིན། རྒྱལ་བ་རིན་པོ་ཆེ་གཅིག་མཇལ། ཨང་དབྱིན་ཇི་བཅས་སྦྱངས། དེ་ནས་བོད་ལ་ཕར་ཡོང་རྗེས་ང་རང་གི་དམིགས་ཡུལ་ནང་བཞིན་དེ་འདྲས་ཅིག་ཕྱིའི་གི་ད་འཛམ་གླིང་གི་ཅིག་ག་ལོ་ཚ་དེང་དུས་ཀྱི་ཤེས་བྱ་དེ་ཚོ་བོད་ཡིག་ནང་ལ་བསྒྱུར་ཐུབ་ཡིན་ན་ཡག་པོ་ཡོང་ས་རེད་བསམ་བྱས་དམིགས་ཡུལ་དེ་འདྲས་ཅིག་བཅངས་རྗེས་ཨ་ནི་རྒྱ་གར་ལ་ནི་རྒྱལ་བ་རིན་པོ་ཆེ་མཇལ། ཨ་ནི་སློབ་སྦྱོང་བྱེད་ཡག་གོ་སྐབས་ཅིག་རག་རེད། ད་ཡིན་ནའི་ཕྱིས་སུ་ཕར་བོད་ལ་ལོག་ཡག་དེ་གི་དུས་ཚོད་དེ་ཡག་པོ་རོགས་ཅིག་ཆགས་མ་སོང་། 2007་ལོ་ལ་ཡ་གཞུང་ལ་ཡ་བོད་ལོག་ཡག་གཏན་འཁེལ་ནས་སློབ་གྲྭ་ནས་མར་ཐོན་ནས་ལོག་ཡག་གྲ་སྒྲིག་བྱས་བསྡད་པའི་སྐབས་དེ་ལ་ཡ་ང་རང་ཚོ་ཚོགས་པ་ལྔའི་ངོས་ནས་བོད་ལ་ཡ་ཨོ་ལིམ་པིག་གི་2008་ལོ་ལ་བརྩི་གི་ཡོད་ཙང་རྒྱ་ནག་ལ་ཡ་ཨ་ནི་བོད་ལ་གོམ་བགྲོད་འགྲོ་ཡག་ལས་འགུལ་ཅིག་འགོ་བཙུགས་འདུག་བ། འགོ་བཙུགས་ཡག་དེ་གསལ་བསྒྲགས་བྱེད་དུས་ཙམ་པ་ཨ་ནི་རྒྱ་ནག་གི་ས་མཚམས་ལ་ཡ་དམ་དྲག་ཞེ་པོ་ཅིག་བྱས་བྱས་ཨ་ནི་ལོག་ཐུབ་ཡག་རེ་བ་ཁོ་མེད་པ་བྱས་པའི་གནས་སྟངས་ཅིག་ལ་ལྷུང་སོང་བ། དེ་འདྲས་བྱེད་དུས་ཙམ་པ་ཨ་ནི་འདུག་སེ་ནས་དེ་ནས་རྦད་དེ་བཙན་བྱོལ་རང་ནང་ལ་ལྷག་བསྡད་པའི་གནས་སྟངས་འདྲ་ཞིག་རེད། ཐོག་མའི་དམིགས་ཡུལ་དེ་འདྲས་བྱས་བསྡད་ཡིན། དེ་ནས་ད་2008་ལོ་ལ་ཡ་བོད་ཀྱི་ཛ་དྲག་གནས་སྟངས་ཞེ་པོ་ཅིག་ཆགས་བསྡད་དུས་ཙམ་པ་སོ་སོའི་སེམས་ནང་ལོགས་ལ་ཡ་དངོས་གནས་ཀྱི་མི་མང་པོ་འཇུས་བཙོན་ཁང་ལ་བཅུག་བྱས་དུས་ཙམ་པ་སོ་སོ་རང་ཉིད་སྔོན་མ་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་ལ་བསྡད་དུས་ཙམ་པ་ད་དངོས་གནས་ཀྱི་བཙོན་ཁང་ནང་ལ་འཇུས་མི་འདུག་ལྟ་མཁན་དེ་ཚོ་ལ་ཡ་ད་སྡུག་བསྔལ་དང་དཀའ་ངལ་ག་ཚོད་ཡོང་གི་ཡོད་པ་དེ་ཧ་གོ་བའི་ཐོག་ནས་སེམས་ཀྱིས་མ་བཟོད་པའི་གནས་སྟངས་ཞེ་པོ་ཅིག་བྱས་ནས་2008་ལོ་ལ་ཡ་ཐོག་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཟེར་ཡ་ཞིག་སྤེལ་བ་རེད། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་དུས་ཙམ་པ་ད་ང་ཚོ་མི་ཁ་ཤས་ཅིག་གིས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཞིག་སྤེལ་ཡོང་གི་ཡོད་རེད། ད་རྒྱལ་དར་སྒྲེང་འཛུགས་བྱས་རྗེས་ད་ལྟ་རྒྱལ་དར་རིན་མེད་ཀྱི་ཐོག་ནས་བཀྲམ་རྗེས་ཨ་ནི་ཕྱི་རྒྱལ་དུ་བ་ལ་བཀྲམ་ཡག་རེད། རྒྱ་གར་ལ་བཀྲམ་ཡག་རེད། བོད་པ་ལ་བཀྲམ་ཡག་རེད། ད་ཚང་མ་ལོག་གི་སོ་སོའི་ལས་ཁུངས་ནང་ལ་ཅོག་ཙེའི་ནང་ལ་རྒྱལ་དར་བཙུགས་རོགས་བྱེད། ཁང་པའི་སྒེའུ་ཁུང་ཕྱི་ལོགས་ལ་རྒྱལ་དར་བསྒར་རོགས་བྱེད། ཁང་པའི་ཐོག་ཁ་ལ་བོད་ཀྱི་རྒྱལ་དར་བསྒར་རོགས་བྱེད། ད་རྒྱལ་ཞེན་གྱི་བསམ་བློ་བསྒྲུབ་ཡག་བྱེད་དུས་དེ་བྱས་ནས་ད་ག་ད་ང་ཚོས་འདིའི་སྒང་ལ་ཡ་ཤུགས་བརྒྱབ། ཨ་ནི་གཞས་པ་གཞས་མ་འདྲ་བོ་དེ་འདྲའི་སྐད་དང་ང་ཚོ་གི་དཔལ་འབྱོར་འདུ་འགོད་རོགས་ཅིག་བྱས་ཏེ་ད་ལྟ་སྐབས་དེ་དུས་ང་ཚོས་ཕྱི་རྒྱལ་མི་སྣ་རེད། ཨ་ནི་ཕྱི་རྒྱལ་མི་སྣ་དེ་ཚོ་ང་ཚོ་བོད་ཀྱི་རྒྱལ་དར་སྟོན་དུས་ཙམ་པ་ཁྱེད་རང་ལུང་པ་ལ་ཕར་ཕྱིན་རྗེས་རྒྱལ་དར་དེ་ཁྱེད་རང་གི་ཁང་པའི་ཐོག་ལ་བསྒར་རོགས་བྱེད། སྒེའུ་ཁུང་ཕྱི་ལ་བསྒར་རོགས་བྱེད། དེ་བསྒར་བ་དང་མཉམ་དུ་མི་ལ་ཡ་བོད་ཀྱི་གནད་དོན་ངོ་སྤྲོད་བྱེད་རོགས་བྱེད་ཟེར་ནས་ད་ལྟ་དུས་དུས་ང་ཚོས་ལས་འགུལ་སྤེལ་རྗེས་ཁྱོན་བསྡོམས་བོད་ཀྱི་རྒྱལ་དར་5000་ལྷག་ཙམ་ཅིག་ང་ཚོས་རིན་མེད་ཀྱི་ཐོག་ནས་འགྲེམས་སྤེལ་ཞུ་ཐུབ་པ་བྱུང་བསྡད་ཡོད། དེ་ནས་2008་ལོ་གི་གནས་སྟངས་དེའི་རྗེས་ལ་ཡ་ད་ཡང་བསྐྱར་སོ་སོའི་སེམས་ནང་ལོགས་ལ་ཡ་དེ་དུས་ང་ཚོ་བོད་ནང་ལོགས་གནས་སྟངས་འདི་འདྲ་བྱུང་དུས་རྡ་རམ་ས་ལ་ཙམ་མ་རེད། བོད་པ་ཁྱོན་ཡོངས་ནང་ལོགས་ལ་ཡ་ཧང་སང་ཡག་གི་སེམས་ཤུགས་དང་འདི་འདྲ་ཞིག་སྐྱེས་བྱས་ལས་འགུལ་ཞེ་པོ་སྤེལ་གྱི་ཡོད་རེད། ད་ང་ཚོ་རྡ་རམ་ས་ལ་ཡིན་ནའི་ད་དཔེ་ཚ་ཚ་འུར་འུར་གྱི་ལས་འགུལ་སྤེལ་བཞིན་ཡོད་དེ་འདྲ་ཅིག་ཆགས་ཡོད། སོང་ཙང་སྐབས་དེ་དུས་ཡང་སོ་སོ་རང་ཉིད་ཀྱི་ངོས་ནས་ད་ད་ལྟ་འདི་ངའི་ལོ་རྒྱུས་འདི་ནང་ལོགས་ལ་ཡོད་རེད། ད་ལྟ་བོད་དོན་གླེང་བ་ཟེར་ཡག་ཞིག་འགོ་བཙུགས་ཡོད་རེད། བོད་དོན་གླེང་བ་ཟེར་ཡག་དེ་འགོ་བཙུགས་ཡག་ག་རེ་བྱས་ནས་བྱས་ཡིན་ལབ་ན། ད་ནམ་རྒྱུན་ང་ཚོ་བགྲོ་གླེང་བྱེད་དུས་བོད་ཀྱི་ཐོག་ལ་ག་རེ་བྱེད་ཀྱི་ཡིན་པ་ཟེར་ནམ་རྒྱུན་ང་ཚོ་བྱ་ངན་ནང་ལོགས་ལ་བསམ་ཚུལ་བརྗེ་ལེན་ཡོང་གི་ཡོད་རེད། གྲོགས་པོ་གྲོགས་མོ་ཐུག་དུས་བསམ་ཚུལ་བརྗེ་ལེན་ཡོང་གི་ཡོད་རེད། ཕ་མ་སྤུན་ཀྱག་ཐུག་དུས་བསམ་ཚུལ་བརྗེ་ལེན་ཡོང་གི་ཡོད་རེད། ད་ཡིན་ནའི་དེ་འདྲའི་བསམ་ཚུལ་བརྗེ་ལེན་དེ་སོ་སོ་ནང་ཁུལ་ཙམ་མ་ཡིན་པ་ང་ཚོ་འདུ་འཛོམས་དེ་འདྲས་བྱས་རྗེས་ཨ་ནི་བྱས་པ་ཡིན་པ་ཡིན་ན་ལེགས་བཤད་བྱིས་པའི་ངག་ནས་ཐོན་ཟེར་བ་ནང་བཞིན་ཡང་མི་དཀྱུས་མ་ཞེ་པོ་དེ་འདྲ་ལས་བསམ་ཚུལ་སྙིང་རྗེ་པོ་ཞེ་པོ་དེ་འདྲ་ཐོན་སྲིད་ཀྱི་རེད། བོད་ཀྱི་རྩ་དོན་འཐབ་རྩོད་བྱེད་ཕྱོགས་ཐོག་སོང་ཙང་ང་ཚོ་དེ་འདྲའི་ལས་འགུལ་ཅིག་བརྩམས་དགོས་བྱས་ནས་ ངའི་རོགས་པ་དེ་འདྲ་ཁ་ཤས་ཅིག་སྐད་བཏང་བྱས་གྲོས་བསྡུར་བྱས་བྱས་ཨ་ནི་བོད་ཀྱི་བོད་དོན་གླེང་བ་ཟེར་ཡ་ཅིག་འགོ་བཙུགས། བོད་དོན་གླེང་བ་ཟེར་ཡ་ཅིག་འགོ་བཙུགས་དུས་ཙམ་པ་ཐོག་མར་ཉི་མ་དང་པོ་དེ་ལ་ཡ་ད་ང་རང་དང་རོགས་པ་གཅིག་གཉིས་ཅིག་མ་གཞི་མེད། རོགས་པ་དེ་ཚོ་འདི་ཞེ་པོ་དེ་འདྲ་མ་རེད། དེའི་རྗེས་ལ་ཡང་རིམ་པས་ཨ་ནི་དབྱིན་ཇི་དེ་འདྲ་ཨ་མི་རི་ཀ་ནས་ཡོད། དབྱིན་ཇི་དེ་འདྲ་ཡོད། རྒྱ་གར་དེ་འདྲ་ཡོད། བོད་པ་གཞན་པ་དེ་འདྲ་མཉམ་ཞུགས་བྱས་བྱས་ང་ཚོ་མཉམ་དུ་ཨ་ནི་གཟའ་སྤེན་པ་ངའི་ཐོག་མའི་དམིགས་ཡུལ་དེ་གཟའ་སྤེན་པ་second Saturday རེད་པ། གཟའ་སྤེན་པ་གཉིས་པ་ཟླ་བ་རེ་ཐེངས་མ་རེ་རེ་མི་ཤེས་ཀྱི་ཡོད་མེད། ད་ཡིན་ནའི་ཁོང་ཚོ་མང་པོ་མཉམ་ཞུགས་ཅིག་བྱས་བྱས་ལས་འགུལ་དེ་ཡག་པོ་འདུག་མཉམ་ཞུགས་བྱེད་དུས་ཙམ་པ་དེ་ནི་ང་ཚོས་གཟའ་སྤེན་པ་རྟག་པར་ཞིག་རྡ་རམ་ས་ལ་ཡང་ད་རེས་ཀྱི་གཟའ་སྤེན་པ་དེ་ལ་ཡང་བགྲོ་གླེང་བྱས། གཏམ་བཤད་དང་བགྲོ་གླེང་བོད་ཀྱི་བརྗོད་གཞིའི་སྒང་ལ་ཡང་ཨ་ནི་བགྲོ་གླེང་ཚར་བའི་རྗེས་ལ་ཡང་ཅིག་དུ་བ་ང་ཚོས་གསོལ་ཇ་དང་དེ་འདྲ་འདྲ་མི་འདྲ་བ་བྱས། དེའི་རྗེས་ཀྱི་གཟའ་སྤེན་པ་དེ་ལ་ཡང་ལྟད་མོ་དེ་ལྟད་མོ་དེ་སྐབས་རེ་སྐབས་རེ་ང་རང་ཚོ་བོད་ཀྱི་འབྲོག་པ་སྨན་བཅོས་ལས་རིག་པ་དངོས་བྱུང་གི་གློག་བརྙན་དང་འཐབ་རྩོད་དང་རིག་པ་དེ་འདྲ་བསྟན། ལྟད་མོ་བསྟན་ཚར་བའི་རྗེས་ལ་ཡང་ལྟད་མོའི་ནང་དོན་སྒང་ལ་བགྲོ་གླེང་བྱས། ཡང་སྐབས་རེ་སྐབས་རེ་འཛམ་གླིང་གི་ལུང་པ་གཞན་པའི་དེ་འདྲ་ཡང་ཅིག་གི་འཐབ་རྩོད་དང་འབྲེལ་བའི་ལྟད་མོ་དེ་འདྲ་བསྟན། ཡང་ལྟད་མོ་བསྟན་ཚར་བའི་རྗེས་ལ་ཡང་དེ་ལ་བགྲོ་གླེང་བྱས། ང་ཚོ་གི་རེས་གཟའ་སྤེན་པ་འཆར་ཅན་ཐོག་དང་བླངས་ཐོག་ནས་ལས་འགུལ་སྤེལ་བྱས་དེ་འདྲ་ཅིག་ཆགས་འདུག་ད་འདི་ངའི་མི་ཚེ་ནང་ལོགས་ཀྱི་ལས་འགུལ་གཉིས་པ་འདྲ་བོ་ཞིག་རེད། དེའི་རྗེས་ལ་ཡང་ད་2010ལོ་ལ་ཡང་ང་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལ་འཛུལ་ཡག་དང་པོ་དེ་ཆགས་བསྡད་ཡོད། རྩ་བའི་ཐོག་མར་འགོ་སྟོད་དུ་བ་ཡིན་ཚོགས་པའི་ནང་ལ་འཛུལ་ཡག་གི་དེ་འདྲའི་བསམ་བློ་དམིགས་བསལ་གང་ཡང་མེད། ད་ཨ་ནི་དེ་ནས་ལས་འགུལ་འདྲ་བོ་ཅིག་སྤེལ་བསྡད་དུས་རང་བཞིན་གྱིས་ད་ཚོགས་པ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཆགས། ཚོགས་པ་དེ་ཚོ་དང་མི་དེ་ཚོ་ངོ་འདྲ་བོ་ཤེས། ཨ་ནི་དེ་ནས་2010ལོ་ལ་ཡང་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ད་རྣམ་པ་ཚོ་ཚང་མས་ངོ་ཤེས་ཀྱི་རེད་པ། ད་ལྟ་གོ་ལ་རེད་ད་མ་འོ་དྲིན་ཡིན་རེད་པ། ཁོ་རང་སེམས་ཤུགས་ཞེ་པོ་ཅིག་ལས་འགུལ་སྤེལ་བསྡད་ཡིན་ཞེས། ང་དུས་རྒྱུན་ནོར་གླིང་ག་བསྡད་དུས་ཙམ་པ་བསྟན་འཛིན་བརྩོན་འགྲུས་ལགས་མར་ཡོང་རྗེས། ད་རྡ་རམ་ས་ལ་ས་གནས་གཞོན་ནུ་ཞེ་པོ་ཅིག་དཀའ་ངལ་འཕྲད་དེ་ཉམས་ཆག་འདྲ་བོ་ཆགས་འགྲོ་གི་འདུག་བུད་མེད་གསར་པ་དགོས་ཀྱི་འདུག་མི་ཡག་པོ་དེ་འདྲ་དགོས་ཀྱི་འདུག་ཁྱེད་རང་ལངས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཟེར་ནས་ཟེར་གྱི་འདུག་སྐབས་དེ་དུས་ངས་ད་ང་གཞོན་ནུ་ནང་ལ་འཛུལ་གྱི་མེད། གཞོན་ནུ་ཚོགས་པ་དེ་དེ་བོད་ལ་ལོག་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་ཆགས་འགྲོ་གི་རེད། ང་བོད་ལ་ལོག་ཡ་གི་རེ་བ་དེ་ད་དུང་བརླག་མེད། དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས་ང་ཚོས་ཁས་ལེན་བྱས་མེད། ད་དེའི་རྗེས་ལ་ཡང་ཡང་བསྐྱར་ཐེངས་མ་གཅིག་བརྩོན་འགྲུས་མ་རེད་ཟེར། ད་ཁོ་རང་ལས་འཛུལ་ཡ་ཡིན། ད་ཁྱེད་རང་ཡིན་གཅིག་མིན་གཅིག་འཛུལ་ཟེར་ལབ་བྱས། ད་ཡང་སོ་སོའི་ངོས་ནས་ཅིག་ཁོ་རང་ནམ་རྒྱུན་དཀའ་ལས་ཞེ་པོ་ཅིག་བརྒྱབ་བསྡད་མཁན་ཅིག་རེད། མེད་བསམ་ན་ཡོང་གི་མ་རེད་བསམ་བྱས། ཨ་ནི་དེ་ནས་ས་གནས་གཞོན་ནུ་ནང་འཛུལ། ཨ་ནི་ཐོག་མར་ཤེས་རིག་འགན་འཛིན་བྱས་རེད། ས་གནས་གཞོན་ནུ་ད་འོས་འདེམས་བྱས་ཏེ་ཡར་སླེབས་རེད་དོ། དེ་ནས་འོས་འདེམས་ཨ་ནི་ཐོག་མར་ཤེས་རིག་འགན་འཛིན་བྱས། དེའི་རྗེས་ལ་ཡང་ས་གནས་གཞོན་ནུ་དྲུང་ཆེ་བྱས། དེ་ནས་2013ལོ་ནས་དབུས་གཞོན་ནུ་ཚོགས་ཆེན་གྱི་སྐབས་ལ་ཡང་དབུས་གཞོན་ནུ་གི་དྲུང་ཆེ་ལ་ཡང་འོས་འདེམས་བྱུང་བ་རེད། དེ་ནས་2016ལོ་ལ་ཡང་དབུས་གཞོན་ནུ་དྲུང་ཆེ་ལ་ཡང་བསྐྱར་འོས་འདེམས་བྱུང་བ་རེད། བྱས་བྱས་དབུས་ས་གནས་གཞོན་ནུ་ནང་ལ་སྐབས་གཉིས་མ་ཟིན་ཚེ་ད་སྐབས་གཅིག་དང་པོ་དེ་ཕྱེད་ཀ་འདྲ་བོ་ཞིག་རེད། ཁ་སྐོང་བྱས་ནས་སྐབས་གཉིས་པ་དེ་ཆ་ཚང་བྱས། དབུས་གཞོན་ནུ་ནང་ལ་སྐབས་གཉིས་ཆ་ཚང་ཅིག་འདུག་བྱས་ནས་ཞབས་ཕྱི་ཞུས་པ་རེད། ད་ས་གནས་གཞོན་ནུ་དང་དབུས་གཞོན་ནུ་ནང་ལ་ལས་ཀ་བྱེད་པའི་ནང་ལོགས་ལ་ཡང་ད་ཡང་རྒྱུན་ལས་ནང་ལ་འཛུལ་བ་ཙམ་མ་ཡིན་པར་རྒྱུན་ལས་ནང་ལ་ཕྱིན་བྱས་ལས་ཀ་ག་རེ་བྱས་ཡོད་ཟེར་ཏེ་ད་ཆ་ཚང་ཞུ་དགོས་པ་བྱས་སྙིང་བསྡུས་འདྲ་བོ་གལ་ཆེ་གཅིག་གཉིས་ཅིག་ཞུས་ན་དྲན་སོང་། ད་དཔེ་མཚོན་འདྲ་བོ་བྱས་ནས་རེད་བ། ད་ཡང་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ཡོང་གི་རེད་བ། ཚོགས་པའི་ནང་འཛུལ་བ་ཙམ་གྱིས་མ་གཏོགས་ཡང་སོ་སོ་ཕྱག་ལས་ཞེ་པོ་ཞེ་པོ་མ་གནང་མཁན་དེ་འདྲ་ཡོང་གི་ཡོད་རེད་བ། ད་ང་འདྲ་བོ་མཚོན་པ་ཡིན་ན་སྐབས་དེ་དུས་རྡ་རམ་ས་ལ་ས་གནས་གཞོན་ནུ་ནང་འཛུལ་དུས་དྲུང་ཆེའི་ལས་འགན་འཁུར་བ་ལས་བྱས་ཏེ་ད་ཕུལ་ཊའིམ་རེད་བ། ང་ཚོ་དབྱིན་ཇིའི་སྐད་ནང་ལ་དུས་ཚོད་ཆ་ཚང་བཏང་བྱས་ལས་ཀ་བྱས་ཏེ་ཡང་སྐབས་དེ་དུས་བོད་ནང་ལོགས་ལ་རང་ལུས་མེར་སྲེག་མང་ཤོས་བྱུང་ཡག་གི་དུས་ཚོད་ཅིག་རེད། ད་ལས་འགུལ་ཞེ་པོ་སྤེལ་བ་རེད། ད་ག་ད་ལས་ཁུངས་ཆུང་ཆུང་ཅིག་ཡོད་རེད། ད་ལྟ་དེ་རྡ་རམ་ས་ལ་རྣམ་པ་ཚོས་མཁྱེན་གྱི་ཡོད་ན་བག་གྲོ་ཟ་ཁང་ཟེར་ཡག་གི་ཁ་དྲོ་དེ་འདྲ་ལས་ཁུངས་ཆུང་ཆུང་ཅིག་ཡོད་རེད། སེ་ར་འགྲོ་དེ་ནང་ལོགས་ལ་བསྡད་བྱས་དགོང་དག་མང་པོ་དེ་ལ་ཉལ་གྱི་ཡོད། ད་ཡོད་ཚོད་ང་སི་ལི་པིང་བེག་ཆུང་ཆུང་ཅིག་ཡོད་ཅིག་བསྡད་བཞག་གི་ཡོད། དགོང་དག་ད་ག་རང་ལ་ཉལ། ཨ་ནི་ཞོགས་ཀས་དེ་ནས་ལངས་འོང་དུས་ཙམ་པ་མིག་སྐྱག་ཕུར་ཕུར་ལངས་འོང་དུས་ཙམ་བག་གྲོ་ཟ་ཁང་གི་ཇོ་ལགས་ཅིག་ཡོད་རེད། སྐམ་པོ་ལོ་ཅིག་ཁོ་རང་གིས་མི་ཇ་འདྲ་བོ་དེ་འདྲ་སྤྲད་བྱེད་ཀྱི་ང་ལ་ཡར་བ། ཨ་ནི་གང་ལྟར་ལས་ཁུངས་དང་སྐབས་རེ་སྐབས་རེ་ད་ཡང་སེ་ཡང་སེ་ཉལ་བྱས་ཉལ་ཁང་སེ་མཉམ་དུ་ཆགས་ནས་ད་གང་ལྟར་ཕུལ་ཊའིམ་ལ་ལས་འགུལ་སྤེལ་བྱས་འདུག་སེ་བསྡད་པ་ཡིན། དེ་བྱས་གང་ལྟར་2013ལོ་ལ་ཡང་དབུས་གཞོན་ནུ་གི་ཚོགས་ཆེན་གྱི་ཐོག་ནས་རྒྱ་བལ་འབྲུག་གསུམ་གྱི་ས་གནས་བརྒྱད་ཅུ་གྱ་གྲངས་གཅིག་གི་ནང་ལོགས་ནས་ས་གནས་གཞོན་ནུ་རྩེ་ཕུད་ཨང་ཀི་དང་པོ་གི་གཟེངས་རྟགས་དེ་ང་ཚོ་ལ་ཐོབ་པ་རེད། སྐབས་དེ་དུས་ལས་འགུལ་སྤེལ་བྱས། ད་དེ་དུས་སོ་སོའི་ངོས་ནས་ལས་འགུལ་སྤེལ་ཡ་ཡང་གཟེངས་རྟགས་གཏོང་ཡ་གི་དེ་འདྲའི་བསམ་བློ་ཅི་ཡང་མེད། གཟེངས་རྟགས་དེ་འདྲ་ཡོད་པ་ཧ་ཡང་གོ་གི་མེད། ད་སོ་སོ་རང་གི་ཧུར་ཐག་པ་ཐག་བྱས་ལས་འགུལ་སྤེལ་གྱི་ཡོད་རེད། གཞུག་གུ་ཚོགས་ཆེན་ཚོགས་དུས་ཙམ་པ་མི་ཁོ་རང་ཚོས་ཨ་ནི་ལས་འགུལ་དང་དེ་ཚོ་ཚང་མ་ལ་ཡང་རྒྱུས་ལོན་བྱས་བྱས་ཞིབ་འཇུག་བྱས་བྱས་ཨ་ནི་ས་གནས་ཨང་ཀི་དང་པོ་དེ་ལ་ཡང་གཟེངས་རྟགས་སྤྲད་དུས་ང་ཚོ་ལ་དེ་དུས་གཟེངས་རྟགས་ཐོབ་པའི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་རྡ་རམ་ས་ལ་ཡིན་ནའི་ང་ས་གནས་གཞོན་ནུ་ལ་ཐོག་མར་ཡར་འཛུལ་དུས་ས་གནས་གཞོན་ནུ་ཉམས་ཆག་ཕྱིན་བྱས་ད་དཀའ་ངལ་འདྲ་བོ་ཞིག་ཡང་ལྷུང་ལས་འགུལ་ཞེ་དྲག་མེད་པ་བྱས་དེ་འདྲས་འདྲ་བོ་ཞིག་ཆགས་བསྡད་ཡོད། ཡིན་ནའི་ང་སླེབས་པའི་རྗེས་ལ་ཡང་རྡ་རམ་ས་ལའི་ནང་ལོགས་ལ་ས་གནས་གཞོན་ནུ་དེ་ང་ཚོ་ཨིན་ཇིའི་སྐད་ནང་ལ་ཨེག་ཊིབ་ཚ་ཤོས་རེད་ཞུ་བ། ཨ་ནི་བྱས་ནས་ང་ཚོས་རྡ་རམ་ས་ལ་གི་ད་ལྟ་བག་གྲོ་ཟ་ཁང་གི་ཞོར་ལས་ཁུངས་ཆུང་ཆུང་དེ་ཐབས་ཆུང་ཆུང་དང་མེད་ཚ་བོ་ཡིན་ཟེར་ཡ་ཞིག་འདི་འདྲའི་འདྲ་བོ་ཅིག་བྱས་བསྡད་ཡོད་རེད། འདི་ས་གནས་གཞོན་ནུ་ནང་གི་གནས་སྟངས་ཅིག་རེད། དེ་ནས་དབུས་གཞོན་ནུ་ནང་ལ་ཡང་ད་ལོ་དྲུག་སྐབས་གཉིས་བྱས་པའི་བརྒྱུད་རིམ་ནང་ལོགས་ནས་དབུས་གཞོན་ནུ་2013ལོ་ལ་ཡང་བདམས་དུས་ཙམ་པ། ད་འདི་དབུས་གཞོན་ནུ་ནང་འཛུལ་ཡ་དེ་ཡང་སྙན་སེང་ཅིག་ཞུས་པ་ཡིན་ན་རྩ་བའི་ང་ས་གནས་གཞོན་ནུ་བྱེད་དུས་ཙམ་པ་ང་དབུས་གཞོན་ནུ་བྱེད་དགོས་རེད་བསམ་བསམ་དང་བྱེད་ཡ་གི་འདོད་པ་དང་བསམ་བློ་དང་དེ་འདྲ་བྱེད་ཐུབ་ཀྱི་རེད་བསམ་བསམ་ཅི་ཡང་མེད། ང་ཁོ་ས་གནས་གཞོན་ནུ་ནང་འཛུལ་བྱས་ལས་འགུལ་ཧུར་ཐག་རོགས་ཞིག་སྤེལ་ཡོད་པ། ད་ཚོགས་ཆེན་སྐབས་ལ་ཡང་སྐབས་དེ་དུས་གཞོན་ནུ་ལ་ཡང་དཀའ་ངལ་ཅིག་འཕྲད་པ་དེ་གནས་སྟངས་ཀྱི་དབང་གིས་རེད་བ། ཨ་ནི་གཞོན་ནུའི་རྒྱུན་ལས་བྱེད་མཁན་ང་མིན་ཁོ་མིན་འགྲོ་བྱས་ཚང་མ་ཨུ་ཚུགས་རྒྱག་གི་འདུག་ང་ལས་ཨུ་ཚུགས་རྒྱག་གི་འདུག་ང་མེན་ཟེར་བྱས་འདུག་མེན་ཟེར་ཨུ་ཚུགས་རྒྱག་མཁན་ཅིག་ད་གང་ལྟར་ཁོང་ཚོས་ཨུ་ཚུགས་མཐའ་ལ་སྐྱེལ་བྱས་བསྐོས་བཞག་པ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་མ་གཏོགས་སོ་སོས་ང་དབུས་གཞོན་ནུ་བྱེད་ཀྱི་ཡིན་ཟེར་ལབ་བྱས་བྱེད་ཀྱི་བྱ་རྒྱུ་འདི་འདྲས་གང་ཡང་མ་རེད། ད་ཡི་གེ་བཀོད་ཚར་བའི་རྗེས་ལ་ཡང་ལོ་དྲུག་གི་ནང་ལོགས་ལ་ཡང་སོ་སོས་ ཧུར་ཐག་འབད་ཐག་བྱས་ལྷག་བསམ་རྣམ་དག་བྱས་བྱས་ད་ག་ད་ཐོག་མར་དབུས་གཞོན་ནུ་ཚོའི་རྩིས་ལེན་དུས་དབུས་གཞོན་ནུ་འདི་ད་དཀའ་ངལ་ཁག་པོ་ཅིག་ནང་ལྷུང་བསྡད། ད་ག་ད་དབུས་གཞོན་ནུ་རྩིས་ལེན་གྱི་མེད་ཟེར་ཡ་འདི་འདྲ་ཞིག་ནང་ལ་སྤྱི་ཚོགས་ཁྱོན་ཡོངས་ནང་ལོགས་ལ། ཡིན་ནའི་ད་ག་ད་ལོ་6་གི་རྗེས་ལ་ཡང་ང་ཚོས་ཕར་རྩིས་སྤྲད་དུས་ཙམ་པ་སྤྱི་ཚོགས་ནང་ལོགས། སྤྱི་ཚོགས་ནང་ལོགས་ནས་ཡིན་ནའི་ལས་ཨ་ནི་གཞོན་ནུ་ལྷན་ཚོགས་ད་ལྟ་གཞོན་ནུ་ལྷན་ཚོགས་ཡག་པོ་ཆགས་ཤག་ཟེར་ཞིག་ད་གཞོན་ནུ་ལྷན་ཚོགས་ལ་ཡང་བསམ་ཚུལ་སྡུག་པ་དེ་འདྲ་བསྡད་ཡོད་པ་དེ་དང་གཅིག་ད་ག་ནང་བཞིན་གང་ནས་མར་གཟིགས་ཕྱོགས་ཡིན་པའི་ལས་ཡག་ཐག་ཆོད་བྱས་བྱས་ང་ཚོ་ཚོགས་ཆེན་གཉིས་ཆར་ལ་ཡང་མཇལ་ཁ་བསྩལ་བྱས་ཨ་ནི་གཟིགས་པ་ཆེན་པོ་གནང་བྱས་ཨ་ནི་བཀའ་དྲིན་དང་ཨ་ནི་བྱམས་བརྩེ་སྐྱོང་བའི་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་དུས་ཙམ་པ་དེ་ཚོ་ཡིན་ནའི་སོ་སོ་རང་ཉིད་ཀྱི་ད་གང་ལྟར་གཞོན་ནུའི་སྒྲིག་འཛུགས་ནང་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གོང་དུ་བཀུར། དབུས་བོད་མིའི་སྒྲིག་འཛུགས་གོང་དུ་བཀུར་བའི་ཐོག་ནས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་ཧུར་ཐག་འབད་ཐག་བྱས་པ་ཡིན། ཨ་ནི་ཆ་ཤས་རེ་ཅིག་གི་གྲུབ་འབྲས་ཅིག་ཡིན་ཟེར་ན་ཡང་མ་འགྲིག་པ་མེད་པའི་གཅིག་ཆགས་བསྡད་ཡོད། ད་དེ་ནས་2013་ནས་19་བར་དུ་རེད། དབུས་གཞོན་ནུའི་ནང་ལོགས་ལ་ད་19་ནས་ཨ་ནི་ངའི་བཟའ་ཟླ་ནིའུ་ཡོག་རེད། ནིའུ་ཡོག་ལ་བསྡད་མཁན་བྱས་བྱས་ཨ་མི་རི་ཀའི་མི་སེར་བྱས་ནས་ད་ང་ནུས་དང་འགྲིག་གི་ཐོག་ནས་ཚུར་ཨ་ནི་ནིའུ་ཡོག་ལ་སླེབས་པ་རེད། ནིའུ་ཡོག་ལ་སླེབས་པའི་རྗེས་ལ་ཡང་ཡང་མི་གའི་ས་གནས་གཞོན་ནུའི་ཡང་རྒྱུན་ལས་གཅིག་གི་ད་ནང་མ་དང་ཡང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ནས་ཞེ་པོ་ཅིག་ཨུ་ཚུགས་བརྒྱབ་སོང་ང་ལ་རེད་བ། ད་ས་གནས་གཞོན་ནུ་ནས་འཛུལ་ཡག་གི་ཐོག་མ་ཐོག་མ་བསམ་བློ་འགྲོ་མེད། ད་ཡང་ཨུ་ཚུགས་བརྒྱབ་བྱས་ད་གང་ལྟར་ཁྱེད་རང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ས་ན་དབུས་གཞོན་ནུ་ལས་ཁུངས་ནས་མར་དབུས་ཁོ་རང་ཚོས་ང་འབྲེལ་བ་བྱས་བྱས་ད་ད་རེས་ཁྱེད་རང་ཚོས་ང་ཐུག་ཞེ་པོ་ཡག་པོ་ཡོང་ས་རེད་ཟེར་ཨུ་ཚུགས་བརྒྱབ། ས་གནས་ནང་ལོགས་ནས་ཁོང་ཚོ་ཁག་ཅིག་གིས་ད་ང་ཚོ་ལམ་སང་གི་ནང་ལ་འགྲོ་དགོས་ཟེར་ལབ་བྱས་ཁོང་ཚོ་གུ་རུབ་བྱེད་རོགས་ཞུ་དུས་དེ་ནས་ད་དེ་ང་ཚོ་དེ་རིང་ལམ་སང་ནང་ལ་འགྲོ་དགོས་ཟེར་ཕར་འབྲེལ་བ་རྒྱག་དེ་འདྲའི་གནས་སྟངས་འདྲ་བོ་ཅིག་བྱས་ནས་ད་མཐའ་མ་དེ་ལ་ཡ་ས་གནས་གཞོན་ནུ་གི་རྒྱུན་ལས་བྱས། ཨ་ནི་རྒྱུན་ལས་བྱས་ཟེར་ནས་མ་ད་ལངས་རོགས་པ། ཨ་ནི་འོས་འདེམས་བྱས་བྱས་ནས་ཨ་ནི་ས་གནས་གཞོན་ནུ་གི་ཚོགས་གཙོ་འོས་འདེམས་བྱུང་བ་རེད། འོས་འདེམས་བྱུང་བྱས་ཡང་མི་གས་ནིའུ་ཡོག་ནང་འགན་འཁུར་བའི་སྐབས་ལ་ཡ་ཨ་ནི་དེ་དུས་པ་པེན་ཌེ་མིག་གི་རྗེས་འདྲ་བོ་ཞིག་རེད། ད་བ་རྒྱ་ནག་གི་ནད་ཡམས་དེ་རྗེས་འདྲ་བོ་ཞིག་རེད། དཀའ་ངལ་དེ་འཕྲད་བྱས་མི་འདུ་འཛོམས་ལ་མཚམས་མཚམས་དཀའ་ངལ་འཕྲད་བྱས་དཔལ་འབྱོར་འདུ་འགོད་དང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ལས་གང་ཐུབ་ཅི་ཐུབ་ཀྱི་ལས་འགུལ་སྤེལ་བྱས་སྐབས་དེའི་རིང་གི་ལོ་2་འི་རིང་ནང་ལ་ད་ཕལ་ཆེར་ས་གནས་གཞོན་ནུ་ཆ་ཚང་ནང་ལ་ལས་འགུལ་མང་ཤོས་སྤེལ་མཁན་ཞིག་ཡིན་ཟེར་ལབ་ཡིན་ནའི་མ་འགྲིག་པ་མེད་རེད་བ། དེ་འདྲས་བྱས་ནས་ནིའུ་ཡོག་ནང་ལོགས་ལ་ཡང་གནས་སྟངས་འདི་འདྲས་རུ་གཅིག་འདུག་དེ་2020་ནས་2022་བར་དུ་རེད། ད་དེ་ནས་2022་ནས་23་བར་ལ་ཡང་བོད་ཀྱི་མདུན་ལམ་ཟེར་ཡག་གི་ལས་འགུལ་ཅིག་སྤེལ་ཡོད། ད་རྣམ་པ་ཚོ་ཁག་ཅིག་གིས་མཁྱེན་གྱི་རེད། ང་ཚོ་གཙོ་བོ་ཐོག་མར་དབུ་འཛུགས་གནང་མཁན་འདི་ད་ལྟ་དབང་པོ་བཀྲས་མཐོང་ལགས་དང་བཀྲ་ཤིས་རྣམ་རྒྱལ་ལགས་ཁོང་རྣམ་ཚོ་གི་དགོངས་འཆར་ཅིག་གི་ཐོག་ནས་2019་ལོ་དུ་བ་ལ་ང་ཚོ་ཌི་སི་དུ་བ་ལ་འཛོམས་བྱས་དགོངས་འཆར་འདི་བྱས། ད་བོད་ཀྱི་མདུན་ལམ་ཟེར་ཡག་འདི་གི་དམིགས་ཡུལ་གཙོ་བོ་དེ་འདི་རེད། ང་ཚོ་གཞོན་སྐྱེས་དང་མང་ཚོགས་ནང་ལོགས་ལ་ཡང་ད་མ་འོངས་པ་བོད་ཀྱི་གནད་དོན་གྱི་ཐོག་ལ་ཡང་ང་ཚོ་ག་འདྲས་གྲ་སྒྲིག་བྱེད་དགོས་ཀྱི་རེད། དེ་འདྲས་ཐོག་ལ་བགྲོ་གླེང་དང་གྲོས་བསྡུར་བྱེད་ཡ། ད་ལོ་འདི་ནས་མར་བརྩིས་པའི་ལོ་20་རྗེས་ལ་ཡང་རྒྱ་ནག་ཡག་པོ་ཆགས་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད། རྒྱ་ནག་སྡུག་ཅག་ཆགས་ན་ང་ཚོ་ག་རེ་བྱེད་དགོས་རེད། རྒྱ་གར་སྟོབས་ཆེན་པོ་ཆགས་པ་ཡིན་ན་ང་ཚོ་གྲ་སྒྲིག་ག་རེ་དགོས་རེད། རྒྱ་གར་སྟོབས་ཆུང་ཆུང་ཆགས་པ་ཡིན་ན་ང་ཚོ་ག་རེ་གྲ་སྒྲིག་དགོས་རེད། ད་ག་ནང་བཞིན་ཨ་མི་རི་ཀས་ང་ཚོ་རྒྱབ་སྐྱོར་བྱས་ན་ང་ཚོ་གྲ་སྒྲིག་ག་རེ་དགོས་རེད། རྒྱབ་སྐྱོར་མ་བྱས་ན་ང་ཚོ་གྲ་སྒྲིག་ག་རེ་དགོས་རེད་བྱས་ནས་མང་ཚོགས་ནང་ལོགས་ལ་ཡང་བསམ་ཚུལ་བརྗེ་ལེན་བྱས་བྱས་མ་འོངས་པ་བོད་ཀྱི་གནས་སྟངས་ཐོག་ལ་ཡང་གྲ་སྒྲིག་ཡོད་པ་བཟོ་ཡག་གི་དེ་འདྲས་ཀྱི་དམིགས་ཡུལ་ཅིག་བྱས་བྱས་བོད་ཀྱི་མདུན་ལམ་ཟེར་ཡག་དེ་འགོ་བཙུགས་བྱས། ཐོག་མར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཡང་ད་ཕ་གི་ཁོང་ཚོ་ནམ་ཞག་རྒྱུན་དུ་ནས་གསར་འགོད་པ་བྱས་བོད་ཀྱི་གནད་དོན་ཐོག་ལ་དོ་སྣང་ཡོད་མཁན་རྐྱང་རྐྱང་སོང་ཙང་ཌི་སི་ལ་ཡང་ང་ཚོས་ཚོགས་འདུ་ཚོགས་བྱས་བགྲོ་གླེང་བྱས་པ་རེད། དཔེ་མི་སྲིད་ཡག་པོ་བྱུང་སོང་ཕ་གི་ལ་ཡང་། དེའི་རྗེས་ལ་ཡང་ཕ་རི་སི་ལ་ཡང་ཧྥ་རན་སི་ལ་ཡང་ཚོགས་འདུ་ཚོགས་བྱས་ཕ་གི་ལ་ཞེ་པོ་ཡག་པོ་བྱུང་སོང་། དེའི་རྗེས་ལ་ཡང་ང་ཚོ་ནིའུ་ཡོག་ལ་ཡང་ཚོགས་འདུ་གཅིག་ཚོགས། དེ་ནས་རྒྱ་གར་ལྡི་ལི་ལ་ཡང་ཚོགས་འདུ་གཅིག་ཚོགས། དེ་ནས་རྡ་རམ་ས་ལ་ཡང་ཚོགས་འདུ་གཅིག་ཚོགས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། དམིགས་བསལ་རྡ་རམ་ས་ལ་འདྲ་བོ་ཡིན་པ་ཆ་མཚོན་པ་ཡིན་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་བྱས་ཉི་མ་མང་པོ་རིང་ལ་ཡང་བགྲོ་གླེང་བྱས་བྱས་དཔེ་མི་སྲིད་ཚོགས་འདུ་ཡག་པོ་བྱུང་སོང་བ། ཚོགས་འདུ་དེ་བརྒྱུད་བྱས་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡང་བགྲོ་གླེང་བཟོ་ཡག་དང་ད་ཁ་ཕྱོགས་བགྲོ་གླེང་གི་ཁ་ཕྱོགས་དེ་ཆོ་མེད་རྒྱུ་དེ་འདྲ་མ་ཡིན་པ་བོད་ཀྱི་རྩ་དོན་དང་མ་འོངས་པའི་ཕྲུ་གུ་མདུན་ལམ་རང་གི་ཐོག་ལ་ཡང་ཁྲིད་ཐུབ་ཡག་དང་གཞོན་སྐྱེས་ནང་ལོགས་ལ་ཡིན་ནའི་སེམས་ཤུགས་འཕར་མ་ཅིག་བསྐྲུན་བྱས་སྐབས་དེ་དུས་ཚོགས་འདུ་ལ་སླེབས་བསྡད་མཁན་གཞོན་སྐྱེས་མང་པོ་ཅིག་གིས་ད་ག་རང་ཡང་ང་ཚོ་ནང་ཁུལ་རྙོག་དྲ་མ་བཟོ་ཡག་བོད་སྤྱི་པའི་དོན་དག་ལ་གང་ཐུབ་ཅི་ཐུབ་སོ་སོ་གི་ནུས་པ་སྤུངས་ཡག་གང་ཡང་བསམ་ཚུལ་ཤུགས་ཆེན་པོ་ལས་སླེབས་པ་ཙམ་གྱིས་མ་ཟད་ཁོ་རང་ཚོ་རང་གིས་ཡང་ང་ཚོ་དམ་བཅའ་བཞག་པ་ཟེར་འདི་ལ་ཡང་དེ་འདྲ་ཞིག་ལ་ཁོ་རང་ཚོ་དམ་བཅའ་བཞག་མཚན་རྟགས་བཀོད་བསྡད་པ་དེ་འདྲ་བྱས་ནས་བ་ཚོགས་བཅར་བ་ཡོངས་ཀྱིས་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་བྱས་ད་ལྟ་བོད་ཀྱི་མདུན་ལམ་ཟེར་ཡག་གི་ལས་འགུལ་དེ་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོན་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ནས་2024་ལོ་ལ་ཡང་ད་ནིའུ་ཡོག་ནང་ཡང་སྔོན་མ་ནས་གཞོན་ནུ་དང་དུ་བ་ནང་ལ་ལས་ཀ་མང་པོ་བྱས་བསྡད་མཁན་རོགས་པ་དེ་འདྲའི་ཁོང་ཚོ་གསུམ་ཙམ་ཅིག་ཡོད། ད་ང་ཚོ་རྩ་བའི་ངོ་ཤེས་ཡ་ཡོད་མ་རེད། ང་བོད་ནས་རེད། ཁོང་ཚོ་གཞིས་ཆགས་ཁག་ནས་རེད་བ། ད་ཅི་གོང་ནས་ཞུས་པ་ནང་བཞིན་ཡིན་ནའི་ད་ང་འཐབ་རྩོད་ཐོག་ལ་ལས་ཀ་བྱས་བསྡད་མཁན་ཞིག་ཁོ་རང་ཚོ་དེ་འདྲའི་གསུང་དུས་ཙམ་པ་དེ་འདྲའི་གི་བརྒྱུད་རིམ་ཐོག་ནས་ངོ་ཤེས། ད་ང་ཚོ་མཉམ་དུ་ད་གཞོན་ནུ་དེ་མུ་མཐུད་ནས་ཉར་བསྡད་པའི་མཉམ་དུ་དབང་ཆ་གི་གསུང་འདྲ་བོ་ཆགས་འདུག་རེད། སོང་ཙང་ནས་ད་སོ་སོ་གཞོན་ནུ་བྱས་པའི་རིང་ལ་བྱས་ཏེ་ཕར་རྩིས་སྤྲད་འདུག་བ། ད་ཡིན་ནའི་སོ་སོ་མི་ཚེ་གཅིག་གཅིག་པ་ལ་ཡང་ཞབས་ཕྱི་ཞུ་ཡག་གི་བསམ་ཚུལ་མང་པོ་ཇེ་ཉུང་ཡོང་གི་ཡོད། ཇེ་ཉུང་ཡོང་བའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ད་ང་ཚོ་མ་འོངས་པ་མུ་མཐུད་ནས་གཅིག་གཅིག་པ་ལ་ཡང་ཞབས་ཕྱི་ཞུ་ཐུབ་ཡག་དང་ག་རེ་འདུག་ཟེར་དུས་ཙམ་པ་ད་དངོས་གནས་མ་འོངས་པ་བསམ་བློ་བཏང་པ་ཡིན་ན་གཞོན་སྐྱེས་དེ་གལ་ཆེན་པོ་རེད། ད་ལྟའི་མི་རབས་གསར་པ་དེ་ཚོ་གལ་ཆེན་པོ་རེད། མི་རབས་གསར་པ་དེ་ཚོ་ལ་ཡང་བོད་ཀྱི་སྐད་དང་ཡི་གེ་དེ་ཚོ་དཀའ་ངལ་ཞེ་པོ་ཅིག་རེད་ཤག་ང་ཚོ་ག་པར་ཕྱིན་ནའི་ཕྲུ་གུ་དེ་ཚོ་བོད་སྐད་མ་རྒྱག་ཡ་བོད་ཡིག་མ་ཤེས་ཡ། ཐ་ན་བོད་ཡིག་མ་ཤེས་མཁན་ནས་བོད་སྐད་ཤེས་ཡིན་ན་འགྲིག་གི་རེད། བོད་སྐད་མ་ཤེས་ཡ་དང་མ་རྒྱག་མི་འདྲ་དཀའ་ངལ་ཆེན་པོ་ཅིག་འདུག་ཙམ་པ་འདིའི་ཐོག་ལ་ཡང་ང་ཚོ་ཅིག་བྱེད་ཐུབ་ན་ཟེར་ལབ་བྱས་ང་ཚོས་གྲོས་བསྡུར་བྱས་བྱས་ཡར་ཀླུང་ལྟེ་གནས་ཁང་ཟེར་བ་བཙུགས། བཙུགས་རྗེས་ནིའུ་ཡོག་ནང་ལོགས་ལ་ཡ་སྤུ་གུ་ཚོ་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་དང་འདི་འདྲའི་ཐོག་ལ་ཡ་གཟའ་སྤེན་པ་རྟག་པར་ཞིག་ང་ཚོ་འདི་གའི་ཐང་པ་རང་ལ་ཞུ་ཐང་པ་ལ་ནས་འཛིན་གྲྭ་ཚོགས་རྗེས་འོ་འདི་འདྲའི་འདྲ་བོ་ཅིག་ལས་འགུལ་སྤེལ་རྗེས་ད་གང་ལྟར་བསྡོམས་པ་ཡིན་ན་2008ནས་ད་ལྟ་བར་དུ་ལོ་16རིང་ལ་ཡ་ཧ་ལམ་དུས་ཚོད་ཆ་ཚང་འདྲ་བོ་ཅིག་ད་བཙན་བྱོལ་ནང་ལོགས་ཀྱི་མི་ཚེ་ཆ་ཚང་འདྲ་བོ་ཅིག་སློབ་གྲྭ་ཐོན་པའི་སློབ་གྲྭ་ནས་ཐོན་པའི་རྗེས་ལ་ཡ་ཆ་ཚང་འདྲ་བོ་ཅིག་ད་འཐབ་རྩོད་སྒང་ལ་བཏང་བཞག་པ་འདི་འདྲས་ཅིག་ཆགས་བསྡད་ཡོད། ད་འདི་ངས་རྒྱབ་ལྗོངས་ཀྱི་ངོ་སྤྲོད་སྙིང་བསྡུས་འདྲ་བོ་ཅིག་ཡིན། ད་དེ་ནས་ང་ཚོ་སྤྱི་འཐུས་ལ་ཡ་ལངས་ཡ་དེ་རེད། སྤྱི་འཐུས་ལ་ལངས་ཡ་དེ། ད་སྤྱི་འཐུས་ལ་ལངས་ཡ་དེ་ག་རེ་བྱས་ནས་ལངས་ཡ་ཟེར་དེ་དྲི་བ་དེ་གཅིག་སླེབས་ཡོང་འདུག་བ། དེ་སླེབས་དུས་ཙམ་པ་རྩ་བའི་ང་ཡང་ད་ག་རང་རེད། ཞེ་པོ་ཅིག་སྤྱི་འཐུས་ལ་ལངས་དགོས་བསམ་ཡ་ད་དེ་འདྲས་གང་ཡང་མེད། ང་2022ལོ་ལ་ཡ་ངས་ད་ཅིག་གོང་ནས་ཞུ་དུས་ཙམ་པ་ང་2018ལོ་ལ་ཅིག་མི་མང་ལ་གཏམ་བཤད་བྱས་པ་དང་པོ་ཡིན་ཞུས་སོང་ཨ། ཨ་ནི་ང་ནིའུ་ཡོག་ལ་ས་གནས་གཞོན་ནུའི་ཚོགས་གཙོ་ཐེངས་གཉིས་བྱས་ཤག་ག་རེ་བྱས་ནས་མི་མང་ལ་གཏམ་བཤད་བྱས་ཡོད་མ་རེད། ཡང་དགོངས་སྲིད་ཀྱི་རེད་བ། ང་ནིའུ་ཡོག་ལ་གཞོན་ནུའི་ཚོགས་གཙོ་བྱེད་པའི་སྐབས་ལ་ཡང་ངས་སོ་སོ་རང་ཉིད་ཀྱི་ཚོགས་གཙོ་གི་གཏམ་བཤད་བྱེད་ཡ་གོ་སྐབས་ཆ་ཚང་ཅིག་གཞོན་སྐྱེས་ལ་སྤྲད་བྱས། ང་ཚོགས་ཆུང་ནང་ལ་གཞོན་སྐྱེས་དེ་འདྲའི་ཁ་ཤས་ཅིག་ཡོད། ད་ཁོང་ཚོ་ལ་གཏམ་བཤད་བྱེད་ཡ་གོ་སྐབས་ཚང་མ་ཁོང་ཚོ་ལ་སྤྲད། ཁོང་ཚོ་ལ་ཡང་གྲ་སྒྲིག་བྱེད་ཤོག་ཁོང་ཚོ་གཏམ་བཤད་བྱས་ཡོད་ན་གཅིག་ནས་མི་མང་སེམས་ཤུགས་སྤར། ཨོ་ལོ་གཞོན་གཞོན་དེ་འདྲ་ལངས་ཀྱི་འདུག་གཏམ་བཤད་བྱེད་ཀྱི་འདུག་ཟེར་ཡ། ཁོ་རང་ཚོ་ཡིན་ནའི་མང་ཚོགས་ཀྱི་མདུན་ལ་ཐོན་བྱས་གཏམ་བཤད་དེ་འདྲ་བྱས་པ་ཡིན་ན་སོ་སོ་རང་ཉིད་ལ་སྤོབས་པ་གསར་པ་ཞིག་སྐྱེ་ཡ་རེད་བ། མ་འོངས་པ་མུ་མཐུད་ལས་ཀ་བྱེད་ཡ་གི་ཆོད་སེམས་སྐྱེ་ཡ་དེ་འདྲ་བྱས་བྱས་ངས་གཏམ་བཤད་བྱེད་ཡ་དང་དེ་ཚོ་གི་གོ་སྐབས་ཆ་ཚང་གཞོན་སྐྱེས་དེ་ལ་སྤྲད་བྱས་མི་གཞན་པ་ལ་སྤྲད་པ་མ་གཏོགས་སོ་སོ་རང་ཉིད་ཀྱི་གོ་སྐབས་ཅི་ཡང་མེད། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་གསུམ་བཅུའི་དུས་དྲན་འདྲ་བོ་མཚོན་པ་ཡིན་ན་ནིའུ་ཡོག་ནང་ལོགས་ལ་ཡ་ད་མི་མང་མང་ཤོས་འཛོམས་ས། ད་ཆབ་སྲིད་པ་འདྲ་བོ་ཅིག་ཡིན་པ་བྱས་ན་དེ་གོ་སྐབས་ཅི་ཡང་ལུས་པ་མ་རེད། གསུམ་བཅུའི་དུས་དྲན་ལ་ཚོགས་པ་ཆེ་ཁག་གི་ཚོགས་གཙོ་ཚང་མ་ལོགས་ལ་གཏམ་བཤད་བྱེད་ཡ་གོ་སྐབས་དེ་ཡོད་རེད། དེ་འགྲོ་སྟངས་འདྲ་བོ་ཅིག་རེད། ཡིན་ནའི་ངས་ལོ་གཉིས་ཆར་ལོགས་ལ་ཡ་གསུམ་བཅུའི་དུས་དྲན་ལ་མི་མང་ག་ཚོད་སྟོང་ཕྲག་འཛོམས་ཀྱི་ཡོད་པ་ཡིན་ནའི་ང་རང་གི་གཏམ་བཤད་བྱེད་ཡ་གོ་སྐབས་དེ་གཞོན་སྐྱེས་རང་ལ་ཕར་སྤྲད་བྱས་ཁོང་ཚོ་ལ་ཡ་གཏམ་བཤད་བྱེད་བཅུག་ཡ་དང་གྲ་སྒྲིག་བྱེད་བཅུག་ཡ་གང་ཐུབ་ཐུབ་ཀྱི་གཞོན་སྐྱེས་ད་ལིཌ་རེད་ཡ་ཁོང་ཚོ་ལིཌ་ཊེ་ནིང་བྱེད་ཡ་སོ་སོ་གཅིག་པོ་གོ་སྐབས་མ་ཡིན་བྱས་དེ་འདྲས་རང་བྱས་ནས་ཐབས་ཤེས་བྱས་བསྡད་ཡོད་ཅིག་ཆགས་བསྡད་ཡོད། འདི་སོང་དུས་ཙམ་པ། གཞོན་སྐྱེས་ཀྱི་འགན་འཁུར་ཡག་ག་ལ་ཡ་ང་ཚོས་ནུས་པ་བཏོན་ཡ་འདི་ག་ལ་ཡ་ད་ག་རེ་ཞུ་དགོས་རེད། གོམ་སྟབས་འདྲ་བོ་ཕྲན་བུ་ཞིག་དུས་བསྟུན་སྤོས་བཞག་ཡོད། ད་ད་ལྟ་སྤྱི་འཐུས་ལ་ག་རེ་བྱས་ནས་ལངས་ཀྱི་ཡིན་པ་ག་རེ་བྱས་ནས་ལངས་ཡིན་ཟེར་ཡ་འདི་རེད། རྩ་བའི་ང་དེའི་རྗེས་ལ་ཡིན་ནའི་ང་ད་ནིའུ་ཡོག་གི་རྒྱུན་ལས་པ་རྩིས་སྤྲད་ཚར་བའི་རྗེས་ལ་ཡ་གཉིས་པ་དེ་ལ་ཡ་ཨུ་ཚུགས་ཞེ་པོ་ཞིག་རྒྱག་པ་མུ་མཐུད་ནས་བྱེད་རོགས་བྱེད། དེ་དུས་སྐབས་དེ་དུས་ཁས་ལེན་བྱས་ཞུས་མེད་རེད་བ། ད་ནིའུ་ཡོག་དེ་ཏོག་ཙམ་དཀའ་ལས་ཁག་པོ་རོགས་བྱེད་འདུག་ནིའུ་ཡོག་སྤྱི་ཚོགས་ནི་རྣམ་པ་ཚོས་མཁྱེན་གྱི་རེད་བ། ཨ་ནི་ལས་ཀ་བྱེད་སྟངས་ཆུང་ཆུང་ཙམ་སྣང་བ་མ་འགྲོ་བ་ཡིན་པ་ཡིན་ན་དེ་ཨ་ནི་སྐུ་ལས་ཁག་པོ་བཟོ་ཡག་གི་གནས་སྟངས་དེ་འདྲ་ལ་མ་འོངས་པ་སླེབས་མ་སླེབས་པ་རེད་མི་འདུག་རེད་བ། སོང་ཙང་དེ་འདྲས་ཀྱི་ཐོག་ནས་ད་ད་ལྟ་བར་དུ་ལོ་16ལྷག་ཙམ་ཞབས་ཕྱི་ཞུས་པ་ཡིན། ད་མི་གཞན་པ་ལ་གོ་སྐབས་སྤྲད་དགོས་རེད་ཟེར་ན་དེ་གཞུང་ལ་ཡང་ཁས་ལེན་བྱས་པའི་འགོ་འཛུགས་རྒྱབ་ཡིན་ནས་ད་སོ་སོ་རང་ཉིད་ད་ལྷོད་ལྷོད་འདྲ་བོ་བྱས་བསྡད་དགོས་དྲན་སོང་། ད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྣམ་པ་ཚོས་མཁྱེན་གྱི་རེད། གྲོས་ཚོགས་ནང་ལོགས་ལ་འགྲོ་སྟངས་མཁྱེན་གྱི་རེད། སྤྱི་ཚོགས་ནང་ལོགས་ལ་མཁྱེན་གྱི་རེད། ད་བོད་ཀྱི་གནད་དོན་འཐབ་རྩོད་དེ་རྣམ་པ་ཚོ་དགུང་ལོ་བགྲེས་པ་ཚོས་གཟིགས་དང་། སྔོན་མ་དགུང་ལོ་བགྲེས་པ་ཚོ་གཞོན་གཞོན་སྐྱེས་ཐོག་ལ་བོད་ཀྱི་རྩ་དོན་འཐབ་རྩོད་སྒང་ལ་ཡང་མང་ཚོགས་ཚོའི་སེམས་ཤུགས་ག་ཚོད་ཡོད། བློས་གཏོང་ག་ཚོད་ཡོད་རེད་བ། དབུས་བོད་མིའི་སྒྲིག་འཛུགས་ལ་ཡང་བརྩི་འཇོག་ག་ཚོད་ཡོད་རེད། ཡི་གེ་ལ་ཡང་བརྩི་འཇོག་ག་ཚོད་ཅིག་ཡོད་རེད། ད་ད་ལྟ་ག་འདྲས་ཅིག་ལ་སླེབས་འདུག་དེ་འདྲས་འགྲོ་བ་ཡིན་ན་མ་འོངས་པ་ག་འདྲས་ཆགས་ས་རེད། དེ་འདྲས་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་དུས་ཙམ་པ་བཟོད་མ་ཐུབ་པ་ཅིག་དམིགས་བསལ་གྱིས་ད་རྒྱལ་བ་རིན་པོ་ཆེ་ང་ཚོ་མཇལ་གྱི་ཡོད་རེད། ད་དགུང་ལོ་90ཟེར་དུས་ཙམ་པ་དགུང་ལོ་90ལ་ཡར་བཞུགས་ཐུབ་མཁན་ད་ང་ཚོ་མི་དཀྱུས་མ་ག་ཚོད་ཙམ་ཞིག་ཡོད། རྩ་བའི་སངས་རྒྱས་རེད། ཡིན་ནའི་མིའི་སྣང་ངོ་ལ་བྱུང་དུས་ཙམ་པ་དགུང་ལོ་90ལ་ཡིན་ན་ལོ་ཆུང་ཆུང་མ་རེད། རྩ་བའི་113་དང་120ཞུ་ཡ་ཞལ་བཞེས་གནང་ཡོད་པ་དེ་ལས་བཞུགས་དང་མ་བཞུགས་དེ་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་ལས་རག་ལས་ཡིན་པ་རེད་བ། སོང་ཙང་འདི་འདྲའི་གི་ཐོག་ནས་རེད། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ལ་ཡང་ད་སྐུ་གཟུགས་ཀྱི་གནས་སྟངས་མང་པོ་ཅིག་བལྟ་བ་ཡིན་པ་ཡིན་ན། ཨ་ནི་ད་དངོས་གནས་དྲང་གནས་བོད་ནང་ལོགས་ཀྱི་བོད་མི་འདི་གའི་ད་སྔོན་མ་ང་ཕ་གིར་ཡོད་དུས་ཙམ་པ་ད་ག་རང་རེད། དགུང་ལོ་བགྲེས་པ་ཚོ་དེ་བ་ལ་མཆོད་མཇལ་འགྲོ་དུས་ཞེ་པོ་ཅིག་སྐད་རྒྱག་བྱས་སྨོན་ལམ་རྒྱག་སྲོལ་ཅིག་མི་འདུག་ཡིན་ནའི་བོད་ནང་ལོགས་ལ་ཡིན་ན་གཙུག་ལག་ཁང་དང་སེ་འབྲས་དགའ་གསུམ་ལ་མཆོད་མཇལ་ཞེ་པོ་འགྲོ། མཆོད་མཇལ་འགྲོ་དུས་ཙམ་པ་ཉེ་རབས་པ་ཚང་མ་ལོག་གིས་སྨོན་ལམ་རྒྱག་དུས་ཙམ་པ་སྐད་རྒྱབ་བྱས་རྒྱག་གི་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞལ་ཆེ་གསུམ་ཐོན་གྱི་ཡོང་བ་ཤོག་ཟེར་ནས་ཡོངས་གྲགས་རེད། ད་དགུང་ལོ་བགྲེས་པོ་ག་ཚོད་ཙམ་ཞིག་རྒྱལ་བ་རིན་པོ་ཆེ་མཇལ་ཡ་མ་རག་པ་ཞིག་བྱས་ད་ག་ལ་འོང་ད་སེམས་པ་ཕངས་བྱས་དགོངས་པ་རྫོགས་ཡོད་རེད། ད་ལྟ་འཚོ་བཞིན་པ་དེ་ཚོ་མཇལ་ཡག་གི་འདོད་པ་ག་ཚོད་ཡོད་རེད། ད་མ་འོངས་པ་ད་དུང་དུས་སུ་འགྲོ་བྱས་རྒྱལ་བ་སྐུ་ཕྲེང་14པ་དེ་དངོས་གནས་བྱས་ནས་བོད་ལ་ཡང་ཅིག་གདན་འདྲེན་ཞུ་ཐུབ་ཡ་བྱུང་ན་བོད་ཀྱི་རྩ་དོན་གྱི་བདེན་པ་མཐའ་གསལ་བྱས་གདན་འདྲེན་ཞུ་ཐུབ་ཡ་དང་དེ་མ་བྱུང་བ་ཡིན་ན་ཡང་སྐུ་མདུན་བོད་ལ་ཅིག་ཕེབས་བྱས་བོད་ནང་ལ་བོད་མི་དེ་གྱད་ལ་ཡང་དོན་གྱི་བདག་པོ་དེ་གྱད་ལ་ཡང་ཨ་ནི་ཞལ་མཇལ་གསུང་ཐོས་ཀྱི་འདི་འདྲས་ཅིག་བྱུང་བ་ཡིན་པ་ཡིན་ནའི་དངོས་གནས་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་ལ་བརྟེན་ཡ་ཞིག་དང་བོད་ཁྱོན་ཡོངས་ཀྱི་བསོད་ནམས་ལ་བརྟེན་ཡ་འདི་འདྲས་ཅིག་ཡོང་གི་རེད་བསམ་བསམ་གྱི་ཚོར་བ་དང་འདི་འདྲས་ད་གང་ལྟར་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ད་ཅིག་ལངས་ན་མི་ཞིག་ཡོང་ས་མ་རེད་བསམ་བསམ་གྱི་སོ་སོའི་ངོས་ནས་ལངས་པ་ཡིན་ན་ལས་ཀ་བྱེད་ཐུབ་ཡ་མང་པོ་ཞིག་མཐོང་བྱས་ཨ་ནི་ལངས་པའི་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད། ད་ལངས་བྱས་ག་རེ་ག་རེ་བྱེད་ཀྱི་ཡིན་པ་ཟེར་ཡ་འདིའི་ཐོག་ལ་རེད། ད་རྩ་བའི་གི་བྱེད་ཐུབ་ཡ་མང་པོ་ཞིག་མཐོང་གི་འདུག་ཡིན་ནའི་ད་ངས་ཁ་སང་གི་ང་ཚོ་ཤོག་བུ་བཀྲམ་རྒྱུ་འདིའི་ནང་ལོགས་ལ་ཡ་སྙིང་བསྡུས་འདྲ་བོ་ཅིག་ག་རེ་ཞུས་ཤོག་ལབ་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་བོད་མིའི་མཐུན་ལམ། ལྷོ་བྱང་ཨ་རིའི་བོད་མིའི་སྤྱི་ཚོགས་ནང་ཁུལ་གྱི་འབྲེལ་ལམ། ནུས་པ་མཉམ་སྤུངས། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། ལྷག་པར་དུ་བོད་ཀྱི་མི་རབས་གསར་པ་ཚོའི་བོད་པའི་འདུ་ཤེས་དང་རྒྱལ་ཞེན། བོད་དོན་འགན་འཁུར་གྱི་བསམ་བློའི་ནུས་སྟོབས་གོང་འཕེལ་གཏོང་ཆེད་འབད་བརྩོན་ཞུ་རྒྱུ་ཡིན། ད་ངས་སྤྱི་ཡོངས་ཀྱི་ལས་ཀ་བྱེད་ཡ་སྡོམ་སྡོམ་རོགས་ཞིག་བརྒྱབ་ནས་འདི་ག་ལ་བྱེད་ཀྱི་ཡིན་ཟེར་ཡ་རེད། དང་པོ་དེ་ག་རེ་ཟེར་ན་དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་ཟེར་དུས་ཙམ་པ་ད་ང་ཚོ་ག་རེ་བཤད་ན་མ་བཤད་ན་དབུས་བོད་མིའི་སྒྲིག་འཛུགས་དེ་ང་རང་ཚོས་ད་ལྟ་བར་དུ་ལོ་རྒྱུས་མང་ལོ་བརྒྱ་ཕྲག་ མ་རེད། སྐུ་ཚབ་ཟེར་མཁན་མ་རེད། དེ་གཅིག་ཆགས་བསྡད་ཡོད་རེད། མ་འོངས་པ་ང་ཚོ་བོད་ཀྱི་བདེན་པ་མཐའ་གསལ་དགོས་ཀྱི་ཡོད་རེད། བོད་ལ་མདུན་ལམ་ཅིག་དགོས་ཀྱི་ཡོད། བོད་མིའི་སྒྲིག་འཛུགས་དེ་དབུས་བོད་མིའི་སྒྲིག་འཛུགས་དེ་གང་ལྟར་ཧྲ་ཏག་ཏག་ཅིག་མེད་ཡོང་ཐབས་ཁོ་རང་ཡོད་མ་རེད། དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་སྲ་བརྟན་ཡོང་ཡག་ལ་ཡ་དམ་བཅའ་རྒྱུན་མཐུད་ནས་ད་སྤྱི་འཐུས་ནང་ལོགས་ལ་བསྡད་བྱས་མང་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡག་རེད། སྤྱི་འཐུས་ནང་ལོགས་ལ་ཡ་ད་གྲོས་གཞི་གྲོས་འཆར་སླེབས་པའི་སྐབས་ཡིན་ནའི་གྲོས་གཞི་གྲོས་འཆར་འདི་གས་བོད་སྤྱི་པ་ལ་ག་ཚོད་ཕན་ས་རེད། དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡག་ལ་ག་ཚོད་ཕན་ས་རེད། དེ་འདྲས་རང་ནས་ཡང་བསམ་བློ་བཏང་བྱས་ཨ་ནི་སོ་སོ་རང་ཉིད་ཀྱི་བསམ་ཚུལ་འདོན་ཡག་དང་གྲོས་འཆར་འདོན་ཡག་དང་གྲོས་འཆར་ལ་རྒྱབ་སྐྱོར་བྱེད་ཡག་དང་དགག་བྱ་བྱེད་ཡག་ག་རེ་ཡིན་ནའི་འདི་བྱེད་ཐུབ་ས་རེད་བསམ་བསམ་གྱི་གདེང་ཚོད་དང་སྤོབས་པ་ཆ་ཚང་ཅིག་ཡོད། དེ་ནས་ད་ག་ནང་བཞིན་བོད་མིའི་མཐུན་ལམ་དང་ཨ་ནི་ལྷོ་བྱང་ཨ་མི་རི་ཀའི་ནང་ལོགས་ཀྱི་བོད་མིའི་སྤྱི་ཚོགས་ནང་ཁུལ་གྱི་འབྲེལ་ལམ་ཟེར་ཡག་རེད། བོད་མིའི་མཐུན་ལམ་ཟེར་དུས་ཙམ་པ་ད་སོ་སོ་རང་ཉིད་འདྲ་བོ་ཡིན་པ་ཆ་མཚོན་དུ་འདས་པའི་ནང་ལོགས་ལ་ད་ལྟ་བར་དུ་ལས་ཀ་བྱེད་མཁན་དུ་ལོ་གཅིག་གཉིས་མ་རེད། ལོ་16་ལྷག་ཙམ་སྤྱི་ཚོགས་ནང་ལོགས་ལ་འཛུལ་བྱས་ལས་ཀ་བྱས་པ་རེད། རྡ་རམ་ས་ལ་བསྡད་བྱས་ལས་ཀ་བྱས་པ་རེད། ཆོལ་ཁ་ཆོས་ལུགས་དང་ཤོག་ཁག་འཐེན་འཁྱེར་ནང་རྐང་གཅིག་འཛུལ་མྱོང་མེད་ད་ལྟ་བར་དུ། མ་འོངས་པ་ངས་དེ་འཛུལ་གྱི་མ་རེད། ང་དེ་ལ་དགག་བྱ་དཔེ་མི་སྲིད་ཤུགས་ཆེན་པོ་ཡོད། ད་ཁ་ཅིག་གིས་ཤོག་ཁག་འཐེན་འཁྱེར་དང་དེ་འདྲ་ར་བ་གཅིག་འཛུལ་བྱས་ཞེ་པོ་ཅིག་གི་ཁེ་བཟང་ཡོད་པ་ནང་བཞིན་ཕར་ལྟོས་པ་དེ་ཞེ་པོ་ཅིག་རྩོད་རེས་དང་ཞེ་པོ་ཅིག་ལབ་རེས་བརྩི་གི་འདུག་བ། དེ་ང་ལ་ཡ་ཁོ་རང་ལབ་མཁན་དེ་ལ་གཅིག་བྱས་ན་ཁེ་བཟང་ཡོད་སྲིད་ཀྱི་རེད། བརྒྱུད་ལམ་གཞན་པའི་ཐོག་ནས། ད་དེ་ལབ་བྱས་ཆབ་སྲིད་པ་རེ་ཟུང་ཅིག་ལ་ཁེ་བཟང་ཡོད་སྲིད་ཀྱི་རེད། དེ་ང་རྒྱལ་རེ་ཅིག་ལངས་བྱས་ཨ་ནི་ཤོག་ཅིག་ལ་འོས་རེ་ཅིག་བླུགས་བྱས་ཁེ་བཟང་ཐོབ་ཀྱི་ཡོད་རེད། ཡིན་ནའི་བོད་སྤྱི་ལ་ཡ་དེ་འདྲའི་ནང་ཁུལ་ང་ཚོ་ཤོག་ཁག་འཐེན་འཁྱེར་གྱི་བོད་སྤྱི་ལ་ཡ་ཕན་ཐོགས་རྐང་གཅིག་ཡོད་མ་རེད། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཡོད་མ་རེད། མ་འོངས་པའི་བོད་ཀྱི་མདུན་ལམ་ལ་ཕན་ཐོགས་ཡོད་མ་རེད། ད་རྒྱ་ནག་གཞུང་ལ་ཁེ་ཕན་ཡོད་སྲིད་ཀྱི་རེད་བ། གང་ཟག་སྒེར་པ་དེ་ལ་ཁེ་ཕན་ཡོད་སྲིད་ཀྱི་རེད། ཨ་ནི་ཆབ་སྲིད་པ་རེ་ཟུང་ཅིག་ལ་ཁེ་ཕན་ཡོད་སྲིད་ཀྱི་རེད། སོང་ཙང་ང་ཚོ་ཡིན་པ་ཆ་བཞག་ན་ཤོག་ཁག་འཐེན་འཁྱེར་དང་ཆོལ་ཁ་ཆོས་ལུགས་དང་དེའི་ནང་ལོགས་ལ་ཡ་ཨ་ནི་རྩ་བ་ཉིད་ནས་འཛུལ་གྱི་མེད་པ་སོང་ཙང་སོ་སོ་རང་ཉིད་འཛུལ་གྱི་མེད་དུས་ཙམ་པ་མང་ཚོགས་ནང་ལོགས་ལ་ཡ་འདི་བྱེད་རྒྱུ་མེད་པ་གི་གོ་རྟོགས་སྤེལ་ཡོང་ནས་ཏན་ཏན་སྤེལ་ཐུབ་ཡ་ཅིག་དང་འདིའི་ནང་ལོགས་ལ་ཤུགས་རྒྱག་ནས་རྒྱག་ཐུབ་ཀྱི་རེད་བསམ་ཙང་ཅིག་དྲན་བསྡད་ཡོད། ད་ག་ནང་བཞིན་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རྦད་དེ་ང་ཚོ་ཨིན་ཇིའི་སྐད་ནང་ཨེག་སི་ཊ੍ރི་མི་སི་ཊི་ལབ་ཀྱི་ཡོད་པ། རྦད་དེ་ཕྱོགས་སུ་ལྷུང་རྒྱུ་དེ་འདྲ་མ་ཡིན་པ། ང་རྡ་རམ་ས་ལ་ལས་ཀ་བྱེད་པའི་སྐབས་ཡིན་ནའི་རེད། རྒྱ་གར་ནང་ངོ་མ་ང་ཚོ་རྣམ་པ་ཚོ་ད་རྗེས་ལ་ཚོ་མཁྱེན་གྱི་རེད། གཞོན་ནུ་དང་བུད་མེད་ནང་ལ་གང་ཚད་འཆམ་པོ་ཡོད། གཞོན་ནུ་འདྲ་བོ་ཡིན་པ་ཆ་བཞག་ན་རང་བཙན་རྩོད་ཀྱི་ཡིན་གསུང་གི་ཡོད་རེད། བུད་མེད་འདྲ་བོ་ཡིན་པ་ཆ་བཞག་ན་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་པ་གསལ་ཐུབ་པ་བྱེད་ཀྱི་ཡིན་གསུང་གི། གཞོན་ནུ་བུད་མེད་འཆམ་ཐག་ཆོད་ཡོད་རེད། རྡ་རམ་ས་ལ་འཆམ་ཐག་ཆོད་ཡོད་རེད། གཞིས་ཆགས་ཁག་ལ་འཆམ་ཐག་ཆོད་ཡོད་རེད། གཞོན་ནུ་བུད་མེད་ནང་ལ་པཱ་ལགས་ཀྱི་གཞོན་ནུ་ཅན་ཨ་མའི་བུད་མེད་ཅན་འཆམ་ཐག་ཆོད་ཡོད་རེད། ད་རེ་ཟུང་རེ་ཟུང་ཅིག་གིས་རྒྱུ་མཚན་འདྲ་མ་འདྲ་བཙལ་བྱས་དཀྲུགས་ཡོང་གི་འདུག་ག། སོང་ཙང་སོ་སོ་རང་ཉིད་ཡིན་པ་ཆ་བཞག་ནས་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་རྡ་རམ་ས་ལ་ས་གནས་གཞོན་ནུ་ཡིན་དུས་ས་གནས་བུད་མེད་དང་འབྲེལ་བ་ཡག་ཐག་ཆོད་ཡོད། ས་གནས་བུད་མེད་ཀྱི་ཡིག་ཆ་བཟོ་ཡ་དང་དེ་འདྲ་མང་པོ་ཅིག་ལ་ག་དུས་ཡིན་ནའི་ལས་ཀ་བྱས་ནས་རོགས་པ་བྱས་བསྡད་ཡོད། དབུས་གཞོན་ནུ་ཡིན་པའི་སྐབས་ལ་ཡིན་ནའི་དབུས་བུད་མེད་དང་འབྲེལ་བ་ཡག་ཐག་ཆོད་ཡོད། དེ་བ་ག་རེ་ཐོག་ལ་ཡིན་ནའི་ང་ཚོ་ལ་ཅིག་ནང་ཁུལ་འགལ་ཟླ་གི་བསམ་ཚུལ་ཕྲན་བུ་ཙམ་ཡང་མི་ཡོང་བའི་ད་ལྟ་བར་དུ་དབུས་གཞོན་ནུ་དང་དབུས་བུད་མེད་ཁག་ང་བྱེད་པའི་སྐབས་ལ་ད་དེ་ཅི་ཡང་མི་ཡོང་བས། སོང་ཙང་སོ་སོ་རང་ཉིད་ཆབ་སྲིད་ལངས་ཕྱོགས་ཐོག་ལ་ཡིན་ནའི་ཆོལ་ཁ་དང་དེ་འདྲའི་ཐོག་ལ་ཡང་རྩ་ནས་མེད་དུས་ཙམ་པ་གནད་དོན་ག་རེའི་ཐོག་ལ་ཡིན་ནའི་ངས་མཐུན་ལམ་སྒང་ནས་ལས་ཀ་བྱེད་ཀྱི་ཡིན་ལབ་ཡིན་ན་འདིའི་ཐོག་ལ་ཡང་སྐད་ཆ་བཤད་ནས་བཤད་ས་ཡོད་རྒྱུ་ཅིག་དང་རྒྱུ་མཚན་བཤད་ནས་བཤད་ས་ཡོད་རྒྱུ་ཅིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་བ། དེ་འདྲ་ནུས་པ་སྤུངས་ཡག་ཅིག་རེད། ད་ལྷོ་བྱང་ཨ་མི་རི་ཀའི་བོད་མིའི་སྤྱི་ཚོགས་ནང་ཁུལ་འབྲེལ་ལམ་ཟེར་ཡག་དེ་ཚོ་ཚང་མ་ངས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། དམིགས་བསལ་དེའི་འོག་ལ་ངས་ད་ཅི་གོང་ནས་ཞུས་པ་དེ་ཚོ་འབྲེལ་བ་རོགས་ཆགས་ཀྱི་འདུག། ད་སྐད་ཡིག་རིག་གཞུང་དང་ནུས་པ་མཉམ་སྤུངས་ཟེར་ཡག་ཞིག་བ། ང་ཚོ་འདུག་སེ་ལྟ་བསྡད་དུས་ཙམ་པ། གཞོན་སྐྱེས་ཀྱི་ངས་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། མི་རབས་གསར་པ་དེ་ཚོ་ད་ལྟ་ལམ་སང་རྦད་དེ་སྐད་ཆ་བཤད་བྱས་རེད། ཐབས་ཤེས་བརྒྱུད་ལམ་གཞན་པའི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་རང་བཙན་གྱི་ཐོག་ནས་འདས་པའི་ལོ་གཉིས་ནང་ལོགས་མ་འོངས་པའི་ལོ་གཉིས་ནང་ལོགས་བོད་ཀྱི་བདེན་པ་སེལ་གྱི་ཡིན་ཟེར། ལོ་ལྔའི་ནང་བདེན་པ་སེལ་གྱི་ཡིན་ཟེར་དེ་དཔེ་མི་སྲིད་ཁག་པོ་རེད་བ། ཡིན་ནའི་ད་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡིན་ན་ག་ཚོད་ཙམ་ཞིག་འགོར་དགོས། ལོ་ལྔ་འགོར་གྱི་ཡིན་ན་རེད། ལོ་10་འགོར་གྱི་ཡིན་ན་ལོ་50་འགོར་གྱི་ཡིན་ན་ང་ཚོས་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་ག་རེ་དགོས་ཀྱི་འདུག་ལབ་ཡིན་ན་ང་རང་ཚོ་མི་རབས་གསོ་སྐྱོང་བྱེད་ཡག་འདུག་བ། གཞོན་སྐྱེས་གསོ་སྐྱོང་བྱེད་ཡག། སྔོན་མ་རང་ཡིན་པ་ཆ་བཞག་ན་ངས་ཞུ་གི་ཡོད། རྒན་རབས་པ་ཚོས་ཕྲུ་གུ་ལ་ཡག་པོ་གསོ་རྒྱག་དུས་སློབ་སྦྱོང་ཡག་པོ་བྱེད་ཡག། རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་དགོས་དང་བོད་གཞུང་ལ་ཞབས་ཕྱི་ཞུ་དགོས་དང་ཟེར་ཡག་ཡོད་རེད། ད་དེང་སང་ང་རང་ཚོ་བསམ་བློ་ག་ཚོད་བཏང་འདུག་ཟེར་ན་ད་ཁ་ཐུག་ཞུས་བཞག་ན་ཁ་ཤས་ཁ་ཤས་ཡག་ཅིག་དགོངས་དག་ཕམ་ལ་ཡིན་ནའི་ཁ་ཐུག་ཞུས་བཞག་ན་ད་དེ་འདྲའི་སློབ་གསོ་རྒྱག་རྒྱུ་དེ་ཞེ་དྲག་ཞེ་དྲག་ཉུང་ཉུང་རེད་འདུག་བ། ད་ཡང་སློབ་སྦྱོང་ཡག་པོ་བྱེད་མི་ཤེས་ཀྱི་ལས་ཀ་ཡག་པོ་རག་གི་མ་རེད་ད་ཟེར་ཡག་ད་ཡང་གཅིག་གཅིག་ཕྱི་རྒྱལ་འགྲོ་དགོས་རེད་ད་ཟེར་ཡག་ད་གཅིག་དེ་འདྲའི་མི་ཤེས་དེ་འདྲའི་རེད། དེ་འདྲའི་འགྱུར་བ་ཞིག་འགྲོ་ས། ད་ད་ལྟའི་གཞོན་སྐྱེས་ཚོ་ལ་འདྲ་བོ་ཡིན་པ་ནི་ཕར་སློབ་གསོ་རྒྱག་ཕར་བཞག་སོ་སོ་རང་ཉིད་ཨ་ལས་བོད་པའི་ལ་རྒྱ་དང་འདུ་ཤེས་ག་ཚོད་ཙམ་ཅིག་ཡོད་ན་བོད་སྐད་ག་ཚོད་ཅིག་ཤེས་ཀྱི་ཡོད་ན་བོད་ཡིག་ད་ཕར་བཞག་པ་དེ་འདྲའི་གི་གནས་སྟངས་ཙམ། ད་ཕྲུ་གུ་ཆུང་ཆུང་སྐྱེས་ཡོང་གི་རེད་བ། དེ་ཚོའི་ཕྲུ་གུ་དེ་ཚོ་མ་འོངས་པ་ག་རེ་བྱེད་ཀྱི་རེད་བསམ་ཚུལ་མ་ལྟ་བ་ཚོས་ཏན་ཏན་དགོངས་པ་བཞེས་ཀྱི་ཡོད། མ་འོངས་པ་དཔེ་མི་སྲིད་སེམས་ཁྲལ་ལངས་ཡག་རེད་འདུག་ལ། ཁོང་ཚོས་ད་ག་འདྲ་རེ་ཆགས་ཡོང་ཟེར་རེད་བ། སོང་ཙང་དེ་འདྲའི་གི་ཐོག་ནས་ད་ང་ཚོ་ལྷོ་བྱང་ཨ་མི་རི་ཀའི་མི་མང་ཚོ་རེད་ཚང་མ་ཕར་ཚུར་འབྲེལ་བ་ཡག་པོ་བཟོས་བསམ་ཚུལ་བརྗེ་ལེན་བྱས་གྲོས་བསྡུར་བྱས་དེ་འདྲའི་གི་ཐོག་ནས། བསམ་ཚུལ་བརྗེ་ལེན་བྱས་གྲོས་བསྡུར་བྱས་དེ་འདྲའི་གི་ཐོག་ནས་ད་ང་ཚོ་ཕྲུ་གུ་ཚོ་ལ་ཡང་མ་འོངས་པ་བོད་ཡིག་ཡག་པོ་ཅིག་ཤེས་ཐུབ་ཡིན་ན་ཕ་རྒྱ་དེ་མ་བྱུང་ནས་ད་བོད་སྐད་རྒྱག་ཐུབ་ཡ་དེ་འདྲའི་གི་ཐོག་ལ་ཁོར་ཡུག་ག་འདྲ་ཞིག་བསྐྲུན་ཐུབ་ས་རེད། ང་ཚོ་ནུས་པ་ག་འདྲ་ཞིག་སྤུངས་ཐུབ་ས་རེད། ཡང་ན་ས་གནས་སོ་སོ་སོ་ལ་ག་རེ་བྱེད་ཐུབ་ས་རེད། ཡང་ན་ང་ཚོ་མཉམ་རུབ་ཐོག་ནས་ག་འདྲ་བྱེད་ཐུབ་ས་རེད། ང་ཚོ་རྣམ་པ་ཚོས་མཁྱེན་གྱི་རེད། ས་གནས་དེ་ཚོ་ཨ་མི་རི་ཀའི་ས་གནས་ཁག་ཅིག་ལ་ཡང་མི་རིགས་གཞན་པའི་དེ་ཚོས་ཧྲག་ཏག་བྱེད་མཁན་དེ་འདྲ་འདུག་བ། སོ་སོ་རང་ཉིད་ཀྱི་སྐད་ཡིག་དང་དེ་འདྲའི་གི་ཐོག་ནས་སློབ་གྲྭ་བྱེད་ས། སློབ་སྦྱོང་བྱེད་ས། ཨ་ནི་གཞུང་གི་སློབ་གྲྭ་དེ་འདྲའི་ནང་ལོགས་ཡིན་ནའི་སོ་སོ་རང་ཉིད་ཀྱི་མི་རིགས་ཀྱི་སྐད་ཡིག་དེ་ཚོ་སྐད་ཡིག་གཉིས་པ་སྦྱང་དགོས་ཡ་དང་དེ་འདྲའི་གི་གྲ་སྒྲིག་བྱེད་ས་ཡོད་དགོས་དེ་འདྲ་མང་པོ་ཞིག་འདུག་བ། ད་དེ་འདྲ་ང་ཚོ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་པ་ཡིན་ན་འབྲེལ་ལམ་ཡག་པོ་བཏང་པ་ཡིན་ན་བསམ་ཚུལ་མང་པོ་རག་ཐུབ། བསམ་ཚུལ་མང་པོ་བྱས་བྱས་མཐུན་པོ་ཆགས་པ་ཡིན་ན་ནུས་པ་སྤུངས་ཐུབ། དེ་འདྲའི་ཐོག་ནས་ཡང་ཏན་ཏན་ནུས་པ་སྤུངས་ཐུབ་ཡ་ཡོང་གི་རེད་བསམ་གྱི་འདུག་ད། ཏིས་ངས་གྲ་རྒྱས་དྲགས་ནས་ཡོད་པ་བྱེད་ཀྱི་འདུག་སོང་ཙང་མདོར་བསྡུས་ནས་བཏང་གི་ཡོད་རེད་བ། དེ་བྱས་བྱས་ད་གང་ལྟར་དེ་འདྲའི་ཐོག་ལ་གཅིག་རེད། ད་ངས་གཅིག་དེ་གཞོན་སྐྱེས་ཀྱི་འགན་ཁུར་ཟེར་ཡ་དེའི་ཐོག་ལ་རེད། གཞོན་སྐྱེས་ཀྱི་འགན་ཁུར་ཟེར་ཡ་དེའི་ཐོག་ལ་ཡ་ད་མ་འོངས་པ་གཅིག་གི་སོ་སོའི་ངོས་ནས་ལས་ཀ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ཁས་ལེན་ཁག་བཞི་བྱེད་ཀྱི་ཡོད་རེད་བ། འདིའི་ཐོག་ལ་ཡ་མཉམ་དུ་ཞུས་བཞག་ན་མ་འགྲིག་པ་མི་འདུག་དོན་དག་རྡོག་རྡོག་དེ་ངས་ང་རང་ཚོའི་མ་འོངས་པའི་ཕྲུ་གུ་ཚོ་ད་རྒྱ་གར་དང་དེ་འདྲས་ལ་བོད་ཡིག་དང་བོད་སྐད་སྦྱང་པར་བཏང་མ་དགོས་བྱས་ཨ་མི་རི་ཀ་རང་ནང་ལོགས་ནས་ཡག་པོ་ཅིག་ག་འདྲས་ཡོང་ས་རེད་ཟེར་ཡ་དེ་ལ་ཡ་ད་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ད་ཞུ་ཐུབ་ཀྱི་མི་འདུག་དེ་འདི་ལ་ཡ་གང་ཐུབ་ཅི་ཐུབ་རེད་བ། ཐབས་ཤེས་ཡོད་རྒུ་རྩལ་སྤུངས་བྱས་ནས་ད་གང་ལྟར་འབྲེལ་བ་བཟོ་དགོས་བྱུང་ན་མ་རེད། གྲོས་བསྡུར་བྱེད་དགོས་བྱུང་ན་མ་རེད། གང་ལྟར་དེ་འདྲས་ཀྱི་ཐོག་ནས་ཐབས་ལམ་འཚོལ་ཐུབ་ཡ་ལ་འབད་བརྩོན་ཡོད་རྒུ་རྩལ་སྤུངས་བྱེད་ཀྱི་ཡིན་ཟེར་ཡ་འདི་རེད། ད་དེ་ནང་ལོགས་ནས་ངས་ཞུ་ཡ་གཅིག་དེ་མ་འོངས་པ་གནད་དོན་ཁག་བཞིའི་ཐོག་ལ་ཡང་ངས་ཁས་ལེན་བྱེད་ཀྱི་ཡིན་ཟེར་ཞུ་བ་དང་ལེན་ཁས་ལེན་བྱེད་ཀྱི་ཡིན་ཟེར་ཞིག་ད་ཡང་ངས་ཁས་ལེན་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ཡོང་ཡ་མེད་རྒྱུ་དེ་ནི་ངས་ཁས་ལེན་ཞུ་གི་མེད། རྩ་བའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་བྱེད་དགོས་ཡ་མང་པོ་ཞིག་འདུག་ངས་ཁག་ཅིག་ཁས་ལེན་ཞུ་གི་མེད་མི་འདུག་བྱེད་དགོས་ཀྱི་ཡོད་པ་ཁག་ཅིག་ལ་ཏན་ཏན་བྱེད་ཐུབ་ཡ་ཁག་པོ་ཞེ་པོ་དེ་འདྲ་འདུག་དེ་ཚོ་ངས་ཁས་ལེན་བྱས་ཏེ་ངས་མང་ཚོགས་ལ་མགོ་སྐོར་ཆགས་འགྲོ་གི་བ། སོང་ཙང་སོ་སོ་རང་ཉིད་ཀྱི་ནུས་པ་ལ་དཔག་པའི་བྱེད་ཐུབ་ཡ་ཡོད་ཡོད་ཀྱི་ཁག་བཞི་ཅིག་ངས་མང་ཚོགས་ལ་ཁས་ལེན་ཞུ་གི་ཡོད། དེ་གཅིག་དེ་ག་རེ་བྱས་ཞུས་ཡིན་ན། དང་པོ་དེ་སྤྱི་འཐུས་འོས་འདེམས་བྱུང་བའི་རྗེས་ལ་ཡང་ཁས་ལེན་ཞུ་རྒྱུ་ཁག་བཞི་ཡོད། དང་པོ་དེ་ད་ངས་གོང་ས་མཆོག་ཐུགས་དགོངས་ཡོད་བཞིན་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་གནོད་གཞིའི་ལས་ཀ་རྩ་ནས་བྱེད་ཀྱི་མེད། ད་དེ་ངས་བྱེད་ཀྱི་མེད་ཟེར་ཁ་རྒྱག་པ་བཤད་པ་ཙམ་མ་རེད། ང་ད་ལྟ་བར་དུ་ལོ་16་ལས་ཀ་བྱས་ཚར་བ་འདི་ནང་ལོགས་ལ་ཡང་ད་ལྟ་བར་དུ་ཡོད་ད། ལོ་16་ལས་ཀ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ལས་ཀ་བྱེད་ས་གི་ས་གནས་གཞོན་ནུ་རེད། དབུས་གཞོན་ནུ་རེད། དེ་ཚོ་ཆ་ཚང་ནང་ལོགས་ལ་ཡང་གཅིག་དབུས་བོད་མིའི་སྒྲིག་འཛུགས་ལ་ཡང་རྩ་དོན་ལ་གནོད་གཞི་རེད། དབུས་བོད་མིའི་སྒྲིག་འཛུགས་ལ་གནོད་གཞི་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་གནོད་གཞི་རེད། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་འཁྲུག་གཞི་རེད། དེ་འདྲའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། མ་ཟད་ཚོགས་པ་ག་རེ་ནང་ལས་ཀ་བྱེད་ཚོགས་པ་འདིའི་ནང་ལོགས་ལ་ཡང་རྙོག་དྲ་འདྲ་བོ་དེ་འདྲའི་དང་ཟང་ངེ་ཟིང་ངེ་འདྲ་བོ་དེ་འདྲའི་དང་གཅིག་དེ་འདྲའི་གི་བར་ཆད་བཅད་བཞག་ནས་མ་གཏོགས་མི་འདུག་བ། སོང་ཙང་མ་འོངས་པ་ཡིན་ནའི་འདིའི་རིགས་བཅད་བྱེད་ཀྱི་མེད་ཟེར་འདི་ངས་རྣམ་པ་ཚོ་ལ་ཡང་འགན་འཁུར་ཞུ་ཐུབ་ཀྱི་ཡོད། དེ་ནས་གཉིས་པ་དེ་བོད་དོན་དང་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་རེད། ས་གནས་མང་ཚོགས་ཀྱི་གནས་སྟངས་དང་ཨ་ནི་དགོངས་འཆར་ཡང་ཕན་ཚུན་རྒྱུས་ལོན་དང་ཨ་ནི་བསྡུ་ལེན་བྱེད་ཡ་རེད། འདི་སོང་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་གཅིག་ལྷོ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སའི་ས་ཆ་ཁག་ཚང་མ་ལོགས་ལ་ཡང་དུས་ཡུན་ལོ་ལྔའི་ནང་ལ་ཉུང་མཐའ་ཐེངས་མ་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན། གལ་སྲིད་སྤྱི་འཐུས་ཆགས་པ་ཡིན་པ་ཡིན་ན། གང་ཡིན་ཞུས་པ་ཡིན་ན་ད་སྤྱི་འཐུས་ཡིན་ཟེར་དུས་ཙམ་པ་ད་ས་གནས་འགྲོ་མྱོང་མེད་ས་ཅིག་ནས་མི་མང་གིས་ཡིད་ཆེས་བྱས་བྱས་དང་སོ་སོ་རང་ཉིད་མ་འོངས་པ་སྤྱི་འཐུས་ཆགས་པའི་རྗེས་ལ་ཡིན་ནའི་ས་གནས་དེ་ལ་མིག་ཙམ་ཡང་ལྟ་ག་མ་འགྲོ་མང་ཚོགས་ཐུག་ག་མ་འགྲོ་ཡོད་མཁན་འདི་ཕལ་ཆེར་ཕལ་ཆེར་མང་ཚོགས་ཀྱི་སྐུ་ཚབ་ཚད་ལྡན་ཅིག་ཆགས་ཀྱི་ཡོད་མེད་ལ་ཡང་བློ་དོགས་འདུག་བ། དངོས་གནས་བྱས་པ་ཡིན་ན་ཁོ་མང་ཚོགས་ཀྱི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ས་གནས་དེ་ནང་ལ་མང་ཚོགས་ཐུག་དགོས་ཀྱི་རེད། ཕར་ལ་སྙན་སེང་ཞུ་དགོས་ཀྱི་རེད། ང་སྤྱི་འཐུས་བྱས་ཏེ་རྡ་རམ་ས་ལ་ཕྱིན་རྗེས་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་འདི་འདྲ་སླེབས་སོང་། འདི་ཡག་པོ་བྱུང་སོང་། འདི་ཡག་པོ་བྱུང་མ་སོང་། བྱུང་བ་དེ་རྒྱུ་མཚན་འདིའི་ཐོག་ནས་གྲོས་ཆོད་པཱས་ཆགས་སོང་། གྲོས་ཆོད་པཱས་གྲོས་ཆོད་མ་འགྲོ་བ་དེ་འདིའི་ཐོག་ནས་བྱུང་མ་སོང་བྱས་ནས་འདི་ཚོ་མང་ཚོགས་ལ་སྙན་སེང་ཞུ་ཡ། མང་ཚོགས་ཀྱི་ས་གནས་ནང་ལོགས་ལ་བསམ་ཚུལ་ག་རེ་སླེབས་ཀྱི་འདུག་འདི་ཚོ་མཁྱེན་རྟོགས་བྱེད་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲའི་ཐོག་ནས་ངས་གལ་སྲིད་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན་མ་འོངས་པའི་ལོ་ལྔའི་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སའི་ས་ཆ་ཚང་མ་ལ་ཉུང་མཐའ་ལོ་ཐེངས་མ་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་འདི་ངས་ཁས་ལེན་ཞུ་གི་ཡོད། ད་འདི་ངས་ཡང་ཉམས་མྱོང་ཅི་ཡང་མེད་པའི་ཐོག་ནས་ཁས་ལེན་ཞུ་བ་དེ་འདྲ་མེད། ཁ་ཅིག་གིས་ད་ཞེ་པོ་བྱེད་ཀྱི་ཡིན་བསམ་གྱི་འདུག་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་ང་ད་ལྟ་བར་དུ་དབུས་གཞོན་ནུ་སྤྱི་འཐུས་ལོ་དྲུག་གི་ནང་ལོགས་ལ་ཡ་བྱང་ཨ་མི་རི་ཀའི་ས་གནས་ཆེ་ཁག་ཚང་མ་ལོགས་ལ་ཡ་ཐེངས་མ་གཉིས་བཅར་ཚར་བ་རེད། རྒྱ་གར་ནས་ཚུར་ཡོང་བའི་ས་གནས་ཆེ་ཁག་ཚང་མ་ལོགས་ལ་ཐེངས་མ་གཉིས་བཅར་ཚར་བས་ང་ཨ་མི་རི་ཀའི་ནང་བསྡད་མཁན་གཅིག་གིས་བཅར་མ་ཐུབ་པ་ཅི་ཡང་ཡོད་མ་རེད། དམིགས་བསལ་གྱིས་ང་སྤྱི་འཐུས་ཆགས་པ་ཡིན་ན་བྱང་ཨ་མི་རི་ཀའི་མི་མང་གི་སྐུ་ཚབ་ཆགས་འདུག་ཙམ་པ་ང་ག་རེ་ནས་བཅར་ཡག་གི་གནས་སྟངས་མང་པོ་ཅིག་གི་ཆེད་དུ་སྟབས་བདེ་པོ་ཞིག་ཆགས་ཚར་རེད། ད་གལ་ཆེ་ཤོས་དེ་སོ་སོའི་དུས་ཚོད་བློས་གཏོང་བྱེད་དགོས་རེད། དུས་ཚོད་ནི་ངས་བློས་གཏོང་བྱེད་ཀྱི་རེད། བྱེད་མ་ཐུབ་པ་གང་ཡང་ཡོད་མ་རེད་པ། སོང་ཙང་འདི་གཅིག་ད་གསུམ་པ་དེ་ག་རེ་ཟེར་ན་གཞོན་སྐྱེས་དང་བོད་ཀྱི་མི་རབས་གསར་པ་ཚོ་ལ་ཡང་བོད་དོན་གྱི་གོ་རྟོགས་སྤེལ་ཡག་དང་བོད་མིའི་འདུ་ཤེས་རེད། འགན་ཁུར་གྱི་བསམ་བློ་དང་ནུས་སྟོབས་སྤེལ་གཏོང་ཡག་གི་ཆེད་དུ་ལོ་རྟག་པར་རེ་བཞིན་གཞོན་སྐྱེས་ཀྱི་ལྷན་ཚོགས་ཐེངས་མང་པོ་ཚོགས་ཀྱི་ཡིན། གཞོན་སྐྱེས་རང་ལ་དམིགས་བྱས་ཚོགས་འདུ་ཚོགས་ཡག་རེད་པ། ཚོགས་འདུ་ཚོགས་བྱས་ཀོན་ཕ་རེན་སི་འདི་འདྲ་ཚོགས་བྱས་གཞོན་སྐྱེས་ནང་ལོགས་ལ་ཡང་ཕར་ཅིག་བོད་ཀྱི་གནད་དོན་ཐོག་ལ་རེད། བོད་པའི་མི་རིགས་ཀྱི་ལ་རྒྱ་གི་ཐོག་ལ་རེད། བོད་པའི་འདུ་ཤེས་ཀྱི་ཐོག་ལ་དེ་འདྲའི་གི་བསམ་བློ་བསྐྲུན་ཐུབ་ཡ། ཨ་ནི་འགན་ཁུར་གྱི་བསམ་བློ་དང་ནུས་པ་དེ་འདྲ་བསྐྲུན་པ་ཡིན་ན་དེས་བོད་སྤྱི་པ་ལ་ཕན་ཐོགས་པ་ཙམ་དུ་མ་ཟད་གཞོན་སྐྱེས་ཁོ་རང་རང་སྤྱི་ཚོགས་ནང་ལོགས་ལ་ཡང་འགན་ཁུར་ཐུབ་མཁན་ཅིག་དང་སོ་སོའི་རྐང་པ་ལ་རང་སོ་སོའི་བསམ་བློ་དང་སྤྱི་ཚོགས་གོ་བ་ཕྱིན་ནས་སྤྱི་ཚོགས་དེ་སྣེ་ཁྲིད་ཐུབ་མཁན་གྱི་མི་ཅིག་ཆགས་ཐུབ་ཡ་ན་ང་ཚོས་ཅིག་ས་ཆ་རེ་རེ་ནས་གཞོན་སྐྱེས་50་ཐམ་པ་གསོ་སྐྱོང་བྱེད་ཐུབ་ན་ས་ཆ་རེ་རེ་ནས་གཞོན་སྐྱེས་གཉིས་གསུམ་འདོན་ཐུབ་པ་ཡིན་ན་དེ་ང་ཚོས་མ་འོངས་པར་ལོ་10་20་བྱས་ནས་ཡང་གྲུབ་འབྲས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲའི་ཆ་ནས་ངས་འདི་ཡང་ཁས་ལེན་ཅིག་ཞུ་གི་ཡོད། ད་ཁས་ལེན་མཐའ་མ་དེ་ག་རེ་རེད་ཞུས་ཡིན་ན་མང་ཚོགས་ཀྱི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་གནས་སྟངས་དང་གྲོས་ཚོགས་ཀྱི་ཐག་གཅོད་སོགས་གང་སོགས་མང་ཚོགས་ནས་དུས་ཐོག་ལ་ཡང་མཁྱེན་རྟོགས་ཡོང་ཆེད་དང་མང་ཚོགས་ཀྱི་བསམ་ཚུལ་ཡིན་ནའི་དུས་ཐོག་ལ་ཡང་རྒྱུས་ལོན་ཡོང་ཡག་གི་ཆེད་དུ་དམིགས་བསལ་ཚད་ལྡན་གྱི་བརྒྱུད་ལམ་ཅིག་བསྐྲུན་གྱི་ཡིན། འདི་ག་རེ་ཞུ་གི་ཡོད་ལབ་ན་ད་ཅི་གོང་གི་དེ་དང་འདྲ་པོ་འདྲ་པོ་ཅིག་རེད། ད་དཔེ་ཆ་བཞག་ན་གྲོས་ཚོགས་ང་ཚོ་གྲོས་ཚོགས་སྤྱི་འཐུས་ལ་བདམས་དུས་གྲོས་ཚོགས་ལ་འགྲོ་བྱས་ད་བཅའ་ཁྲིམས་བསྐྱར་བཅོས་བྱས་ད་བཅའ་ཁྲིམས་བཟོ་ཡ་ང་ཚོ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཡི་གེ་འགྲོ་བའི་སྐབས་ལ་ཡང་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡང་ཨ་མི་རི་ཀ་གཅིག་པོ་མ་རེད། ཁྱོན་ཡོངས་ནས་བོད་པ་100་ཐམ་པའི་ནང་ལོགས་ནས་སྤྱི་ཡོངས་ཀྱི་བོད་དོན་གྱི་ཐོག་ལ་ཡང་རྒྱུས་མངའ་ག་ཚོད་ཡོད་མེད་བརྒྱ་ཆ་ཉུང་ཉུང་རེད། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་རིམ་ག་རེ་འགྲོ་གི་ཡོད་མེད། ག་རེ་ཐག་གཅོད་བྱུང་པ། ག་རེ་བྱས་ནས་ཐག་གཅོད་བྱུང་པ། ག་རེ་ཐག་གཅོད་མ་བྱུང་པ། ག་རེ་བྱས་ནས་ཐག་གཅོད་མ་བྱུང་པ་ཤེས་མཁན་དེ་ཞེ་དྲག་ཉུང་ཉུང་རེད། སོང་ཙང་། ཨ་ནི་གྲོས་ཚོགས་ཀྱི་ཡི་གེ་ལས་རིམ་ཉི་མ་10་ཞོགས་པ་ནས་དགོང་དག་མ་གཏོགས་ནི་ཚང་མ་ལྟ་ཐུབ་ཀྱི་མ་རེད་བ། དུས་ཚོད་ཡོད་མ་རེད་བ། སོང་ཙང་ང་འདྲ་བོ་ཡིན་པ་ཆ་མཚོན་ནས་གལ་སྲིད་སྤྱི་འཐུས་ལ་འོས་འདེམས་བྱུང་བ་ན་ངས་ཨ་ནི་ཉི་མ་རེ་རེ་གི་ལས་བསྡོམས་དེ་ཆུ་ཚོད་1་གི་ནང་ལོགས་དང་དེ་མིན་ན་གཟའ་འཁོར་1་གི་ལས་བསྡོམས་དེ་ཆུ་ཚོད་ཁ་ཤས་ཅིག་གི་ནང་ལོགས་ལ་བྱས་པ་ཡིན་ནའི་རེད། གང་ལྟར་བརྒྱུད་ལམ་གཅིག་བསྐྲུན་བྱས་གྲོས་ཚོགས་ནང་ལོགས་ལ་ཡང་ག་རེ་ག་རེ་གྲོས་ཆོད་འགྲོ་བ་ག་རེ་ག་རེ་གྲོས་ཆོད་མ་འགྲོ་བ་ད་ཁོས་བཏོན་པ་རེད། དེའི་རྒྱབ་སྐྱོར་བྱས་ན་དེའི་རྒྱབ་དགག་བྱ་བྱས་ན་ཟེར་ཡ་སྐད་ཆ་དེ་མ་རེད། གྲོས་ཆོད་ག་རེ་འགྲོ་བ་གྲོས་ཆོད་དེ་ག་རེ་བྱས་ནས་འགྲོ་བ་གྲོས་ཆོད་ག་རེ་མ་འགྲོ་བ་དེ་ག་རེ་བྱས་ནས་མ་འགྲོ་བ་འདི་མང་ཚོགས་ལ་ཡང་སྙིང་བསྡུས་དང་ཁ་གསལ་གྱི་དུས་ཚོད་ཏག་ཏག་ལ་ཡང་མ་ཨ་མི་རི་ཀའི་མི་མང་ལ་ཡང་མཁྱེན་རྟོགས་ཞུ་ཐུབ་ཡ་གཅིག་དང་བྱང་ཨ་མི་རི་ཀའི་མི་མང་ལ་ཡང་རོགས། ད་ནང་བཞིན་ས་གནས་ཀྱི་མི་མང་ཚོ་ཡིན་ནའི་ང་ལ་ཡང་འབྲེལ་བ་བྱེད་བདེ་པོ་ཞིག་ད་འབྲེལ་བ་ཁོ་བྱས་མེད་ས་གནས་གཅིག་ལ་ཡང་གནས་ཚུལ་ཅིག་ཡོད་པ་ཡིན་ན་ང་ལ་ཡང་བརྒྱུད་ལམ་གཅིག་གི་ཐོག་ནས་བསམ་ཚུལ་བཤད་ཡ་ཡིན་ནའི་རེད། ང་ལ་དྲི་བ་དྲི་ཡ་ཡིན་ནའི་རེད་བ། དེ་ཚོ་ག་རེ་ཡིན་ནའི་འདི་འདྲ་ཅིག་བྱེད་བདེ་པོ་ཡོང་ཡ་གི་བརྒྱུད་ལམ་ཅིག་ངས་སྒྲུབ་ཀྱི་ཡིན་བྱས་ནས་དོན་དག་འདི་བཞིའི་ཐོག་ལ་ཡང་ངས་ཁས་ལེན་ཞུ་གི་ཡིན་བྱས་ནས་ད་དོན་དག་རྡོག་རྡོག་རེ་བ་ཞུས་ན་ངའི་རྒྱབ་ལྗོངས་རེད། དམིགས་ཡུལ་རེད། བསམ་བློ་བཏང་སྟངས་རེད། འོ་འདི་འདྲ་ཅིག་ཡིན་བྱས་ནས་ཞུ་ཡ་ཡིན། ད་འདིའི་ཐོག་ལ་ཡང་ནོར་བ་ཆད་པ་དོད་པ་འདི་འདྲ་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་རྣམ་པ་ཚོའི་ངོས་ནས་ཡང་འདི་ག་ནས་ཡང་དགོངས་འཆར་ཐོས་པ་གསུང་ཡ་ཡིན་ན་རེད། ཡང་འདི་ཐོག་ལ་ཡང་ཁ་གསལ་པོ་མ་ཆགས་པ་དོགས་འདྲི་འདི་འདྲ་ཡོད་པ་ཡིན་ན་ང་ལ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ནས་དགོངས་འཆར་དང་བསམ་ཚུལ་དང་དྲི་བ་ཡིན་ན་ཡོད་ཡོད། སྤྱིར་བཏང་ང་ཚོ་ཝི་སི་ཀོན་སིན་མེ་ཌི་སོན་ལ་ཡང་མི་མང་པོ་མ་རེད་དེ་ད་ཡང་དེང་ནས་མི་སླེབས་པ་རང་གི་བསམ་ཚུལ་ལས་ཕེབས་ཏེ་མང་ང་སླེབས་ཤག་དགའ་བོ་བྱུང་། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། རྩ་བའི་ང་ཚོ་དེང་སང་ས་ཆ་ག་པར་འགྲོ་བ་ཡིན་ན་ཡང་ཅིག་ཆབ་སྲིད་ཀྱི་དང་འབྲེལ་བ་ཡོད་པའི་གཏམ་བཤད་ཡིན་ནའི་རེད། བགྲོ་གླེང་ཡིན་ནའི་རེད། མི་སླེབས་ཡ་ཞེ་པོ་ཁག་པོ་འདུག་བ། དེ་ས་ཆ་ཚང་མ་ལ་རེད་ཤག་བྱང་ཨ་མི་རི་ཀའི་ཕྱོགས་མ་རེད། རྒྱ་བལ་འབྲུག་གསུམ་ལ་ཡོ་རོབ་ཚང་མ་ལ་ཡིན་ས་རེད། ད་ཡིན་ན་ལས་དེ་རིང་འདིར་གང་ལ་ཡག་པོ་རེད་ཤག་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀྲ་ཤིས་ལགས། དང་པོ་ལམ་སང་ལ་ད་དེ་ཁ་སང་བདུན་ཕྲག་གཅིག་སྔོན་ལ་ཁོ་རང་ང་ཏོག་ཙམ་འབྲེལ་བ་ཡོད་ར། ཁོ་རང་དེ་སྔོན་མ་ས་གནས་གཞོན་ནུ་དབུས་གཞོན་ནུ་ཐོག་ནས་མར་སླེབས་འདུག་ནི་འབྲེལ་བ་ཆགས་ཡོད་རེད། ནི་ཁོ་རང་གི་ག་རེ་ལོ་རྒྱུས་བཤད་བཤད་བཟོས་ནས་ང་རང་གི་སྒེར་གྱི་བསམ་ཚུལ་དང་ཉམས་མྱོང་འདི་ཅིག་བཤད་པ་བསམ་སོང་། ཁྱེད་རང་ཚོ་ལ་ཚང་མ་མཁྱེན་གྱི་རེད། ལོ་ང་ཚོ་1000་དང་པོ་སླེབས་ནས་ཕྱིན་ནས་མི་ཚང་མ་ཧ་རུ་ཀོ་རུ་བྱས། ས་གནས་ཁག་ག་པར་ཡིན་ན་ཆང་རིང་ནང་ལ་ས་གནས་ཁག་ག་རེ་ཡིན་ན་ཡར་རྒྱས་དཔལ་འབྱོར་ཐོག་ནས་ཡིན་ན་ག་རེ་ཐོག་ནས་ཡར་རྒྱས་ག་ལེ་ག་ལེ་ཕྱིན་ཅི་གང་ཡོད་ཡོད་འདི་བྱས་རེད། ལོ་མང་པོ་ཅིག་ཨ་ནི་དེ་ནས་ནང་མི་ད་ང་ཚོ་ང་འགྲོ་ནང་མི་སླེབས་བྱས། 95 96 དེ་མ་97 དེ་མ་ནང་མི་སླེབས་བྱས་ནས་ད་ཕྱིན་ནས་སླེབས་ཡོད་རེད། ང་རང་གི་ཚོར་བ་ལ་ག་ལབ་རེད། ཉམས་མྱོང་ལ་དཔེ་སྤྱི་ཚོགས་ག་བ་ང་ག་བ་འགྲོ་ན་དང་པོ་ད་ང་མི་ནི་སོ་ར་སླེབས་པ། མི་ནི་སོ་ར་ནས་སོ་སོ་བསྡད་ས་ཀྱི་ཕྱི་ལོགས་ལ་འགྲོ་ཡ་དེ་ས་ཆ་དང་པོ་ང་མེ་ཌི་སན་སླེབས། མེ་ཌི་སན་ལ་ང་ཚོ་འཁྲུངས་སྐར་གནང་ལ་སླེབས་དང་། ཨ་ནི་ཤི་ཀ་གོ་ལ་ལོ་ཆེན་པོ་ཨེ་འདྲ་སྐོར་ར་རྒྱག་དང་། གླིང་སྐོར་གླིང་ག་སྐོར་ར་རྒྱག་དང་། ཉམས་མྱོང་ཚོར་བ་ག་རེ་ལ་སོང་ན་དཔེ་གཅིག་སྒྲིལ་འདུག་འདི་གཅིག་སྒྲིལ་དེ་ཡུན་རིང་པོ་མཐོང་སོང་། ང་དེ་ཨ་རི་ཐེངས་མ་ཐེངས་མ་སླེབས་ང་ལོ་13 ར། ད་ང་ལོ་43 ཟིན་འགྲོ་འདུག་ར། སོ་དགའ་རོགས་ཤིག་དེ་ལ་ཁོར་ཡུག་འདི་གི་ཅིག་མཐོང་ཡ་ཞིག་ར་མཐོང་སོང་། ཨ་ནི་དེ་ནས་ས་ཆ་ཁག་གཞན་པ་ར་དཔེ་བཞག་ན་ཀ་ལི་ཧྥོར་ནི་ཡ་འགྲོ་འགྲོ་ཡ་ད་ལོ་ཡ་སི་སླེབས་དུས་ཁྱམས་ཁ་འགྲོ་ཡ་སོ་སོ་སོ་ཁ་ལོ། སོ་སོ་སོ་ཕ་མ་དང་མཉམ་དུ་མེད་པ་ཞིག་སོ་སོ་སོ་འགྲོ་ཡ་དུས་ཚོད་སླེབས་དུས་ནིའུ་ཡོག་དེ་མ་འགྲོ། ཁེ་ན་ཌ་རུ་འགྲོ་བྱེད་ལོང་། ཚོར་བ་འདི་ཁ་ལོ་ཉམས་མྱོང་དེ་ང་རང་རང་ངོ་ཤེས་ཀྱི་མཐོང་སོང་ར། ཨ་ནི་དེ་ནས་ཐོལ་རྒྱག་འུ་རྒྱག་ལ་གནས་སྟངས་སྡུག་ཅག་སླེབས། ཟང་ཟིང་ངེ་མང་པོ་ཁ་ལོ་ནང་ལོགས་ནང་ཁུལ་ལ་བརྡབ་གསིག་བྱས་ཁོ་རང་སོ་སོ་གི་སྒེར་གྱི་ལྟ་བ་དང་ལངས་ཕྱོགས་དེ་ཤུགས་ཆེ་དྲགས། ཨ་ནི་འདི་ར་ང་རང་གི་བསམ་ཚུལ་ག་རེ་ཡིན་ན་ཡིན་གཅིག་མིན་གཅིག་ཁྱོད་རང་གིས་འཁྱེར་དགོས་ཡ་འགྲོ། གནས་སྟངས་དུས་ཚོད་ཅིག་སླེབས་སླེབས། ཨ་ནི་དེ་དུས་ང་དཔེ་བློ་ཕམ་བྱུང་སོང་། ང་རང་སྒེར་གྱི་as a young adult དེ་ཁོར་ཡུག་དེ་ནང་ལ་འཚར་ལོངས་ཡོང་བ། ཨ་ནི་ཕྱོགས་གཅིག་ནས་ལྟ་དུས་༸གོང་ས་མཆོག་གིས་ད་བཀའ་དྲིན་ཐོག་ནས་འདི་ལ་མོ་བ་ཡ་བྱས་མི་ཚང་མ་ཧ་གོ་གི་རེད། མི་ཚང་མ་ཁ་ལ་ཡོད་འདུག་བ། བཤེས་གཉེན་སུ་ཞིག་སླེབས་ན་ག་དུས་ན་ མི་མང་སུ་གཅིག་མཉམ་པོ་ང་ཚོ་གི་བཙན་བྱོལ་དང་འདི་གི་དཀའ་ངལ་དང་འདྲའི་གནས་ཚུལ་ཤེས་རྟོགས་ལ་གོང་ས་མཆོག་མིང་ཡོད་པ་དེ་ལྟར་ལབ་མ་དགོས་ཡ་བྱེད་པ། དེ་ནས་ཡང་གོང་ས་མཆོག་གིས་ཁོང་གིས་ད་དེ་ནས་ཆབ་སྲིད་དང་དེ་ནས་དེ་འདྲ་ཚང་མ་ནས་དགོངས་པ་ཞུ་ཉེན་ཁྱེད་རང་ཚོ་དམངས་གཙོ་གནང་ཡོད་ལབ་པའི་སྐབས་དེ་དུས་ང་ཚོ་གི་དཔེ་སྡུག་ཅག་བྱས། དངོས་གནས་ངོ་ཚ་པོ་བྱས། དེ་ཚོ་ནང་ང་རང་གི་ཉམས་མྱོང་ང་རང་གི་ཨོབ་ཛར་བེ་ཤན་འོག་ལ་ར། ནང་ཁོང་ལ་གཅིག་འཛིང་ཤག་རྒྱག་མ་རྒྱག་མི་འདུག་ཏག་ཏག་ཁོ་རང་གཅིག་གིས་འདི་རེད་གཅིག་གིས་འདི་རེད་གཅིག་གིས་འདི་རེད། ང་ལས་ཀ་ལ་མི་མང་པོ་ཤེས་ཀྱི་ཡོད། བོད་པ་མི་མང་པོ་ཤེས་ཀྱི་ཡོད། དམིགས་བསལ་གྱི་བོད་ནས་བོད་ལ་འཚར་ལོངས་བྱེད་ཀྱི་ཡོད་རེད། ཨ་མདོ་ཁག་དང་ཨ་ནི་ནས་མི་འདུག་ང་སྐད་ཤེས་ཡོད་ཁོང་ཚོ་ལ། ཁོང་ཚོས་མང་པོ་ཅིག་གིས་འདི་ལ་འདུག་ར། ཁ་ལོ་ཞེ་དྲག་ཁ་ལོ་ཅིག་ཞེ་ནས་ལ་ཡོད་རོགས་ཅིག་ར། ཁ་ལ་རང་སོ་བཙན་བྱོལ་ལ་གསར་པ་སླེབས་ཚར་སོང་ར། བོད་ནས་བསམ་བློ་ག་རེ་འཁྱེར་ཡོད་རེད་འདི་ཅིག་ཡོད་ར་ཚོར་བ་དེ། ང་རང་བོད་ལ་ཅིག་འགྲོ་མ་མྱོང་ན་ཡང་ང་རང་ཚོར་བ་དེ། ང་ཚོ་བཙན་བྱོལ་ནང་ལ་བསྡད་བྱས་ར། ང་ཚོ་གི་ད་བོད་ནང་ལོགས་ཀྱི་འཐབ་རྩོད་དེ་ག་འདྲས་ད་ན་ཚ་དེ་ག་འདྲས་ཁ་ལོ་གཏོ་བཅོས་འགྲོ་བྱས་ར་སྨན་བཅོས་འགྲོ་བྱས་ག་འདྲས་བྱེད་ཐུབ་ཨེམ་པི་ལི་ཕའི་ང་ཚོ་ད་ཨེམ་བྷེ་སེ་ཌར་འགྲོ་ར་ང་ཚོ་སྐད་ཆ་བཤད་ནས་ག་འདྲས་བྱེད་ཐུབ་ཐུབ་ཁ་ལོ། ཐབས་ཤེས་འཚོལ་གྱི་ཡོད་རེད་བ། ནས་ང་ཚོ་གི་རང་བཙན་དགོས་ཡོད། དབུ་མའི་ལམ་ཡིན་རང་བཙན་ཡིན་ལབ་ཡ་འདི་ནང་ལོགས་ལ་ར། འདི་སྐད་ཆ་བཤད་ཀྱི་བཤད་ཀྱི་ང་ཚོ་གི་དམིགས་ཡུལ་འདི་དྲན་པ་བརྗེད། ཨ་ནི་ནང་ལོགས་ལ་འཛིང་བྱས། འཛིང་ཤི་ན་སྨྲེ་སྔགས་སུ་ར། དེ་དུས་ང་ཁོ་རང་ཐུག་ཁོ་རང་དབུས་ཀྱི་ཁོ་རང་རྒྱུན་ལས་རེད་བ། དེ་ཆ་ང་ནི་ནང་ལོགས་སླེབས་དེ་ནི་ནིའུ་ཡོག་ལ་ཟིང་བསླངས་བསྡད་པའི་སྐབས་དེར་ཁྱེད་རང་ཚང་མ་མཁྱེན་གྱི་རེད། ཚོགས་པའི་ནང་ཚང་མ་ཡང་བོད་གཞུང་ནང་བོད་གཞུང་གི་སྒྲིག་འཛུགས་ཅིག་ཡོད་རེད། དབུས་གཞུང་གི་སྒྲིག་འཛུགས་ཅིག་ཡོད་རེད། ཚོགས་པའི་ནང་ཚང་མ་སྒྲིག་འཛུགས་ཡོད་ར། གལ་སྲིད་ཁྱེད་རང་གི་སྒྲིག་འཛུགས་ཀྱི་འཁྱེར་མ་ཐུབ་ན་ཚོགས་པའི་འདི་ནང་མ་བསྡད་ན་ཡག་པོ་ཡོད་ར། སོ་སོ་གི་སྒྲིག་འཛུགས་ག་ལ་བ་སོ་སོ་གི་འདི་ཚོ་འཁྱེར་ཐུབ་མེད་བྱས་ཁྱེད་རང་འདི་གམ་གི་དཀའ་ངལ་འཕྲད་ཀྱི་ཡོད་ན་དཔེ་བྱས་ཨ་ནི། ནིའུ་ཡོག་ལ་ཟིང་བསླངས་བསྡད་པའི་སྐབས་དེ་དུས་ལ། ཁོ་རང་སླེབས་རེད། ཁོ་རང་གིས་ཧང་སང་ཡ་ལས་འགུལ་སྤེལ་ཟེར་བ། ཨ་ནི་ཁ་ལོ་རེད། ང་རང་གི་ཉམས་མྱོང་ཐོག་ལ་ཁོ་རང་དངོས་གནས་ཁོ་རང་ལས་ཀ་ཧང་སང་ཡག་པོ་བྱས་སོང་། ད་ད་ལྟ་གི་ང་རང་ཁོ་རང་དམིགས་བསལ་གྱི་དྲི་བ་མེད། ཡིན་ནའི་ང་རང་གི་སེམས་པ་ནང་སྐད་ཆ་སླེབས་རྒྱུ་དེ་ང་ཁྱོད་རང་ཚོ་མི་མང་ཚོ་ལ་བཤད་རག་སོང་ཟེར་ར། ཡག་པོ་ཡོད་རེད་བསམ་གྱི་འདུག་ཁ་ཅིག་ནས་ལབ་ན། ང་ཚོ་གི་བྱང་ཨ་རི་གི་སྤྱི་འཐུས་ད་ང་རང་དེ་ད་ལྟ་ལོ་ཁ་ཤས་ཤིག་ནང་ལོགས་ལ་དོ་སྣང་སྤྲད་ཁ་ལོ་ཆབ་སྲིད་དང་འབྲེལ་ང་ཚོ་བོད་པ་གི་ཆབ་སྲིད་དང་འབྲེལ་དོ་སྣང་སྤྲད། སྤྱི་འཐུས་ལ་ལས་ཀ་ཞིག་ང་ཁ་བེ་ལི་ཡོ་ཁེ་མཐོང་མ་སོང་ཨ་རི་ནང་ལོགས་ལ། འོས་བླུག་ཐོག་མ་ནས་སྤྱི་འཐུས་འདུག་ར། ཨ་ནི་ད་དེ་བྱས་ན་སྤྱི་འཐུས་དང་སྤྱི་འཐུས་ཀྱི་ལས་ཀ་ག་རེ་ལས་བྱེད་ར། ད་ལས་ཀ་ང་ཚོ་གལ་སྲིད་ན་ས་གནས་མེ་ཌི་སིན་གྱི་ཐོག་ནས་འོས་བླུག་པ་བྱས་ཤིག་ཁོ་རང་ར། ད་ཁོ་རང་གིས་ང་ཚོ་ལ་ལས་ཀ་ག་རེ་བྱེད་ཀྱི་ལས་བྱེད་ར། དེ་མི་འདུག་མཐོང་མི་འདུག་ཁྱེད་མཐོང་མི་འདུག་ཨ་རི་དོན་གཅོད་ཀྱི་ས་གནས་ཚོགས་པ་ལ་བཀའ་དང་རེ་གླིང་དུ་ནི་སྤྱི་འཐུས་དང་དོན་གཅོད་དང་འདུག་སེ་ནི་ས་གནས་སྤྱི་མཐུན་ཚོགས་པ་ལ་འབྲེལ་བ་ཁ་ཐུག་འདུག་སེ་འདུག་མཐོང་གི་འདུག་ད་འཇོག་སོང་། ད་འདི་ཁོ་རང་གིས་ད་ལྟ་ཡག་པོ་ཅིག་བཤད་སོང་། ང་ནས་དགའ་བོ་བྱུང་ཟེར་བ། ཨ་ནི་དེ་དུས་དངོས་གནས་བྱས་ན་ད་ལྟ་འོས་ཡར་ལངས་ཨེ་འདྲ་འོས་ཤོག་སླེབས་ཐོག་མ་ན་དངོས་གནས་བྱས་ན་ང་ཚོའི་ད་དམངས་གཙོ་གསར་པ་རེད་ནི་ཅིག་འཆར་གཞི་འདྲ་བོ་ཞིག་བཟོས་འོག་ཏུ་ཁ་ལ་ད་ས་གནས་ཁག་ལ་ཀེན་ཌི་ཌེ་ཊི་ག་འདྲས་ཅིག་ལངས་ན་ར། ད་ཁ་སང་ལོ་ཁ་ཤས་སྔོན་ལ་ལས་རྙོག་དྲ་མང་པོ་བྱུང་ཞིག་འདི་ཀེན་ཌི་ཌེ་ཊི་གོང་ས་མཆོག་ལ་མཚན་སྨད་སྐད་ཆ་སྡུག་ཅག་བཤད་ཤག་ལབ་ནས་འདི་འདྲ་བྱས་ནས་འཛིང་རེས་བརྒྱབ། འཛིང་བྱས་ངོ་རྒོལ་བྱས་མང་པོ་བྱས་ཤག་ང་རང་གི་བསམ་ཚུལ་ཡིན་པ་འདི་ང་རང་གི་བསམ་ཚུལ། དམངས་གཙོ་སྒྲིག་གཞིའི་འོག་ལ་མི་སྡུག་ཅག་ཡོད་ན་མི་ཡག་པོ་ཡོད་ན་ལངས་ཀྱི་ཡོད་ན་སྐད་བཏང་དགོས། སྐད་བཏང་། སྐད་ཆ་དྲིས་ར། སོ་སོ་གི་དྲི་བ་དེ་ཁྱོད་རང་གིས་འདི་འདྲའི་སྐད་ཆ་གོ་གི་འདུག་འདི་འདྲ་རེད་པས། ག་འདྲ་སྐད་ཆ་ཁྱོད་རང་ག་འདྲ་བཤད་ཡིན་གསལ་བཤད་བྱེད་ར། མཐའ་མ་དེ་ལ་ང་རང་འོས་བླུག་ང་རང་ཐོབ་ཐང་ཡོད་རེད། ཁྱོད་རང་འོས་བླུག་ཁྱོད་རང་ཐོབ་ཐང་ཡོད་རེད། ཨ་ནི་སྐད་བཏང་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དངོས་གནས་འོ་ན། ཨ་ནི་ཧ་གོ་ར། ཧ་ལ་ན་མང་པོ་ཅིག་ང་ཚོ་ངའི་གྲོགས་པོ་གི་གྲོགས་པོ་གི་གྲོགས་པོ་མང་པོ་འདི་བཤད་སོང་། མི་འདི་འདྲས་རེད་ཤག་མི་ཡག་པོ་མི་འདུག་ད་ཨེ་འདྲས་རེད་ལབ་བསྡད་འདུག་ཨ་ནི་བགྲོ་གླེང་བྱས་དེ་དོན་གཅོད་ དོན་གཅོད་བྱས། ཨ་རི་དོན་གཅོད་བྱས། ཨ་རི་དོན་གཅོད་བྱང་ཨ་རི་དོན་གཅོད་བྱས། ས་གནས་སྤྱི་མཐུན་ཚོགས་པ་བྱས། ཚང་མ་གི་གོ་སྒྲིག་བྱས་ནས་ཀེན་ཌི་ཌེ་ཊི་ཚང་མ་སྐད་བཏང་ན་ཡག་པོ་རེད་བསམ་གྱི་འདུག་ས་གནས་ཁག་ཚང་མ་ལ་ནི་སྒེར་གྱི་འགྲོ་སོང་བཏང་གི་ཡོད་རེད། དཔེ་དཀའ་ལས་ཡོད་རེད། སྒེར་གྱི་དུས་ཚོད་བཏང་གི་ཡོད་རེད། དཔེ་དཀའ་ལས་ཡོད་རེད། ཨ་ནི་འདི་ལ་དངོས་གནས་ང་ཡིན་ད་བ་འདུག་སེ་བྱས་ལབ་ཡ་ཡིན། ཨ་ནི་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་། བཀྲ་ཤིས་ལགས་ལ་དགོངས་འཆར་ཞིག་གསུངས་སོང་བ་ལ། དེ་རིང་ཡིན་ལ་ཡང་དྲི་བ་དྲིས་ལན་ལ་དགོངས་འཆར་གསུངས་ཡོད་ན། ལགས་སོ། ནམ་རྒྱུན་ནས་དྲི་བ་ཁྱོན་བསྟན་རྒྱུ་བྱས་ཏེ་ང་རང་བོར་ལུས་མེད་ལ། དེ་ལྟར་དེ་རིང་འདིར་ང་ཚོའི་མེ་ཌི་སན་ས་གནས་མི་མང་ཆེ་མཉམ་ཞུགས་བྱས་བྱ་ཡ་ལང་མི་འདུག་ཅིག་ད་ས་ཆ་མ་གཏོང་ཟེར་ཅིག་གི་ཅིག་དྲི་བ་ཞིག་ཕུལ་ཆོག་ཅིག་ལམ་སང་ལ་དེ་ས་གནས་ཕེབས་པ་ཚོ་ཆེ་ཞུ་བ་དང་། དེ་ནང་བཞིན་གྱི་ཁོ་རང་གིས་དེ་རིང་མ་ད་ལྟ་དེ་གལ་སྲིད་བྱང་ཨ་མི་རི་ཀའི་སྤྱི་འཐུས་ཆགས་པ་ཡིན་པས་ན། ཨ་ནི་དེ་རིང་མ་ཁོ་རང་གིས་ཁས་ལེན་དམ་བཅའ་ཞིག་ཡག་པོ་བཞག་འདུག་པ། ཡི་གེ་ནང་ལོགས་ནས། ཨ་ནི་ང་ལ་ཡང་འདི་ནང་ནས་དྲི་བ་བསམ་བློ་གཉིས་འཁོར་སོང་། དེ་ནང་ལོགས་ནས། དང་པོ་དེ་ཨ་ནི་ད་ལྟ་དེ་གོང་ས་མཆོག་གི་ཨ་སོ་གོང་ས་མཆོག་གི་ཐུགས་ཕམ་ཡོང་གཞི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་ཡ་མ་གནོད་ཡག་གི་ད་ཨ་ནི་དེ་ལ་ཡ་ལས་ཀ་བྱ་ཡག་གི་ཁོ་རང་གི་ཁས་ལེན་དེ་འདུག་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་པ། ད་དེ་རིང་ཁ་སང་ང་རང་ཚོ་བསོད་ནམས་ཉམས་པ་ཡིན་ན་འདྲ། ག་རེ་ཆགས་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་མཚན་སྨད་ཞུ་མཁན་གྱི་རིགས་དེ་མང་པོ་ཞིག་ཆགས་ཡོང་གི་རེད། སྔོན་མ་ཡིན་པ་ཡིན་ན་འཛེམ་ཟོན་འདྲ་བོ་བྱས། ཅིག་སྐད་ཆ་བཤད་པ་ཡིན་ནའི་ཁ་ཐུག་བྱ་མ་བྱས། ད་རེས་ཁ་སང་མར་ཐོན་བྱས་དམར་རྗེན་སྐོར་བཤད་མཁན་ཚོ་རེད་འདི་མང་པོ་མཐོང་གི་འདུག་པ། ང་འདྲ་བོ་ཅིག་ཡིན་པ་ཡིན་ན་ཧང་སང་འདུག་ར། ད་ནང་བཞིན་གྱི་ཨ་ནི་ལྷན་རྒྱས་གཞན་དག་ཚོ་ཧང་སང་མཁན་མང་པོ་ཡོད་ཆོག་གི་བསམ་གི་འདུག་བྱས་ཙང་འདི་གི་རྒྱལ་བའི་མཚན་གནས་དེ་སྲུང་སྐྱོབ་བྱ་ཆེད་དུ་ང་རང་ཚོ་བཙན་བྱོལ་བོད་མི་བ་ཚོ་ཡ་ཆ་བཞག་པ་ཡིན་ན། ད་ལས་འགན་དེ་མ་སོང་ནས་ཞེ་དྲག་གི་གལ་ཆེན་པོ་རེད་བསམ་འདུག་ར། དེ་ལ་ཡ་ནི་ལམ་སང་ལ་གི་དེ་ལ་ཡ་རྒྱལ་བའི་མཚན་གནས་སྲུང་སྐྱོབ་བྱེད་ཡ་ད་དེ་འདྲའི་ཐོག་ལ་ལས་ཕྱག་ལས་སྤྱི་འཐུས་ཆགས་པ་ཡིན་དུས་ཨ་ནི་ག་འདྲས་གནང་ཡ་ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་ཚད་ཡིན་པའི་ཨ་ནི་ཅིག་མི་མང་ནང་ལོགས་མ་ཅིག་དྲིལ་བསྒྲགས་ཟེར་ན་འདྲ་ད་ནང་བཞིན་གནས་ཚུལ་ཁྱབ་སྤེལ་ག་འདྲས་གནང་ཡ་ཡིན། འདི་དྲི་བ་གཅིག་རེད། དྲི་བ་གཉིས་པ་དེ་ཨ་ནི་ལམ་སང་ལ་བྱང་ཨ་མི་རི་ཀའི་གི་ད་གང་ལྟར་སྤྱི་འཐུས་ཆགས་པ་ནི་བྱང་ཨ་རི་སྤྱི་འཐུས་སྟོན་པ་ཁེ་ན་ཌ་དང་ད་ནང་བཞིན་ང་ཚོའི་ད་ནི་ཨ་རི་གཉིས་ལ་གོ་ར། དེ་ནང་ལོགས་ལ་ཡ་མི་འབོར་གྱི་ཆ་ནས་ཆ་བཞག་པ་ཡིན་ན། སྔས་མ་ཡིན་པ་ཡིན་ན་26000་ཙམ་ཟེར་འདུག་བ། བོད་པ་26000་ཙམ་ཆགས་བསྡད་འདུག་ད་ད་རེས་ཁ་སང་ཅིག་དུས་ཙམ་པ་ཕལ་ཆེར་36000་ཙམ་ཆགས་བསྡད་ཡོད་ཟེར། ད་དེ་ཆགས་དུས་ཙམ་པ་36000་སོང་ན་ཧ་ལ་གང་འཚམ་རེད་བ། འདི་དུས་ཙམ་པ་ཧ་ལ་གང་འཚམ་ཡིན་དུས་ཙམ་པ་མི་འབོར་གྱི་ཤུགས་ཆེན་པོ་རེད། ད་ད་དུང་ཞིབ་ཕྲའི་མི་འབོར་རྩིས་བརྒྱབ་ན་དེ་ལས་མང་ང་ཆགས་བསྡད་ཡོད་དུས་ཙམ་པ། དེ་ཙམ་ལས་དེ་སོང་དུས་ཙམ་པ། བྱང་ཨ་རི་དང་ཡོ་རོབ་དང་འདི་མི་ཤུགས་ཆགས་པ་ཡིན་པས་ན། ཨ་ནི་རྩ་ཆེན་པོ་ཞིག་རེད་བསམ་འདུག་དེ་ག་ཡིན་ཟེར་ན་ཁོང་ཚོ་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་གི་ཚབ་མཚོན་གྱི་ཡོད་མ་རེད། ད་དེ་བྱང་ཨ་རི་དང་འདི་ཡིན་པས་ན་འདི་ནང་ལོགས་ལ་ཡ་བོད་ཆོལ་ཁ་གསུམ་གྱི་ཨ་ནི་འཐུས་མི་ཆགས་དགོས་རེད། ཆོས་ལུགས་མ་འདྲ་ད་ད་ལྟ་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་ཟེར་བའི་ག་ད་འདི་འཐུས་མི་ཆགས་ཏེ་དུས་ཙམ་པ་ཆོས་ལུགས་ལྔ་ད་ནས་ཅིག་གི་ཆོས་བརྒྱུད་དང་ཆོས་བརྒྱུད་དང་ད་ནས་ཅིག་ཆོལ་ཁ་གསུམ་གྱི་འཐུས་མི་ཆགས་ཏེ་དུས་ཙམ་པ་ལས་འགན་དེ་མ་སོང་ན་ནི་ཞེ་དྲག་གི་ལྗིད་པོ་ཡོད་རེད་བསམ་གྱི་འདུག་ར། དེ་འདྲའི་ཡིན་དུས་ཙམ་པ་ད་ང་ཚོའི་གི་ད་ག་ས་ཅིག་བོད་པའི་གནས་སྟངས་དང་ད་ནས་ཅིག་གི་སྤྱི་འཐུས་ཀྱི་གྲོས་ཚོགས་འགྲོ་སྟངས་དང་ཨ་ནི་ཅིག་གི་བཀའ་མོལ་གནང་སྟངས་དང་ཅིག་སྤྱོད་པ་སྟོན་སྟངས་དང་མང་པོ་ཞིག་མཐོང་བསྡད་ཡོད་ར། དེ་ཚོ་ཁྱེད་རང་གལ་སྲིད་བྱང་ཨ་རིའི་སྤྱི་འཐུས་ཅིག་ཆགས་པ་ཡིན་པ་ཡིན་ན། ཨོ་ང་ཅིག་དབུས་གཙང་གི་ཚབ་མིན། མདོ་སྟོད་ཀྱི་ཚབ་མིན། མདོ་སྨད་ཀྱི་ཚབ་མིན། ཆོས་ལུགས་བྱེ་བྲག་པ་སོ་སོའི་ཚབ་མིན། ཁོ་ཚོ་གང་ཚང་ཐུན་མོང་གི་ཚབ་འདྲ་བོ་ཅིག་བྱས་ཏེ་འགྲོ་གི་ཡོད། བྱས་ཙང་འདི་འདྲའི་སོང་དུས་ཙམ་པ་ཕ་གི་ལ་ཡ་ཅིག་མ་འཆམ་པའི་གནས་ཚུལ་དང་ཅིག་མ་འགྲིག་པའི་གནས་སྟངས་དེ་ཡོང་པའི་སྐབས་ལ་ཨ་ནི་ཁྱེད་རང་གི་བར་འདུམ་དུ་མ་སོང་ནས་དེ་ལ་ཡ་ག་འདྲས་གནང་རྩིས་ཡོད། ཨ་ནི་ཅིག་འཆམ་པོ་བཟོ་ཡ་ད་དེ་ཡོད་ར། འོ་དེ་ག་འདྲས་གནང་རེད། དེ་དྲི་བ་གཉིས་ཀྱི་ཐོབ་ཆ། ཉི་མ་རྒྱལ་མཚན་ལགས་ཐུགས་རྗེ་ཆེ། དྲི་བ་དེ་ཚོ་དཔེ་གནད་འགག་དང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་ཁྱེད་རང་གི་དྲི་བ་དེ་ལ་ཡ་ཏན་ཏན་མང་ཚོགས་མང་པོ་ཅིག་ཐུགས་འཚབ་ད་ག་རང་ཡོད་རེད་བསམ་གྱི་འདུག་ད་ཡིན་འདི་ངས་ནམ་རྒྱུན་ཞུས་བསྡད་ཡོད། ང་ཚོ་སྤྱི་ཡོངས་ཀྱི་བོད་པ་ཚང་མ་དམིགས་བསལ་གྱི་ད་བཙན་བྱོལ་ལ་སྐྱེས་པ་ཚོ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་ཞུ་དགོས་རེད། ཅིག་གི་དད་པ་ཟེར་ནས་མ་རེད། སོ་སོ་གི་ཅིག་གི་ དམ་ཚིག་ཟེར་ནས་མ་རེད། དེ་ཚོ་ཚང་མ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཟེར་ནས་མ་རེད། བོད་གཞུང་ཟེར་ནས་མ་རེད། དེ་ལ་ཡིན་ནའི་ད་ཅིག་སོ་སོའི་གུས་བརྩི་དང་བརྩི་འཇོག་དཔེ་མི་སྲིད་ཆེན་པོ་ཡོད་མཁན་ཅིག་རེད་ཤག་པ། ད་སྤྱི་སེམས་ཆེན་པོ་གཞུང་སེམས་ཆེན་པོ་ཟེར་ནས་མ་རེད། ད་ཡིན་ནའི་ལག་ལེན་སྒང་ལ་འགྲོ་དུས་ཙམ་པ་ད་ལྟ་ང་ཚོའི་གནད་དོན་ཛ་དྲག་པོ་དེ་འདྲ་ལྷག་ཡོང་པའི་སྐབས་ལ་ཡིན་ནའི་ཨ་ནི་ཁ་ས་ལྷ་ཁང་འདི་བརྩིགས་ནས་གལ་ཚིག་ཟིན། གཏོར་མ་ཁྱི་ཡིས་ཁྱེར་ནས་གལ་ཚིག་ཟིན་ཟེར་ཡ་དེ་ནང་བཞིན་བྱས་ཡང་མིན་བཏང་ནས་དེ་འདྲའི་ཆགས་ཡོང་གི་རེད་པ། ཨ་ནི་དེ་འདྲའི་མང་པོ་མཐོང་ཡག་འདུག་ད་མི་རྫ་ཆེན་དེ་འདྲ་མང་པོ་རེད་པ། དེ་འདྲ་མཐོང་ཡོང་གི་འདུག་ཁ་ཅིག་ནི་ད་དོལ་རྒྱལ་བསྟེན་གསོལ་བྱེད་མི་དེ་འདྲ་ཡིན་གྱི་རེད་འདྲ་བོ་ལབ་ཀྱི་འདུག་ད་ཡིན་དང་མིན་ན་ཧ་གོ་མ་སོང་རེད་པ། ད་དེ་འདྲའི་མཐོང་གི་འདུག་སོང་ཙང་ད་ལྟ་ཉི་མ་རྒྱལ་མཚན་ལགས་ཀྱིས་དྲི་བ་དང་འབྲེལ་བའི་ཐོག་ནས་གལ་སྲིད་ང་སྤྱི་འཐུས་ལ་ཡར་འདེམས་ཐོན་བྱུང་བ་ཡིན་ན། ང་ཚོ་བསམ་བློ་ག་འདྲས་བཏང་དགོས་རེད་ད། གལ་སྲིད་རྒྱལ་བ་རིན་པོ་ཆེ་མེད་པ་ཡིན་པ་ཡིན་ན་ང་ཚོ་འདི་ལས་ཁ་བདེ་པོ་བཤད་བྱས་བསྡད་ཡག་གི་གོ་སྐབས་འདི་ཁོ་རང་100%ཡོད་མ་རེད་ཟེར་ངས་ཐག་གཅོད་ཐུབ་ས་རེད། མ་འོངས་པ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་མེད་པའི་བོད་ཀྱི་བདེན་པ་མཐའ་གསལ་ཐུབ་ཀྱི་མ་རེད་ཟེར་བྱས་ནས་ཕལ་ཆེར་ཕལ་ཆེར་ལབ་ཐུབ་ཡག་གནས་སྟངས་ཅིག་རེད། དེ་འདྲའི་མི་ད་གང་ལྟར་ད་ལྟའི་རྒྱལ་བ་སྐུ་ཕྲེང་14པ་འདི་གི་བཀའ་དྲིན་གྱི་བསམ་བློ་བཏང་གི་ཡིན་པ་ཡིན་ན་དངོས་གནས་སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེའི་བརྙན་འཕྲིན་དེ་འདྲའི་ནང་ནས་མཇལ་ཡོང་དུས་ཙམ་པ་རང་དབང་མེད་པ་ཅིག་དེ་པ་ཅིག་ནས་ཡང་ཅིག་ཚ་ཟེར་རེ་ཞིག་བརྒྱབ་བྱས་མིག་ཆུ་རང་དབང་མེད་པར་ཤོར་ཡོང་སོང་། ད་ཅིག་ད་དངོས་གནས་དྲང་གནས་ཀྱི་ད་སྐྱེས་བུ་འདི་འདྲས་ཅིག་ང་ཚོའི་སྐབས་ལ་ཡང་བྱོན་པ་རེད། འདས་པའི་ནང་ལོགས་ལ་བྱོན་ཡོད་མེད་ཧ་གོ་མེད་ལ་མ་འོངས་པ་དེ་ཕལ་ཆེར་ཁོང་འདྲ་བོ་ཞིག་ད་ནམ་ཡང་བྱོན་ཐུབ་ཀྱི་མ་རེད་བསམ་ཚར་ནས་སེམས་ལ་ཚོར་བ་དེ་འདྲ་སླེབས་ཡོང་གི་འདུག་བ། དེ་འདྲ་སོང་དུས་ཙམ་པ་གལ་སྲིད་ང་དེ་འདྲ་སླེབས་ཡིན་པ་ཡིན་ན་མང་ཚོགས་ནང་ལོགས་ལ་ཡང་གོ་རྟོགས་སྤེལ་བ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མང་ཚོགས་ཁ་ཅིག་སོ་སོས་དོ་སྣང་བྱེད་ཡ་ཡོང་གི་རེད། ཡིན་ནའི་མང་པོ་ཅིག་དོ་སྣང་བྱེད་ཡ་ཞིག་ཡོང་གི་མ་རེད། ཨ་ནི་མགོ་ཡི་ཚོས་གི་མི་འདུག་བ། མང་པོ་ཅིག་སོང་ཙང་དེ་ཚོའི་སྒང་ལ་ཡང་ངས་སླེབས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་བོད་མི་བར་གྱི་འབྲེལ་བ། ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་པ། ད་ལྟ་བར་དུ་ང་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡོད་པ་ལ་བརྟེན་བྱས་ང་ཚོ་ལ་ཡང་ཁེ་བཟང་ག་ཚོད་ཐོབ་བསྡད་ཡོད་པ། རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ང་ཚོ་གནས་སྟངས་ག་འདྲ་ཅིག་ལ་སླེབས་སྲིད་ཀྱི་ཡོད་པ། མ་འོངས་པར་བོད་ཀྱི་བདེན་པ་མཐའ་གསལ་དགོས་ཀྱི་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་ག་འདྲ་ག་ཚོད་ཆགས་ཐུབ་ཀྱི་ཡོད་པ། རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་མ་འོངས་པར་བོད་ལ་ཡང་རེ་བ་ག་ཚོད་ཅིག་ཆགས་ཀྱི་ཡོད་པ་མེད་པ། ལྷག་པར་དུ་བོད་ནང་ལོགས་ཀྱི་བོད་མི་ཚོ་ཡིན་པ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ལ་ཡང་བོད་བཙན་བྱོལ་ལ་ཡོད་པ་ཙམ་མ་རེད། བོད་ནང་ལོགས་ཀྱི་བོད་མི་ཚོ་ཡིན་པ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ལ་ཡང་ག་ཚད་ཀྱི་བརྩི་འཇོག་ཡོད་པ། དེ་གྱད་ཀྱི་ཐོག་ལ་ཡང་ཡང་ནས་ཡང་དུ་མང་ཚོགས་ནང་ལོགས་ལ་ཡང་ད་ངས་འདི་ཅིག་གོང་ལ་ཞུས་པ་ནང་བཞིན་ས་གནས་ཚང་མ་ལ་འགྲོ་གི་ཡིན་ལབ་དུས་ཙམ་པ་ཨོ་གནད་དོན་དེ་ཚོའི་སྒང་ལ་ཡིན་ནའི་མང་ཚོགས་ལ་མར་དྲིལ་བསྒྲགས་སྤེལ་ཡ་དེ་ཚོ་ཆགས་འགྲོ་གི་རེད་བསམ་གྱི་འདུག་གཉིས་ནས་ད་གང་ལྟར་མི་ག་རེ་ཞུ་དགོས་རེད། མི་ཁྱད་མཚར་དེ་འདྲས་ཀྱི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་ད་གང་བྱུང་མང་བྱུང་དེ་འདྲས་ཡོང་བསྡད་ཀྱི་འདུག་ད་མང་པོ་ཅིག་ནི་ཧ་གོ་ཡ་མི་འདུག་ད་དྲ་རྒྱའི་ནང་ལོགས་ནས་མཐོང་གི་འདུག་བ། རེད་བ། ད་དེང་སང་འོ་དེ་འདྲས་དཔེ་མི་སྲིད་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཚོའི་ནང་ལ་ཁྱད་མཚར་ཞེ་པོ་དེ་འདྲས་བྱེད་མཁན་དེ་འདྲས་འདུག་དེ་ནི་ང་རང་ཚོ་མང་ཚོགས་ནང་ལོགས་ལ་འོ་རྒྱལ་བ་རིན་པོ་ཆེ་ལ་དཔེ་མི་སྲིད་སྡུག་ཅག་བྱེད་མཁན་དེ་ཚོ་ལ་ངོ་དེབ་ཕར་ཁ་ཅིག་བྱས་ལྟ་དུས་ཙམ་པ་དེ་ཚོ་དང་ཕ་རེན་ཌི་རེད་བ། བོད་པ་མང་པོ་འདུག་ཡང་མིན་ཁོང་ཚོས་གཅིག་བྱས་ན་ཧ་གོ་གི་ཡོད་ན་ཁོང་ཚོས་བྱས་ན་སྣང་མེད་བཏང་བཞག་གི་ཡོད་རེད་བ། སོང་ཙང་དངོས་གནས་བྱས་ན་མི་དེ་ཚོའི་གྲས་ཀ་དེ་ག་དུས་ཡིན་ནའི་ད་ང་ཚོ་ཨིན་ཇི་སྐད་ནང་ལ་བློག་ལབ་ཡ་ཞིག་བ། བོད་པའི་ཚང་མ་ལ་བློག་བྱས་ན་ཁོ་འདི་འདྲས་ཀྱི་སྐད་ཆ་བཤད་ས་ཀྱི་ཁོར་ཡུག་དེ་ཁོ་རང་ཚོའི་ནང་ལ་བཤད་ས་ཅིག་ང་ཚོའི་སྤྱི་ཚོགས་ནང་བཤད་ས་ཅིག་འགྲོ་གི་མ་རེད་བ། ད་ཁོ་ང་ཚོའི་སྤྱི་ཚོགས་ནང་ལ་ག་ཚོད་ནས་འཛུལ་དགོས་རེད་ལབ་ན་དྲ་རྒྱའི་ནང་ལ་ག་ཚོད་འཛུལ་དགོས་ཟེར་ན་ང་ཚོ་ཁོ་གློད་བཞག་པ་ང་ཚོ་དྲ་རྒྱའི་ནང་ལོགས་ལ་ལྟ་བ་ཁ་ཆེ་བ་ད་ངའི་གྲོགས་པོ་ཉི་ཤུ་30་དང་ཁོ་གྲོགས་པོ་ཆགས་བསྡད་ཡོད་རེད། དེ་འདྲ་མང་པོ་འདུག་ད་མི་རེ་རེ་ལ་ཕར་འབྲེལ་བ་བྱས་ནས་ག་རེ་བསམ་ཚུལ་ཡོད་ཟེར་ཡང་ལབ་སྙིང་བྲོ་གི་འདུག་ལབ་ན་རླུང་ལངས་མ་ས་ལབ་ཡོང་གི་འདུག་བ། ད་ཡིན་ན་ཡང་སོ་སོ་རང་ཉིད་ལ་ཡང་འགན་ཞིག་ཡོད་པ་ཡིན་ན་མང་ཚོགས་ནང་ལོགས་ལ་མར་གོ་རྟོགས་སྤེལ་ཡ་རེད། ད་མི་ངོས་བཟུང་བ་དེ་འདྲ་ཡོད་ན་དུས་ཐོག་དུས་ཐོག་ལ་ལན་རྒྱག་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་མང་ཚོགས་སྐུ་ཚབ་ཅིག་ཡིན་པའི་ཆ་ནས་དུས་ཐོག་ཐོག་ལ་མི་དེ་ཚོའི་སྐད་ཆ་ལ་ལན་རྒྱག་ཡ་ད། གནས་ལུགས་རྒྱུ་མཚན་ལྡན་པའི་ཐོག་ནས་ལན་རྒྱག་བྱེད་པ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་འདུག་སོང་ཙང་ངས་གལ་སྲིད་མ་འོངས་པར་ཆགས་པ་ཡིན་པ་ཡིན་ན་གཅིག་ནས་རྒྱལ་བ་རིན་པོ་ཆེ་དང་བོད་མི་བར་གྱི་འབྲེལ་བ་ཅིག་རེད་བ། འདས་པའི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ད་ལྟ་དང་མ་འོངས་པའི་འབྲེལ་བ་ལ་ཡང་གོ་རྟོགས་སྤེལ་ཡ་དང་གཉིས་ནས་མི་འདི་འདྲའི་རིགས་ཐོན་པའི་སྐབས་ལ་ཡང་སྐབས་ཐོག་ཚ་ཐོག་ཚ་ཐོག་ལ་ཡང་གནས་ལུགས་རྒྱུ་མཚན་ལྡན་པའི་ཐོག་ནས་ལན་འདེབས་གསལ་བཤད་བྱེད་ཐུབ་པ་བྱེད་ཀྱི་ཡིན། འདི་གཅིག་རེད། ད་གསུམ་པ་དེ་བོད་སྤྱི་པའི་དོན་དག་ལ་ཡ་ད་ང་ཚོ་གཅིག་ཤོག་ཁག་དེ་ཟིན་ནས་མ་རེད། འདི་འདྲའི་མང་པོ་ཅིག་གི་བར་ལ་ཡ་འགལ་ཟླ་དང་བསམ་ཚུལ་མ་མཐུན་པ་ཤུགས་ཆེན་པོ་ཉག་ཉོག་མང་པོ་ཡོད་པའི་སྐབས་ལ་ཡ་ད་བར་འདུམ་ཅིག་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་རེད་བ། དེའི་ཐོག་ལ་ཡ་ད་ང་ཉམས་མྱོང་གང་ལ་གང་འཚམ་ཡོད། ངས་སྔོན་མ་རྙོག་དྲ་དེ་འདྲ་གང་ལ་གང་འཚམ་ཅིག་བར་འདུམ་བྱས་རྗེས་འགྲིག་འཇགས་བྱུང་བ་དེ་འདྲ་བྱུང་ཡོད་རེད་བ། ད་དེ་ཚོ་ཆབ་སྲིད་ཀྱི་རྙོག་དྲ་འདྲ་བོ་ཞིག་རེད། དྲང་པོ་ཞུས་པ་ཡིན་ན། ཨ་ནི་སྐབས་རེ་སྐབས་རེ་ཆབ་སྲིད་ཀྱི་རྙོག་དྲའི་ནང་ལ་སྐབས་རེ་སྐབས་རེ་བསམ་བློ་རྦད་དེ་མིག་ཡ་གཅིག་བཙུམ་བྱས་འགྲོ་མཁན་དེ་འདྲའི་གི་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་གཅིག་སོ་སོ་སྒེར་གྱི་ད་ཨི་གོ་ལ་ལྟོས་པའི་དེ་འདྲ་དང་འབྲེལ་བའི་རྙོག་དྲ་ཆགས་བསྡད་ཀྱི་ཡོད། དེ་ཚོའི་ཐོག་ལ་ཡང་སྐབས་རེ་སྐབས་རེ་མདུན་རང་ནས་བཤད་བསྡད་པ་ལས་ཟུར་ལ་ཕར་ཕྱིན་བྱས་ཨ་ནི་གང་ཟག་སྒེར་པ་ད་ག་རང་ལ་ཡང་གནས་ལུགས་རྒྱུ་མཚན་བཤད་བྱས་ད། གནས་ལུགས་བཤད་ཡ་རེད། དེ་མིན་ན་ད་ཁུ་ཅི་ད་དེ་འདྲ་མ་བྱེད་ད་ལབ་བྱས་འགྲོ་ཡ་དེ་འདྲ་མང་པོ་ཡོང་གི་འདུག་ད་དེ་ང་ཉམས་མྱོང་ཡོད། སྐབས་རེ་རེ་སྤྲེལ་པ་ཁོ་ན་སྐད་ཆ་བཤད་དེ་བྱས་ཚང་མ་གཉིད་ནས་ཁས་ལེན་མ་བྱས་ད་གསོལ་ཇའི་བར་གསེང་ཞིག་བཏང་བྱས་ང་གསོལ་ཇ་མཆོད་པའི་སྐབས་ལ་མི་གིས་ཟུར་ནས་སྐད་ཆ་བཤད་བྱས་ད་དེ་འདྲ་ད་མ་བྱེད་ཟེར་བ་བྱས་སྐུ་ངོ་དེ་མ་ནས་ཇུས་ཆེ་གནས་ལུགས་རྒྱུ་མཚན་འདྲ་བོ་བཤད་བྱས་འགྲིག་དགོས་ཡ་དེ་འདྲ་ཡོང་གི་འདུག་སོང་ཙང་ཨ་ནི་སྤྱི་པ་ལ་ཕན་ཐོགས་ཐུབ་ཡ་གི་གནས་ལུགས་རྒྱུ་མཚན་ཅིག་བཤད་ཡ་ཡོད་པ་ཡིན་ན་ཡང་ཁོ་མདུན་ནས་སྤྲེལ་པ་ཁོ་ན་བཤད་བྱས་འགྲོ་གི་མེད་ན་ཡང་རྒྱབ་ལ་ཡ་བར་གསེང་སྐབས་ལ་བཤད་ཡ་རེད། དེ་མེད་མེད་ན་ཡང་ཁོ་ཁ་ཐུག་མི་དེ་ལ་འགྲོ་གི་མེད་ཡོད་ན་དེ་དང་བརྒྱུད་བྱས་ག་འདྲ་ག་འདྲ་བཤད་དགོས་འདུག་ག་འདྲ་ག་འདྲ་བྱེད་དགོས་འདུག་དེ་འདྲའི་ཐོག་ལ་ཕར་བཤད་བྱས་འགྲོ་ཡ་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་ད་ཡང་དེ་རིང་འདིར་གསལ་པོ་ཅིག་མ་ཞུས་པ་ཡིན་མིན་ན་དེ་འདྲ་ཡོང་སྲིད་ཀྱི་རེད། དཔེ་ཆ་མཚོན་པ་ཡིན་ན། གནས་ལུགས་རྒྱུ་མཚན་བརྗོད་དུས་ཙམ་པ་ད་ངས་བར་ནས་བསྡད་ཀྱི་ཡིན། ག་ས་ཤོག་ཁག་ལ་ཡ་དེ་བྱེད་ཀྱི་མེད་ལབ་དུས་ཙམ་པ་བསམ་ཚུལ་ཅི་ཡང་མ་བཤད་བྱས་དེ་ལ་ཡོང་མ་རེད་བ། ཁོ་མི་གྲོས་ཆོད་དེ་འགྲོ་དགོས་ཀྱི་ཡོད་ན་གྲོས་ཆོད་དེ་ཡང་ལ་གཅིག་པ་ལ་ག་རེ་ཕན་ས་རེད། དེ་ག་ལ་ངས་བསམ་ཚུལ་བཤད་སྲིད་ཀྱི་རེད། གཅིག་པ་ལ་མ་ཕན་ཡག་ཅིག་འདུག་ན་དགག་པ་རྒྱག་སྲིད་ཀྱི་རེད། དགག་པ་རྒྱག་ཡོད་ན་དགག་པ་རྒྱག་ས་དེ་གཅིག་བྱས་ན་མདོ་སྟོད་ཀྱི་སྤྱི་འཐུས་ཡིན་སྲིད་ཀྱི་རེད། གཅིག་བྱས་ན་དབུས་གཙང་གི་སྤྱི་འཐུས་ཡིན་སྲིད་ཀྱི་རེད་བ། གཅིག་བྱས་ན་མདོ་སྨད་ཀྱི་སྤྱི་འཐུས་ཡིན་གྱི་བསམ་འཆར་ལ་དགག་པ་རྒྱག་སྲིད་ཀྱི་རེད། དེ་སོང་དུས་ཙམ་པ་ད་ངས་ཆོལ་ཁ་གཞན་པའི་གཅིག་གི་སྤྱི་འཐུས་ཀྱི་བསམ་འཆར་ལ་དགག་པ་རྒྱག་ནས་ཡང་ལམ་སང་གི་ཆོལ་ཁའི་གི་ཞྭ་མོ་དེ་ཡོང་ན་འགྲིག་གི་ཡོད་མ་རེད། ད་ལྟ་ངས་བསམ་ཚུལ་རང་ལ་ལྟ་བྱས་དགག་པ་རྒྱག་གི་འདུག་མི་ལ་ལྟ་མི་དེ་ལུང་པ་ག་ནས་ཡིན་མིན་ལྟ་བྱས་དགག་པ་རྒྱག་གི་མ་རེད། དེ་འདྲའི་གི་ཐོག་ནས་ད་གང་ལྟར་འགྲིག་འཇགས་བྱེད་ཐུབ་ཡ་ཏན་ཏན་ཡོང་གི་རེད་བསམ་འདུག་ད་སོ་སོ་རང་ཉིད་རྦད་དེ་ཕྱོགས་སུ་ལྷུང་བ་ཅིག་ཡིན་པ་ཡིན་ན་ད་འགྲིག་འཇགས་བྱེད་ཐུབ་ཡ་ཁག་པོ་རེད་བ། ཁོ་རང་གིས་བརྩི་འཇོག་བྱེད་ཐུབ་ན་ད་ཉན་གྱི་མ་རེད་བ། སོང་ཙང་སོ་སོ་རང་ཉིད་ག་དུས་ཡིན་ནའི་ཕྱོགས་སུ་མ་ལྷུང་བ་ཅིག་ལ་བསྡད་པ་ཡིན་པ་ཡིན་ན་ད་འདི་ང་ཚོ་ལ་འགྲིག་འཇགས་བྱེད་ཡ་ཡོད་རེད། འདི་འདྲའི་གི་ལས་ཀ་མང་པོ་བྱེད་ཐུབ་ཀྱི་རེད་བསམ་བསམ་ཡོང་གི་འདུག་ད་ཡང་དེ་ཕྱོགས་གཉིས་སུ་མ་ལྷུང་བ་བྱས་བྱས་བ་ས་ན་གཅིག་པོ་ལ་བསྡད་བསྡད་པ་གཅིག་པོ་གི་འགྲིག་གི་མི་འདུག་བ། ཡང་སྐབས་རེ་སྐབས་རེ་ང་ཚོས་བསྡད་པའི་ནང་ལོགས་ལ་ད་དུང་དུས་ཚོད་ཐུང་ཐུང་ཞིག་ལ་ང་ཚོས་ཉམས་མྱོང་ཁྱད་མཚར་ཞེ་པོ་དེ་འདྲ་བསགས་ཡོད་རེད་བ། ད་ད་ལྟ་འདི་འདྲས་ཅིག་འགྲོ་བསྡད་ཡོད། ད་ཡིན་ནའི་གནད་དོན་རེ་ཟུང་གཅིག་གི་ཐོག་ལ་ཡང་ལག་པ་ཡང་མ་འཆང་འཆང་པ་ལས་མ་འཆང་པ་དགའ་ཡ་དེ་འདྲའི་རེ་ཟུང་རེ་ཟུང་ད་མཐོང་བསྡད་ཀྱི་འདུག་བ། དེ་ཚོ་ཡང་མ་འོངས་པར་སྐབས་དང་དུས་ལ་གཏན་འཁེལ་གྱི་བྱས་པ་སོང་ཙང་དེ་ཚོ་ཐོག་ལ་ཡིན་ནའི་གང་ལྟར་དེ་འདྲས་ཅིག་གླེང་ཡིན་མིན་ན་ངས་སེམས་ནང་ལ་བསམ་བྱས་མ་བསྡད་པ་བྱས་ང་ལ་ནམ་རྒྱུན་ག་དུས་ཡིན་ནའི་ཁ་བཟང་པོ་ཡོད། ཚོགས་འདུ་ཅིག་ཚོགས་པའི་བསམ་ཚུལ་ག་རེ་ཡིན་ནའི་བཤད་དགོས་ཀྱི་ཅིག་ཡིན། ཡིན་ནའི་སོ་སོའི་བསམ་ཚུལ་དེ་ལ་མཁྲེགས་པོ་བྱས་བསྡད་མཁན་དེ་མེད། མི་གཞན་པས་ཡང་བསམ་ཚུལ་ཡག་པོ་བཤད་ཡོད་ན་ལམ་སང་དེ་ཡག་པོ་འདུག་ཟེར་ལབ་མཁན་ཅིག་ཡིན་མ་གཏོགས་ཡང་སོ་སོའི་བསམ་ཚུལ་དེ་ལ་མཁྲེགས་པོ་བྱས་བསྡད་མཁན་ཅིག་མེད། དེ་སོང་དུས་ཙམ་པ་ཨ་ནི་ངས་གྲོས་ཚོགས་ནང་ལ་གནས་སྟངས་ག་རེ་བྱུང་བ་ཡིན་ནའི་སེམས་ནང་ཨ་འདི་འདྲ་མ་བྱས་ན་འདི་འདྲ་བྱས་ན་ཁོ་ལ་འདི་འདྲ་བྱས་ལབ་ན་བསམ་བྱས་མ་བསྡད་པ་བྱས་བྱས་ངས་ལམ་སང་ཨ་ཕོ་ཅིག་བྱས་ནས་ཕར་ཚུར་འགྲིག་ཐུབ་ཡ་དང་འདི་འདྲའི་ང་ཏན་ཏན་ངས་ལས་ཀ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ངས་ད་ལྟ་བར་དུ་འདི་འདྲ་བྱས་བཞིན་པའི་དེ་འདྲ་མང་པོ་ཡོད། ཐུགས་རྗེ་ཆེ། གསང་བ་དེ་བོད་ལ་ཐུགས་ཆེ་ན། ཨེག་དེ། དང་པོ། ཡང་ཐུགས་ཆེ་ན་མ་ཡོང་ན་གསང་བ་ཐུགས་ཆེ་ན། ཨ་ནི། གལ་ཆེན་པོ་ག་རེ་ཤག་ཟེར་ན་ནི། གསང་བ་གི་ང་རང་ཚོ་གི། ད། དེ་ལ་མི་700ཙམ་ཡོད་རེད། བོད་ཚེ་ཕ་དེ་བཅའ་ཁྲིམས་སྤྲད་མཁན་700ཙམ་ཡོད་རེད། དེ་ང་རང་གི་ཡང་ཚེ་ཐོག་གི་ཞུ་གི་འདུག་རེད། ཨ་ནི་ཡིན་དུས་ད་དེ་ངས་ལ་སོང་བ་ནང་བཞིན་དཔྱ་ཁྲལ་ཡག་པོ་ཕུལ་བའི་འབྲས་བུ་གཅིག་རེད་དོན་དུ་འགྲོ། ཨ་ནི་ང་རང་ཚོ་ཡང་གོ་བ་ཞིག་རེད་རེད། ཨ་འདི་ནང་ལོགས་ནས་ད་གལ་ཆེ་ཤོས་དེ་བོད་རིགས་དེ་ལྷན་རྒྱས་ཚོ་ཨ་ནི་ད་ལོ་ན་རྒན་པ་ཞིག་ད། ད་དེ་ཚོ་རྒན་པ་དེ་ཚོ་དེ་རིང་མ་ཐུག་ན་དཔེ་བསགས་སོང་བསམ་ས་རེད། ད་དཔེ་ཕན་ཡོན་དེ་ཚོ་ལ་གོ་ཡང་གོ་ནས་ཐུགས་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་དྲི་བ་གསུམ་ཡོད་རེད་བ། དྲི་བ་ག་རེ་ཡིན་ལྟ་གི་མེད་ཅིག་ག་རེ་ལབ་ན་དེ་ཞིག་ཏུ་གཞན་པ་དྲི་བ་ཅིག་དང་པོ་དེ་ལམ་སང་ལ་ཞྭ་མོ་དང་ཐུགས་ཆེ་གནང་ཞུ་ཡ་ཡིན། ང་ཚོའི་སྤྱི་འཐུས་ང་སྣང་བ་འགྲོ་གི་ཡོད་མེད་ལ་མ་ལྟོས་པའི་སུ་གཅིག་བཞག་པ་ཡིན་ཡང་ང་རང་ཚོ་གི་དེའི་སྤྱི་འཐུས་བཞག་མཁན་དེ་དངོས་གནས་ད་ང་རང་ཚོ་གི་བོད་པའི་དམངས་གཙོ་ཨ་ནི་ཆོས་ཕྱོགས་ནས་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དམངས་གཙོ་གནང་བ་དེ་ཚད་མཐོ་པོ་རེད་ཟེར་གྱི་འདུག་ལ། ཨ་དེ་ཁོ་རང་གི་དང་དུ་ལེན་ནས་དེ་སོ་སོ་ཕ་ཁུ་ནས་དཔེ་ཆ་ཀློག་བྱས་དེ་ཕེབས་པ་ལ་དཔེ་མི་སྲིད་ང་ཚོ་ཡོད་པ། དྲི་བ་དང་པོ་འདི། ཨ་ནི། ད་ལམ་སང་ལ། ཨ་ནི་དང་པོ་ང་ལ་ད་གཞོན་ནུ་ལ་ཐུགས་ཆེ་གནང་ཨ་ནི་དེ་ང་ཚོའི་གཞོན་ནུ་གི་ད་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་ང་རང་གི་ལ་ངེས་ཅིག་ད་སྟོན་འདི་ཅིག་བཟོས་ཡོད་པ། ད་གཞོན་ནུ་སྒྲིག་འཛུགས་ལ་ང་ཚོ་མ་དགའ་བ་ཞིག་ཡོད་མི་འདུག་ཟེར་ན་གཅིག་དེ། གལ་ཏེ་གཞོན་ནུ་གི་སྒྲིག་འཛུགས་མེད་པ་ཡིན་ན། ད་ད་ལྟ་ཡོད་བཞིན་པའི་གི་གཞོན་ནུ་ག་ཚོད་སྤྱི་འཐུས་ཡག་པོ་ཞིག་འདུག་ཡང་མ་བྱེད་མཁན་ཡོད་སྲིད་ལ། ད་ང་རང་གི་ཡག་པོ་ཞིག་མཐོང་འདུག་ར། ཅིག་གཞོན་ནུ་ལ་ང་ཚོ་དགའ་བོ་ཞིག་ར། དེ་དུས་ནི་ད་འབྲས་བུ་གཅིག་རང་རེད། སྤྱི་འཐུས་སྔོན་མ་གཞོན་ནུ་རང་བཙན་ཡིན་ལབ་ཡོད་པ་ཡིན་ནའི་ད་ལྟ་སྤྱི་འཐུས་བཤད་པའི་སྐབས་ལ་འགྱུར་བ་འགྲོ་དགོས་ཡོད་ནི་དེ་ཁས་ལེན་དགོས་ར། ཁས་ལེན་དགོས་ཙང་ནི་སྤྱི་འཐུས་ལབ། ཨ་ནི་དྲི་བ་དང་པོ་དེ་འདི་ཡིན། ཨ་ནི། ད་ལྟ་ང་ཚོའི་སྤྱི་འཐུས་ལྷོ་ཨ་རིའི་སྤྱི་འཐུས་གཉིས་ཡོད་ར། གཉིས་ནང་ལོགས་ནས་ཨ་ནི་ལྷ་ས་ནས་ཀྱི་ཁོ་ཚོ་གཉིས་ནང་ལོགས་ནས་ཨ་ནི། མི་རེ་རེ་གི་གཅིག་གཅིག་སུ་བོ་ཅིག་ར། ཁོ་ཚོ་གི་བྱ་བ་ཡག་ཤོས་རུ་ཁོ་རང་གཉིས་ཁྱད་ཆོས་མི་གཅིག་དེ་གི་འདི་ཡག་ཤོས་བྱེད་སོ་མི་གཞན་པ་དེ་ཡག་ཤོས་འདི་བྱེད་སོ་ལས་བྱེད་ར། ཨ་ཡང་ད་འདི་ལས་དེ་ཡག་ཞིག་འདུག་ས་རེད། རེད་རེད་ལབ་རོགས་བྱེད་ར། ང་ཡིན་གཅིག་མིན་གཅིག་ལ་ལབ་དགོས་ཡ་འདུག་ར། ནས་འདི་ནང་ལོགས་ནས་ལམ་སང་ལ་གི་ངའི་བསམ་པ་ལ་སྤྱི་འཐུས་འདི་གི་ལམ་ཕྱོགས་ཡིན་ནའི་རེད། བྱེད་སྟངས་འདི་དཔེ་མི་སྲིད་ཡག་པོ་མཐོང་གི་འདུག་འདི་མུ་མཐུད་ནས་བྱེད་ཡིན། ཡང་ད་འདིའི་ཚབ་ལ་ང་གཞན་པ་དེ་འདྲས་དེ་འདྲས་ཅིག་བྱེད་ཡིན། ཨ་རི་དུ་ལྷོ་ཨ་རི་གི་སྐུ་ཚབ་ཀྱི་ཡིན་པའི་ཆ་ནས་ཨ་ནི་འོ་འདི་ད་ལྟའི་སྐབས་ལ་འདི་ག་ད་ལོ་ཁྱུག་སོང་སོང་ན། དྲི་བ་གཞན་པའི་མཉམ་དུ། ཡང་གཞན་པའི་འདི། ད་འདི་གཞི་རྩ་ནས་གཞན་པ་འདི་ང་རང་ཚོ་གི་ད་ལྟ་སྤྱི་འཐུས་འོས་པ་འོས་བསྡད་ཀྱི་ཡོད་ར། དེའི་ནང་ལོགས་ནས་ཁྱེད་རང་གི་སྲིད་སྐྱོང་སུ་མཐོང་གི་འདུག་དེ་ག་རེ་བྱས་ན་མཐོང་གི་འདུག་ཟེར་སྐད་ཆ་ཡིན་པ། དེ་གལ་ཆེན་མཐོང་གི་ར། ང་ཚོ་གི་སློབ་སྦྱོང་འདི་བྱེད་དགོས་གལ་ཆེན་མཐོང་སྤྱི་འཐུས་འོས་པ། དེ་ནས་ཐ་མ་དེ་ད་ནི་ང་རང་ཚོ་གི་ད་འདི་མི་མང་ང་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་ཆ་ནས་ར། ང་ཚོའི་འགོ་སྟོན་ར་ག་ལོ་འགོ་སྟོན་འདི་ད་ངས་ང་རང་ཚོ་གི་ད་མི་ལས་རེད་མི་མང་ཚོ་ཞུ་ཡས་ཡིན་པ། དེ་ཁོ་རང་ཚོ་ཡར་ལངས་ཡས་དེ་སྒེར་པའི་དོན་དག་མ་རེད་བསམ་གྱི་ཡོད་པ། མང་པོ་ཞིག་ལངས་ཡས་འདི་ཚོ་ཚོགས་པ་དང་ད་ལྟ་ཁོ་རང་གི་སྐད་ཆ་བཤད་ལྟ་ན་ཚོགས་པའི་ཆེད་དུ་ལངས་ཀྱི་ཡོད། ང་རྒན་གྱི་སྐད་ཆ་གལ་ཆེ་གསུངས་མ་ཐག་ཡིན་ན་ཚོགས་པའི་ཆེད་དུ་ད་ཁོ་རང་གི་སྤྱོད་སྟངས་བྱེད་པ་ཚོགས་པའི་ཆེད་དུ་དེ་དངོས་གནས་རེད་བསམ་གྱི་འདུག་བ། ད་ཁ་ཤས་ཤིག་ལ་མ་གཏོགས། དེ་ཡིན་དུས་ཨ་ནི་ང་ཚོའི་གི་ད་ད་ལོ་འགོ་སྟོན་གྱི་ཡིན་ད་ཨ་ནི་ད་ངས་བཀྲ་ཤིས་ལགས་གསུངས་པ་ནང་བཞིན་ཁོ་རང་ཚང་མ་ང་ཚོའི་ཚོགས་པའི་ཆེད་དུ་བྱེད་དགོས། ཚོགས་པ་འདི་ག་རེའི་ཆེད་དུ་ཚོད་ལ་ང་རང་ཚོའི་ཆེད་དུ་ར། ང་རང་ཚོ་གི་ཚོགས་པའི་གི་མི་མང་གི་སྐུ་ཚབ་རྗེས་མ་ཡག་པོ་ཅིག་རག་ཡ་ལ། ཁོ་རང་ཚོ་དོ་བ་ཐེ་ཡིན་པའི་བྱེད་དུས་ར། སྤྱི་ཁང་རྒྱག་ཡ་ལ་སོགས་པ་དེ་འདྲ་ཕྱི་ལ་མི་དཔེ་མཐའ་གཅིག་ཏུ་ཕྱི་ལ་བཏང་དགོས་ཡ་འདུག་ག་ཡ་བྱུང་ན་ནི་མི་ད་ངས་བཀྲ་ཤིས་ལགས་གསུངས་པ་ནང་བཞིན་མི་ཚང་མ་ཚུར་སྐད་གཏོང་ཐུབ་པ་ཡིན་ན་ར། ཡག་པོ་འདུག་ཨ་ནི་ཁྱེད་ཚོའི་སྤྱི་བཏང་ང་ཡི་ག་རེ་ཞིག་ན་ཞུ་གི་ཡོད་ཟེར་ན་ཁྱེད་ཚོའི་ཚོགས་འདུ་བྱུང་ཚར་རེད། ཨ་ནི་དཔེ་ཆ་ཕྱི་རང་དཔེ་ཆ་ནས་ཡིན་ནའི་དེ་རིང་འདིར་ངས་དམིགས་བསལ་ག་རེ་མཐོང་འདུག་ལབ་ན་དེ་སོ་སོ་གི་རྒྱས་སྤྲོས་བྱས་དང་རྩེད་མོ་རྩེ་ཡ་དང་ཐོབ་ཆ་ཅིག་མེད་དུས་ཁོ་རང་སུ་གི་ཆེད་དུ་ལངས་དགོས་རེད་ཟེར་ན་མི་མང་ཆེད་དུ་ལངས་དགོས་ར། ཁོ་རང་དང་འདྲ་བོ་འདྲ་བོ་དེ་ཚོ་ཚུར་ཁྱེད་ཁོ་ཚང་ལིང་རེད་ཟེར་ན་ཁོ་ཚོ་ལ་ང་ཚོ་གི་སྡིངས་ཆ་དེ་བསྐྲུན་ཐུབ་ན་ཡག་པོ་རེད་ཟེར། ད་དེ་ང་རང་རང་གི་བསམ་འཆར་ཡིན་ན་ང་ཡང་ཚོགས་གཙོ་ཟུར་པ་ཡིན་ན་ཡིན་ན་ར། འདི་ང་ཚོ་འགོ་ནས་བསམ་བློ་ཞིག་བཏང་ཨ་ནི་རང་ལས་ཤིང་དེ་ཁྲིམས་འགྲོ་ཡོད་ཡིན་ན་ར། སྤྱི་འཐུས་ཚོགས་པ་གཞན་པ་ཚང་མ་མཉམ་དུ་སྐད་ཆ་བཤད་དེ་ད་ལོ་དམིགས་བསལ་བྱེད་ཀྱི་ར། སྤྱི་འཐུས་དེ་ཚང་མ་ང་རང་ཚོའི་འགྲོ་སོང་བཏང་ནས་མཉམ་དུ་ས་ཆ་གཅིག་གཉིས་ལ་མི་ནི་སོ་ཊ་ཡིན་ནའི་རེད། མེ་ཌི་སན་ཡིན་ནའི་རེད། ཁོང་ཐུབ་ན་ར་འགྲོ་སོང་གི་ཚོགས་པ་དེ་ག་ཚོད་རེད། 36་རེ་བྱེད་ཡོད་རེད། དེ་ཚོ་ལ་བགོ་བཤའ་རྒྱག་པ་ན་ཕན་ཐོགས་རེད་བསམ། ད་ད་ར་ཡིན། དྲི་བ་གཉིས་དེ་ཡིན་ཡ་ར་ཞིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དྲི་བ་དེ་ཚོ་དཔེ་གནད་འགག་རེད་ཤག་ཡིན་ནའི་དཔེ་ལན་རྒྱག་དཀའ་ལས་ཁག་པོ་ཆགས་ས་རེད། ད་དཔེ་ཆ་བཞག་ན་སྤྱི་འཐུས་ནང་ལོགས་ནས་སྲིད་ཚང་མ་ད་ཆ་མཉམ་དེ་གི་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་ཡིན་ནའི་རེད། ང་ཚོ་ང་ངོ་མ་ངོ་མ་དུ་བ་སློབ་གྲྭ་ལ་ཡོད་པའི་སྐབས་ལ་ཚགས་པར་རང་མི་ཞིག་ཐུག་གི་ཡོད་མ་རེད། དྲ་རྒྱ་དེ་འདྲས་ཐུག་ཡོད་མ་རེད། དྲན་གྱི་ཡོད་མ་རེད་ལ། དྲ་རྒྱ་ནང་ཞུགས་དོགས་སོ་ཟེར་མཁན་ཡོད་ལ། ཚགས་པར་ཡིན་དུས་ཙམ་པ་ཚགས་པར་རང་ད་གནས་པའི་ཞུགས་ཚང་མ་ཀློག་གི་ཡོད། ད་ཚགས་པར་དེ་རིང་གནས་ཀྱི་ཡོད་ན་ཚགས་པར་དེ་ངའི་ལག་པར་མ་རག་ན་ང་ད་ཕྲུ་གུ་ཚང་མས་ཀྱི་ལམ་ཁའི་རྩད་གཅོད་བྱེད་པ་དང་ཚགས་པར་སུས་བསྡད་སོང་ཟེར་བ། ད་དེ་དུས་ལ་བ་ལ་ཡང་ཡང་ཅིག་ཁ་ཤས་ཁ་ཤས་ལ་ཡང་དགའ་བོ་དེ་འབྲེལ་ཡོད་ཚགས་པར་ནང་ལ་ད་བསམ་ཚུལ་གསུངས་ནས་ད་གནས་ཚུལ་དེ་འབྲེལ་བ་རེད་བ། ད་ཕྱིས་སུ་གྲོས་ཚོགས་ལས་རིམ་བཏང་རྗེས་ཡང་ལྟ་ཡག་གི་མཐུན་རྐྱེན་ཡོད་པའི་སྐབས་ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཁ་ཤས་ཁ་ཤས་ལ་ང་བཀའ་མོལ་གསུང་སྟངས་དང་དེ་འདྲ་མང་པོ་ཅིག་ལ་དགའ་བོ་འདྲ་བོ་ཡོད། ད་དགའ་བོ་ཟེར་བ་མ་རེད། བསམ་བློ་ལ་མོས་མཐུན་ད་བྱེད་ཀྱི་མ་རེད། དེ་ལས་ཡིན་ན་བསམ་ཚུལ་ཚང་མ་ལ་བསམ་ཚུལ་མཐུན་མིན་ལ་མ་ལྟོས་པར་བཀའ་མོལ་གནང་སྟངས་མང་པོ་ཅིག་ལ་ཡང་དངོས་གནས་བཀའ་མོལ་འདི་གཏན་ལ་ཕབ་པ་གནང་གི་འདུག་འདི་ཡག་པོ་འདུག་འདི་དངོས་གནས་མགོ་ཚོས་ཀྱི་འདུག་ད་ཟེར་ཡ་དེ་འདྲའི་སྤྱི་འཐུས་ཁ་ཤས་ཡོད། སྐབས་རེ་སྐབས་རེ་ང་ཚོ་ལས་ཁུངས་ནང་ལ་ཡིན་ནའི་རེད། ཨ་ནི་གཅིག་གཅིག་སྐད་ཆ་དེ་གྲོས་ཚོགས་ནང་ལ་གཅིག་གཅིག་སྐད་ཆ་ང་ཚོ་ཊི་ཝི་ཅིག་ཡོད། ད་ལྟ་འདི་ནང་ལ་ཡོད་རེད། ཁ་སང་སྙིང་ཆེན་ཅིག་ཡོད་རེད། ཁ་ལག་ཟ་ས་འདི་ནང་ལ་ག་བཞག་ཡོད། ད་སོ་སོ་ལས་ཀ་བྱེད་འདོད་དེ་སྤྱི་འཐུས་གཅིག་གཅིག་སྐད་ཆ་བཤད་ཀྱི་འདུག་ན་ང་ལྕགས་སེ་མ་ཕྱིན་ཡང་ལྟ་ག་འགྲོ་གི་ཡོད་བ། ག་རེ་བཤད་ཀྱི་འདུག་ལྟ་ག་འགྲོ་ཡིན་དུས་ཆ་ཚང་ནི་ལྟ་ཐུབ་ཀྱི་མ་རེད། འདི་འདྲ་རེད་བ། འདི་འདྲ་ཡོད། ད་ནང་བཞིན་ད་ལྟ་ཆང་ལམ་རིག་པའི་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་འོ་ད་འདིའི་འོག་ཙམ་སྙིང་རྗེ་པོ་བྱས་སོང་ད་བསམ་ཡ་འདི་ལས་ཀ་འདི་འདྲ་ཡོད། ད་ཅི་ཡག་པ་ཨོ་གཉིས་ཡིན་གཅིག་འདི་འདིའི་འོག་ཙམ་བྱས་སོང་འདི་ཕ་གི་འདི་ཡག་པོ་བྱས་སོང་ད་བསམ་ཡ་འདི་འདྲ་ཡོད། ད་ཡིན་ན་ཡང་ཁ་ཐུག་མིང་འབོད་བྱས་ཡང་འདིའི་ལས་ཀ་འདི་དང་འདི་ཞུས་པ་ཡིན་ན་ང་ཨོ་དེ་འོ་ར་མི་འདུག་ད་ཡང་གཅིག་བྱས་ན་ཡང་ཨོ་དེ་ཡག་པོ་བྱས་བཞག་བསམ་མཁན་དེ་འདྲ་ཡོང་སྲིད་རེད། གཅིག་བྱས་ན་ཨོ་དེ་མི་ཤེས་ལབ་མ་སོང་ཡང་ཁྱད་མཚར་དེ་འདྲ་སླེབས་སྲིད་རེད་བ། ད་ཡང་ད་ལྟ་སྤྱི་འཐུས་གཅིག་ད་བཞེངས་ཀྱི་ཡོད་མ་རེད། གཅིག་བཞེངས་ཀྱི་ཡོད་རེད་བ། ཨ་ནི་ཡང་རྒྱ་བལ་འབྲུག་གསུམ་ཡིན་ནའི་རེད། ཡང་ང་ཚོ་བཞེངས་ཀྱི་ཡོད་རེད་མ་བཞེངས་ཀྱི་ཡོད་རེད། ཡང་དེ་ཁ་ཕྱོགས་ལ་ཅིག་ག་པར་ཁྲིད་ཀྱི་ཡོད་ན་བློ་བདེ་བོ་ཡིན་ནའི་དྲི་བ་དེ་གནད་འགག་ད་རེད་བཞག་བ། ད་གལ་སྲིད་སྤྱི་འཐུས་ཆགས་སོང་ན་ཨ་ནི་ལན་དེ་ཕུལ་ཡིན་ད་ཟེར་བ་ཟེར་གཅིག་འདི་ཡིན། ཨ་ནི་འདི་ག་ལ་ཐད་ཀར་ལན་ཕུལ་མ་ཐུབ་པ་དེ་ལ་ཡང་དགོངས་སེལ་ཞུ་ཡ་ཡིན། གཉིས་པ་གསུམ་པ་དེ་ད་ལྟ་འདི་རེད་བཞག་ད་གང་ལྟར་བགྲོ་གླེང་དང་འདིའི་ཐོག་ལ་བསམ་ཚུལ་གཅིག་འདུག་ད་ལྟ་གོང་ལ་ཡང་བཀྲ་ཤིས་རྡོ་རྗེ་ལགས་ཀྱིས་བསམ་ཚུལ་ད་ག་རང་གསུངས་སོང་བ། བགྲོ་གླེང་དེ་གལ་ཆེན་པོ་རེད། འདི་ག་ལ་ང་བསམ་ཚུལ་གཅིག་ཡོད། དཔེ་ཆ་བཞག་ན་སྔོན་མ་ད་ལྟ་རྣམ་པ་ཚོས་དྲན་པ་གསོས་ཀྱི་རེད། ད་ལྟའི་གོང་གི་སྐབས་དེ་ལ་ཡང་དུས་ཙམ་པ་རེད་བ། བྱང་ཨ་མི་རི་ཀའི་ནང་ལ་བགྲོ་གླེང་སྙིང་རྗེ་པོ་ཞེ་པོ་ཞིག་འདུག་བ། ས་མང་ཆེ་ས་གནས་གཞོན་ནུས་གོ་སྒྲིག་ཞུ་གི་འདུག་ད་ཌི་སི། ནིའུ་ཡོག་སན་ཧྥ་རན་སིས་ཀོ། མི་ནི་སོ་ཊ། བགྲོ་གླེང་ཆེན་སྤྱི་འཐུས་མི་རེ་ཞུ་ཤེས་ང་གཉིས་ཚང་མ་ཕང་ བྱས་དཔེ་སྙིང་རྗེ་པོ་འདུག་ངས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ནི་ང་ཚོ་བོད་པའི་བཙན་བྱོལ་བོད་མིའི་གི་དམངས་གཙོ་འདི་ཨ་མི་རི་ཀའི་ནང་བཞིན་ད་ཡོད་མ་རེད་དེ་ཡར་རྒྱས་འགྲོ་རེད་བ། མི་གཞན་པའི་ལུང་པ་གཞན་པའི་དམངས་གཙོ་ལ་ལྟ་ནས་དེ་ངོ་ཤེས་ཡོང་དུས་ཙམ་པ་མང་ཚོགས་ཚང་མས་ངོ་ཤེས་དེ་ཚང་མ་ཤེས་མདོག་བྱེད་དགོས་མི་གཅིག་ལ་སོ་སོ་ཧ་གོ་གི་རེད་ལས་གཞན་པས་ཧ་གོ་གི་མ་རེད། ཚང་མ་ལྟ་ཚང་མའི་བསམ་ཚུལ་ཉན་ད་སོ་སོ་རང་ཉིད་ཀྱི་མངོན་འདོད་དང་འཚམ་པའི་ལས་ཀ་སུས་བྱེད་ས་རེད་བསམ་དགོས་ན་འོས་བླུག་ན་ཡག་པོ་ཡོད་ར། ངོས་གཅིག་ལ་བླུག་ལ་བླུག་ལ་བླུག་ཨ་ནི་ངོས་གཅིག་ལ་བླུག་ལ་བླུག་ལ་དེ་མེད་པ་བྱེད། སོང་ཙང་དྲང་གནས་བྱས་ན་ཞེ་པོ་གལ་ཆེན་པོ་མཐོང་གི་འདུག་ང་སྔོན་མ་ས་གནས་གཞོན་ནུའི་ཚོགས་གཙོ་བྱེད་པའི་སྐབས་ལ་ཡང་ལོ་སྔོན་མ་2020་ལོ་ལ་བྱེད་དུས་ཙམ་པ། སྐབས་དེ་དུས་ངས་བགྲོ་གླེང་བྱས་ཐབས་ཤེས་བྱས་བྱས་རྗེས་འོས་བསྡུ་ལ་ཡང་འབྲེལ་བ་ཞུ་དུས་ཙམ་པ་འོས་བསྡུ་འགན་འཛིན་གྱིས་དེ་མ་བྱས་ན་ཡག་པོ་འདུག་ཅེས་ཟེར་གྱི་འདུག་རྒྱུ་མཚན་ག་རེ་ལབ་ན་དེའི་གོང་དེ་ང་རྒྱ་གར་ནས་བསྡད་དུས་ཙམ་པ། སྤྱི་འཐུས་གྲོས་ཚོགས་ནང་ལ་ཡང་གྲོས་ཆོད་འགྲོ་བའི་གྲོས་ཆོད་དེ་ག་རེ་འགྲོ་བ་ཡིན་ན། ཚོགས་པ་སྐྱིད་སྡུག་ཁག་གི་སྤྱི་འཐུས་དང་སྲིད་སྐྱོང་འོས་གཞི་བྱེ་བྲག་པ་ལ་ཡང་རྒྱབ་སྐྱོར་དང་དྲིལ་བསྒྲགས་ཀྱི་ལས་དོན་རིགས་སྤེལ་མི་ཆོག་ཟེར་ཞིག་རྒྱབ་སྐྱོར་དང་དྲིལ་བསྒྲགས་ཀྱི་ལས་དོན་རིགས་སྤེལ་མི་ཆོག་ཟེར་ཞིག་དེ་གི་གྲོས་ཆོད་དེ་འགྲོ་བའི་ཉིན་མོ་ད་ག་རང་གི་དགོང་དག་ད་ག་རང་ལ་ཡང་ངས་དེ་གྲོས་ཆོད་དེ་བཏང་མཁན་གྱི་དེ་གི་སྤྱི་འཐུས་དེ་གི་འོག་ལ་ཡང་ངས་ཕྱིན་ཅིག་ང་ད་ག་རང་སེམས་ཁྲལ་བྱུང་སོང་། ད་རིགས་དེ་ག་རེ་ཚུད་འགྲོ་ཡོད་ན་ཟེར་ཞིག་བ། ཁོ་གཅིག་ན་རྒྱབ་སྐྱོར་ཚོགས་པ་དང་སྐྱིད་སྡུག་གི་འོས་གཞི་བྱེ་བྲག་པ་ལ་རྒྱབ་སྐྱོར་དང་དེ་གི་དྲིལ་བསྒྲགས་བྱས་མ་བྱུང་ན་ད་འགྲིག་གི་འདུག་བ། ཡིན་ནའི་རིགས་ལབ་དུས་ཙམ་པ་ག་རེ་ཚུད་ཀྱི་ཡོད་ན། ད་ནང་བཞིན་ད་རྒྱལ་ཡོངས་དམངས་གཙོ་ཚོགས་པ་གིས་ལས་ཀ་ཅིག་བྱས་ཡོད་དེ་ལས་དཀའ་ངལ་འཕྲད་ཀྱི་ཡོད་ན། ད་ནང་བཞིན་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་ས་གནས་གཞོན་ནུ་ཁག་གིས་སྤྱི་འཐུས་འོས་གཞི་ཚང་མ་སྐད་བཏང་བྱས་མང་ཚོགས་ལ་ཡ་སྤྱི་འཐུས་འོས་བསྡུ་དེ་རྒྱུས་ལོན་བྱས་གོ་སྐབས་ཡག་པོ་ཞེ་པོ་ཅིག་བསྐྲུན་ཡོད་པ། ད་དེ་དགའ་གི་ཡོད་ན་བསམ་ཚུལ་བསམ་ཚུལ་དེ་འདྲ་ཅིག་ད་ལྟ་ཉིན་མོ་ད་ག་རང་ལ་ངས་མཆན་ཅིག་བྲིས་ཡོད་པ། ད་དེ་བྲིས་དུས་ཕྱིས་སུ་ད་ག་རང་རེད་ཤག་དངོས་གནས་བྱས་ན་ས་གནས་གཞོན་ནུ་དང་ཁོང་ཚོ་གི་སྐད་དང་འོས་གཞི་ཚང་མ་སྐད་དང་དེ་ལ་ཡིད་ཆེས་ཟེར་འོས་གཞི་ཚང་མ་དེ་སྐད་དང་གཅིག་པ་གཅིག་པ་དང་མང་ཚོགས་ལ་བསམ་ཚུལ་དྲི་ལན་བྱེད་ཆོག་དེ་བྱེ་བྲག་པ་ལ་རྒྱབ་སྐྱོར་བྱས་ན་ཟེར་མཁན་མ་རེད་བ། ཡིན་ནའི་ད་སྒྲིག་གཞི་གསར་བ་དེ་ལ་བརྟེན་བྱས་དེ་གི་ལམ་ཁ་དེ་བཀག་བཞག་སོང་ཙང་ང་མ་འོངས་པ་སྤྱི་འཐུས་ལ་སླེབས་ཡིན་པས་ན་དེ་བགྲོ་གླེང་དེ་དགོས་ཀྱི་འདུག་ཟེར་བྱས་ནས་ངས་ཤུགས་ཆེན་པོ་བཤད་ས་རེད། དེ་བགྲོ་གླེང་དེ་དགོས་ཀྱི་འདུག་ད་ངས་ཕྱོགས་གཅིག་ནས་ཞུ་གི་ཡོད། དཔེ་ཆ་བཞག་ན་ད་ལྟ་སྤྱི་ཚོགས་འགྲོ་སྟངས་རོགས་ཅིག་རེད་འདུག་བ། རྡོ་རྗེ་ས་གནས་ཤིག་ལ་འགྲོ་བ་ཡིན་ན་རྡོ་རྗེ་རྒྱབ་སྐྱོར་བྱེད་མཁན་དེ་སླེབས་ཡོང་བ། མང་ཆེ་ཆེ་ཐམ་རྒྱབ་སྐྱོར་མ་གནང་མཁན་དང་རྒྱུས་མེད་མཁན་རེ་ཟུང་སླེབས་ཡོང་རེད། མང་ཆེ་བ་རྒྱབ་སྐྱོར་གནང་མཁན་དེ་སླེབས་ཡོང་བ། བཀྲ་ཤིས་ས་གནས་ཤིག་ལ་འགྲོ་ན་བཀྲ་ཤིས་མང་ཆེ་ནི་བཀྲ་ཤིས་ལ་རྒྱབ་སྐྱོར་བྱེད་མཁན་རེ་ཟུང་སླེབས་ཡོང་བ། རྒྱུས་ཡོད་མཁན་རེ་ཟུང་ཞིག་སླེབས་ཀྱི་ཡོད་བ། སོང་ཙང་ཚང་མ་འགྲོ་བ་ཡིན་ན་དེ་ཚང་མ་ལ་དབང་ཤེད་དེ་རེད་ཟེར་འགྲོ་བ། དེ་ནི་ད་ཡོད་དང་པོ་ང་བསམ་བློ་དེ་བཀྲ་ཤིས་ལ་རྒྱབ་སྐྱོར་བྱེད་དགོས་བསམ་འགྲོ་བ་ཡིན་དེ་གས་ལ་ཡིན་ཙང་པ། བཀྲ་ཤིས་ལ་ད་རྡོ་རྗེ་དྲག་པོ་འདུག་ད་བསམ་བསམ་ནས་སྐོར་སྲིད་ཀྱི་རེད། ང་ཚོ་ནང་དུ་མི་གཅིག་ལ་ཡ་ཕན་ཅིག་དང་གཞན་པའི་བཅས་མ་གཏོགས་བྱེད་ཙམ་པ་ང་ཚོ་གི་འགྲོ་རྒྱུ་བགྲོ་གླེང་བྱེད་པ་དེ་ཞེ་པོ་གལ་ཆེན་པོ་མཐོང་གི་འདུག་པས། སོང་ཙང་འདི་མ་འོངས་པ་ངས་དེ་སྤྱི་འཐུས་ལ་སླེབས་ན་དེ་ང་ཤུགས་རྒྱག་གི་ཡིན་ཟེར་ནས་ཞུ་ཡ་ཡིན་པ། ཨ་ནི་སྤྱི་མཐུན་ཚོགས་པས་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་མ་འོངས་པ་ཡིན་པས། ད་ལྟའི་ཆ་ལ་སྒྲིག་གཞི་བརྒྱ་ཆ་100་བཀག་གི་རེད་དྲན་གྱི་འདུག་སྒྲིག་གཞི་ལ་ནི་ཚོགས་པ་བྱེ་བྲག་པ་རིགས་ཟེར་ཏེ་རིགས་འདྲ་བྱུང་བ་སོགས་དང་རིགས་དེ་མཚམས་མཚམས་ཕན་ཐོགས་མཚམས་མཚམས་གནོད་སྐྱེལ་ད་དེ་གནོད་སྐྱེལ་བ་ཞིག་ཆགས་ཀྱི་འདུག་བ། ངའི་ངོས་ནས་ཞུ་རྒྱུ་ལ་ཡང་། འོ་འདི་གཅིག་ཡིན། དེ་ནི་ད་ཅི་གོང་ལ་ཡང་། ད་ལྟ་འདི་རེད། བཀྲ་ཤིས་རྡོ་རྗེ་ལགས་ཀྱིས་དེ་དང་འབྲེལ་བའི་ངས་ད་ལྟ་དྲི་བ་ཞིག་ལ་ངས་ད་ཞུས་བཞག་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདུག་བ། ད་ཅིག་དབུ་མ་རང་བཙན་བར་ལ་ཡང་རྩོད་པ་རྒྱག་ཡ་དེ་ད་དུས་ཚོད་འཕྲོ་བརླག་རང་རེད། ད་དབུ་མ་ཡག་པ་རེད། རང་བཙན་ཡག་པ་རེད་ཟེར་དུས་ཚོད་འཕྲོ་བརླག་རང་རེད། དབུས་བོད་མིའི་སྒྲིག་འཛུགས་ངོས་ནས་དབུ་མའི་ལམ་རང་གི་ཐོག་ནས་ད་ལྟ་འཐབ་རྩོད་བྱེད་འགྲོ་བ་དེ་དཔེ་གལ་ཆེན་པོ་རེད། དཔེ་གནད་འགག་ཆེན་པོ་རེད། ཨ་ནི་ཚོགས་པ་བྱེ་བྲག་པ་གཞོན་ནུ་ལ་སོགས་པ་གཅིག་གིས་རང་བཙན་གྱི་དམིགས་ཡུལ་བཟུང་བྱས་ལས་ཀ་བྱེད་ཀྱི་ཡོད་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འགྲོ་བ་གཅིག་ཡག་པ་དང་གཅིག་སྡུག་པ་ཟེར་རྩོད་པ་རྒྱབ་བསྡད་དེ་ད་བརྒྱ་ཆ་100་དང་དུས་ཚོད་འཕྲོ་བརླག་རེད་བསམ་གྱི། དེ་ངའི་བསམ་བློ་བཏང་ན་གཅིག་ཡིན་རེད་བ། རྣམ་པ་ཚོས་ངས་ནམ་རྒྱུན་ས་གནས་ག་པར་འགྲོ་ནས་གཞིས་ཆགས་ཁག་ཏུ་འདི་འདྲའི་ཐོག་ལ་རྩོད་པ་རྒྱབ་ཐུབ་ན་ཡ་མེད་བཏང་ཞོག་འདི་ང་ཚོ་ཕན་ཆད་གཏོང་མ་རེད། ད་ག་ནང་བཞིན་ཆོལ་ཁ་དང་འདི་འདྲའི་བར་ལ་ཡ་ཤོག་ཁག་བར་ལ་ཡ་ཅིག་ཆབ་སྲིད་ཚོགས་པ་ནང་བཞིན་བྱས་རྩོད་པ་ཞེ་པོ་ཅིག་རྒྱབ་བསྡད་ཀྱི་འདུག་དེའི་ནང་ལ་འཛུལ་ཚར་སོང་ན་དཀའ་ངལ་ག་རེ་ཡོད་པ་ལབ་ན། ང་ཤོག་ཁག་གཅིག་ནང་ལ་འཛུལ་ཚར་བ་ཡིན་པས་ན་ང་ཤོག་ཁག་བར་ན་མི་ལ་ག་དུས་ནས་དགག་པ་རྒྱག་མི་ཞིག་བསྟོད་པ་འགྲོ་ས་བཅས་ཡོད་རེད། བསྟོད་པ་ཞིག་རྒྱག་ག་ཞིག་ལ་ནི་ཤོག་ཁག་འདི་མི་འདི་ལ་ལ་སོང་། ང་ལ་ཞིག་ཤོག་ཁག་འདི་ནང་འཛུལ་ན་དེ་ནས་དེ་འདྲའི་ཅི་ཡང་མ་འཛུལ་ཡིན་ན་སོ་སོ་ལ་རང་དབང་འདི་ཡོད་རེད་བ། སོ་སོ་ལ་གཅིག་བྱས་ན་རྒྱབ་སྐྱོར་བྱེད་མཁན་ཚད་མཐོ་པོ་ཞིག་མེད་ཡིན། ང་ལ་ད་ལྟའི་འདི་འདྲ་ཡིན་གྱི་རེད་བ། ཡིན་ནའི་མི་མང་བྱིངས་ཀྱི་ཐོག་ནས་ངས་ལྟ་བསྡད་ཡིན་རེད་བསམ་གྱི་འདུག་བ། མི་མང་བྱིངས་ཀྱི་ཐོག་ནས་ལྟ་བསྡད་ཡོད། ང་ཚོ་ལ་ད་ཐང་ཆད། མི་མང་ཆེ་ཐང་ཆད་མང་པོ་རྩོད་པ་རྒྱབ་སྟེ་དྲང་པོ་བཤད་ན། འདི་རྒྱལ་བ་རིན་པོ་ཆེ་གི་མ་འོངས་པ་སྐུ་ཚེ་མ་བཞུགས་ཡ་ལ་ཡ་སྐྱེ་བྱེད་སྲིད་ཀྱི་ད་བ། སྤྱི་འཐུས་བསོད་ནམས་ཟེར་དུས་ཙམ་པ་ནང་ཁུལ་འཁྲུག་པ་མང་པོ་རྒྱབ་བསྡད་ན་འདི་སྤྱི་འཐུས་བསོད་ནམས་ཉམས་ཀྱི་རེད། གོང་ས་མཆོག་མཁྱེན་མེད་ན་གོང་ས་མཆོག་ཐུགས་ཕམ་ཡོང་གི་རེད་བ། སོང་ཙང་འདི་འདྲའི་ཐོག་ནས་ང་ཚོས་བསམ་བློ་བཏང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་ལྟ་ངས་ཕལ་ཆེར་འདི་འདྲ་ཅིག་ཡིན་པ་འདྲ། ཕལ་ཆེར་ཆད་མེད་པའི་རེ་བ་ཡོད། ཨ་ནི་ངས་རྒྱག་མ་ཐུབ་པ་དེ་དགོངས་སེལ་ཞུ་ཡ་ཡིན། ད་དྲི་བ་དགོངས་འཆར་ཡོད་ན། ཕལ་ཆེར་མེད་མི་འགྲོ། ཕལ་ཆེར་མེད་ཡིན་ན་ད། ཨ་ནི་ངས་ཐུང་ཐུང་ཞིག་ཞུས་བཞག་ན་བ་ཅིག་གཏོང་། ད་དགོངས་འཆར་དང་ཁྱོད་ག་རང་ཚོ་ཕེབས་སོང་ནི་དེ་མང་པོ་ཅིག་ཚང་མས་ད་དགོངས་འཆར་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལ། ཨ་ནི་དེ་དང་ཆབས་ཅིག་དེ་ད་ནོར་བཟང་ལགས་ཁོ་རང་དེ་ཁོ་རང་སྒེར་གྱི་ཐོག་ནས་དེ་ནས་ས་གནས་ད་ཁག་མང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་ཙང་སྒེར་ཐོག་ནས་འགྲོ་སོང་ཆེན་པོ་ཞུ་དགོས་འདུག་སོང་ཙང་རྣམ་པ་ཚོ་ནས་ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་ཡ་ཡིན་ན་ཞལ་འདེབས་དང་འདི་འདྲའི་GoFundMe ཁོ་རང་གི་འདི་འདྲའི་ཞིག་ཡོད་ཝེབ་སའིཊ་ཡོད་རེད། འདི་མེད་པ་ཡིན་ ཡང་ཁ་ཐུག་ལ་དེ་འདྲ་ཡང་ཁ་ཡོད་ལ་ཡིན་དེ་རང་དེ་འདྲ་རང་ལ་ཞལ་འདེབས་ཕུལ་ཡས་ནི་ཁོ་ཅིག་འབྲེལ་བ་གནང་རོགས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས། ཚང་མ་གྲངས་ཅན་ལགས་ཐུགས་རྗེ་ཆེ་གནང་ཞུ་ཡས། ཐུགས་རྗེ་ཆེ་བཀྲ་ཤིས་ལགས། ངས་ཞུ་གཏུག་དེ་འདྲ་ཞིག་ཀྱང་བྱ་བ་ཅིག་ཐུགས་རྗེ་ཆེ་བཀྲ་ཤིས་ལགས། ཨ་ནི་ད་དམིགས་བསལ་གྱི་དེ་འདྲ་གོ་སྐབས་འདི་བརྒྱུད་བྱས། དེ་རིང་འདིར་སླེབས་མཁན་གྱི་མི་མང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་དུས་ཚོད་བཏོན། དེང་སང་ང་ཚོ་ས་གནས་ཁག་ལ་འགྲོ་ཡ་ལ་ཡ་ད་ཅིག་དཀའ་ལས་རེ་ཞིག་རྒྱབ་བྱས་འགྲོ་བ་ཡིན་ནའི་མི་མང་འཛོམས་མ་འཛོམས་ལ་ཡ་ང་ཚོ་སེམས་ཁྲལ་ཞིག་ཡོང་གི་འདུག་ད་མི་སྒེར་ག་ཚོད་ཅིག་སླེབས་འགྲོ་ཡོད་ལ་ཟེར་བ། ཁ་སང་ང་ཚོ་རོགས་པ་དེ་འདྲའི་གས་ཡོད། ད་མི་འཛོམས་མ་འཛོམས་གས་ཡོད་མ་རེད། ཅིག་ཅིག་འགྲོ་བ་དཔེ་གལ་ཆེན་པོ་རེད། ས་གནས་ཚང་མ་ལ་འགྲོ་ཐུབ་པ་བྱེད་དགོས་པ་གལ་ཆེན་པོ་རེད་ཟེར་ནས་འདི་གཅིག་ལབ་ཀྱི་འདུག་ད་གལ་སྲིད་ང་ཚོ་འགྲོ་བྱས་ས་གནས་དེ་ལ་ཡ་གལ་སྲིད་ང་ངོ་མ་ཐུག་ཡིན་པ་ཡིན་ན་ཡང་ངས་སྐད་ཆ་བཤད་ཡ་དེ་གཅིག་པུ་ལ་ཕན་ཡ་མི་ཤེས་གནོད་ཡ་སྐད་ཆ་བཤད་ཀྱི་མ་རེད། སོང་ཙང་འདིའི་ཐོག་ནས་ཐུགས་ཕན་ཆེན་པོ་ཆེན་པོ་གསོ་ཐབས་ཁག་པོ་རེད་བསམ་གྱི་འདུག་ཨ་ནི་ངོ་མ་ཐུག་ཡིན་པ་ཡིན་ནའི་ང་ཡི་ད་ག་རེད། ཁ་སང་ཐོག་མར་ལངས་དུས་ཙམ་པ་ད་རོགས་པའི་ནང་ལོགས་ལ་བསམ་ཚུལ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ཁྱེད་རང་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། ད་ཁ་ཅིག་གིས་རྩ་ནས་མ་བྱེད། དེང་སང་ཁྱེད་རང་བསམ་ཚུལ་མ་མཐུན་པ་ཡིན་ན་ལམ་སང་ནག་པོ་བཟོ་གི་འདུག་བ། ད་དེ་ཆོ་ཡོད་མ་རེད་ཟེར་ནས་གསུང་མཁན་མང་པོ་འདུག་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ང་ཚོ་སྤུན་ཀྱག་དང་ད་ངའི་སྤུན་ཀྱག་ད་ཡོད་མ་རེད་ལ། བཟའ་ཟླའི་སྤུན་ཀྱག་དང་དེ་ཚོའི་ནང་ལོགས་ལ་ཁོང་ཚོ་ཁ་ཅིག་གིས་རྒྱབ་སྐྱོར་དཔེ་བྱེད་ཀྱི་འདུག་བཟའ་ཟླའི་པཱ་ལགས་ཡིན་པ་ཡིན་ནའི་ད་ཁྱེད་རང་ནང་ན་དཔེ་ཡག་པོ་འདུག་སྤྱི་པ་ལ་ཕན་ཐོགས་མཁན་གྱི་མི་རེད། ང་ཚོ་ཕ་མ་སྤུན་ཀྱག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་མཁན་མི་གཅིག་ཡོད་ནའི་ང་རང་ཚོ་ཚོགས་བསོད་ནམས་བསགས་འགྲོ་རེད། ཨ་ནི་ཚོགས་པ་ཟེར་ཡ་དེ་ནི་འགྲིག་འགྲོ་བ་ཅིག་ནས་འདི་འདྲའི་གི་བསམ་ཚུལ་ཡག་པོ་འདུག་ཡང་སྤུན་ཀྱག་ཁ་ཤས་ལ་ནོ་ཅུ་ཅོ་མ་བྱེད། ད་དཔེ་ནག་པོ་བཟོ་གི་འདུག་མ་བྱེད་ཟེར་ང་ལ་ཞོགས་ཀྱང་ནི་འདི་འདྲའི་ཡོང་གི་འདུག་བ། བྱས་ཙང་ད་ག་རེ་ཡིན་མིན་ལ་མ་ལྟོས་པར་ངས་ཕྱོགས་ཚང་མའི་སྡོམ་ར་བ་ཞིག་བརྒྱབ་བྱས་ང་རང་ཡིན་ནའི་རེད། ད་ང་རང་འགྱོད་པ་མེད་པ་ཞིག་གལ་སྲིད་ད་རེས་རང་ཡིན་པ་ཡིན་ན་ཐ་ནས་ག་རེ་ཞུ་དགོས་རེད། ངས་མ་འོངས་པར་འགྱོད་པ་མེད་པ་ཅིག་དང་ངས་གང་ལྟར་རྣམ་པ་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་འགྱོད་པ་མེད་པ་ཅིག་ངས་ལས་ཀ་ཏན་ཏན་བྱེད་ཀྱི་ཡིན། ད་རྣམ་པ་ཚོ་འདིར་ཕེབས་མཁན་རེད། ད་ལྟ་ཐད་གཏོང་གཟིགས་མཁན་རེད། རེད་བ། རྒྱབ་སྐྱོར་རྣམ་པ་ཚོ་འགྱོད་པ་མེད་པ་ཅིག་ལས་ཀ་ངས་ཏན་ཏན་བྱེད་ཀྱི་ཡིན། ད་ག་ནང་བཞིན་ངས་ཁས་ལེན་བྱས་པ་དེ་གས་ཏན་ཏན་སྒྲུབ་ཐུབ་པ་ཞུ་གི་ཡིན། ཨ་ནི་གལ་སྲིད་ང་མ་ཐོབ་པ་ཡིན་པ་ཡིན་ན་ཡང་ང་རང་ངོས་ནས་འགྱོད་པ་ཅི་ཡང་མེད་རེད་བ། ཨ་ནི་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་ང་མ་ཐོབ་པ་ཡིན་པ་ཡིན་ནའི་འགྱོད་པ་གནང་དགོས་ཡ་ཅི་ཡོད་མ་རེད་བསམ་གྱི་འདུག་རྣམ་པ་ཚོས་ང་ལ་རྒྱབ་སྐྱོར་བྱས་པ་དེ་ངས་ཤོག་ཁག་ཅིག་ལ་ཡ་ཞེ་པོ་ཅིག་ཤུགས་རྒྱབ་བྱས་ང་རྒྱལ་བྱས་བྱས་འགྲོ་བཞིན་ཡོད་དེ་འདྲས་མེད། ད་ལྟའི་མི་ཚེ་ནང་ལོགས་ནས་རྣམ་པ་ཚོས་གཟིགས་ཀྱི་ཡོད་རེད། ཡང་ཆོལ་ཁ་ར་བ་ཅིག་ལ་ཡ་ཞེ་པོ་ཅིག་ཤུགས་རྒྱབ་བྱས་འགྲོ་བསྡད་ཡོད་དེ་འདྲས་མེད། སོང་ཙང་ང་ལ་རྒྱབ་སྐྱོར་བྱས་པ་ནས་རྒྱབ་སྐྱོར་བྱེད་མཁན་དེ་གས་ཨ་ནི་ཁོ་སྤྱི་པ་རང་བསམ་བློ་བཏང་བྱས་བླུགས་པ་ལ་ཡང་ངའི་ངོས་ནས་ངོས་འཛིན་ཞུ་གི་ཡོད། སོང་ཙང་རྒྱབ་སྐྱོར་བྱེད་མཁན་ཚོ་མ་འོངས་པ་ཨ་ནི་འོས་ཤོག་མ་ཐོབ་པ་ཡིན་པ་ཡིན་ནའི་བློ་འགྱོད་གནང་དགོས་ཡ་ད་དེ་འདྲས་ཅི་ཡོད་མ་རེད་བསམ་གྱི་འདུག་སོང་ཙང་ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ད་ངས་ད་ལྟ་འདི་ལ་ཡ་ཤོག་གུ་ཅིག་བཀྲམ་བྱ་ཡ་ཤོག་གུ་ཐུང་ཐུང་ཅིག་རེད་བ། ད་གྲ་རྒྱས་པ་དེ་ངས་ངོ་དེབ་ནང་དང་ད་ཡུ་ཊུབ་དེ་ཚོའི་ནང་ནས་མར་ཞིབ་ཚགས་སུ་ཞུ་གི་ཡིན། དེ་ནས་སྙིང་བསྡུས་རང་ལས་མེད། ད་རྣམ་པ་ཚོ་ད་དེ་མཁྱེན་ཡོད་རེད་བ། ཤོག་གུ་དེ་སྤྱི་འཐུས་འོས་གཞི་མ་ཚར་བར་དུ་ནང་ན་ཉར་གནང་རོགས་གནང་བ། དེའི་སྲིད་བསམ་བློ་བཅས་བཏང་རེད་བ། གཅིག་བྱས་ན་ཡང་འོས་ཤོག་ད་ཕལ་ཆེར་འདི་ལས་ཡག་ག་ད་གཞན་པའི་དོན་སུ་བསམ་ས་དེ་འདྲའི་མང་པོ་ཡོད་མདོག་ཁ་པོ་རེད། གཅིག་བྱས་ན་ཡང་ད་ཕལ་ཆེར་འདི་ཡིན་ས་རེད་ད་བསམ་ས་དེ་འདྲ་དྲན་སྲིད། སོང་ཙང་འདི་རྣམ་པ་ཚོས་འཁྱག་རོམ་ག་འདྲའི་དགའ་གནང་བྱས་ཨ་ནི་འོས་གཞི་མ་ཚར་བར་དུ་ཉར་བཞུགས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་འོས་གཞི་ཚར་སོང་ན་ཨ་ནི་ང་ཐབས་ཡིན་ན་མུ་མཐུད་ནས་ཉར་བྱས་རྗེས་མ་ང་འདི་ལ་ལྟ་ནས་ང་ལ་དྲི་བ་བཏང་ན་འགྲིག་རེད་བ། ཁྱེད་རང་ངོ་མ་འདི་བྱས་འདུག་འདི་བྱས་མི་འདུག་ཟེར་བ། མ་བཏང་བ་ཡིན་ན་ཨ་ནི་མ་གི་ཉིན་ནང་ཡུལ་ཆ་ན་འགྲིག་ས་རེད་བ། འོ་འདི་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། གསོལ་ཇ་དང་ཞལ་ཏོག་དེ་ཕ་ག་ཡོད། དེ་ནས་ཞལ་ན་ཨ་ནི་ཞལ་འདེབས་ཡོད་ན་དེ་ཨ་ནི་ཕུལ་ན་ཞུ་ཡ། ཐུགས་རྗེ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་གཅིག་དྲན་པ་བརྗེད་ཤག་གལ་ཆེ་ཤོས་དེ་ད་ལྟ་བཀྲ་ཤིས་ལགས་ཀྱི་ནང་མི་དང་སྤུན་ཀྱག་ཚང་མ་ལོ་ལ་ཡང་དམིགས་བསལ་ཐུགས་རྗེ་ཆེ་ཅེས་ཞུ་གི་ཡོད། ད་ངོ་མ་ང་དེ་ཡོང་དུས་ཙམ་པ་ཡང་བཀྲ་ཤིས་ལགས་ཀྱི་ནང་མི་དང་སྤུན་ཀྱག་ཁོང་ཚོ་དེ་འདྲའི་སྣེ་ལེན་ཞུ་ཡ་དང་རོགས་པ་བྱས་ཆ་ཚང་བྱས་སོང་། དེ་རིང་ལས་དེ་ཡང་ངོ་ཤེས་པ་ཞིག་མེད་ཅིག་མེད་དུས་ཙམ་པ་བཀྲ་ཤིས་རྡོ་རྗེ་དང་དམིགས་བསལ་གྱི་བཀྲ་ཤིས་ལགས་ཀྱི་ནང་མི་དང་ཚང་མ་ལོ་གདན་ས་དང་འབྲེལ་བ་མཐུན་རྐྱེན་ཆ་ཚང་བྱས་ཅིག་རོགས་པ་བྱས་སོང་ཙང་བཀྲ་ཤིས་ལགས་ཀྱི་ནང་མི་སྤུན་ཀྱག་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།